དགེ་འདུན་འདུས་མང་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ནི་དེ་རིང་གི་བགྲོ་གླེང་ཐེངས་དང་པོ་དེ་ད་འགོ་བཙུགས་ཡ་རེད་ཤག་དེ་ཡིན་དུས་ཙམ་པ་ནི་གཙོ་བོ་དེ་ནི་མ་གཏན་འབེབས་བྱས་པ་ནང་བཞིན། མཁན་སློབ་རྣམ་པ་གིས་དྲི་བ་བཀོད་ཡས་ཀྱི་དུས་ཚོད་ལ་སྐར་མ་45། ནི་སློབ་ཕྲུག་རྣམས་ཀྱིས་དྲི་བ་བཀོད་ཡས་ལ་སྐར་མ་15་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ལྷན་རྒྱས་རྣམ་པས་ཀྱིས་དྲི་བ་བཀོད་ཡོང་དུས་གཙོ་བོ་ད་བསམ་པ་ནང་ལ་ད་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་རེད་བ། ཡིན་ན་ཡང་གལ་ཆེ་དེ་སོ་སོ་གི་དྲི་བ་ནང་ལ་གལ་ཆེ་གནད་འགག་ག་རེ་ཡོད་འདུག་དེ་བཀོད་གནང་རོགས་གྱིས། དེ་ཡིན་དུས་ཙམ་པ་དང་པོ་ཁོ་རང་ནས་ཚང་མ་ལ་སྐར་མ་དྲི་བ་རེ་རེ་གི་དུས་ཚོད་དེ་ཕུལ་གྱི་ཡིན། དེ་ཡིན་དུས་ཙམ་པ་མི་རེ་རེ་གི་དྲི་བ་གཉིས་རེ་གསུམ་རེ་མཉམ་དུ་བསྡོམས་ནས་གསུང་ཡ་མ་ཡིན་པ་བྱས་ནས་དྲི་བ་གལ་ཆེ་ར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 ེ་བདམས་བྱས་ནས་དེ་གསུང་གནང་རོགས་གྱིས། ནི་གལ་སྲིད་ཡང་རྗེས་ལ་ཡང་དུས་ཚོད་འདུག་ན་ཡང་གོ་སྐབས་ཕུལ་ཆོག་རེད། དེ་ཡིན་དུས་ཙམ་པ་ཡང་དང་པོ་མི་གཅིག་གིས་དྲི་བ་མང་པོ་ཅིག་དྲིས་ཏེ་ནི་གཞན་པ་ལ་གཞན་པ་དེ་ཚོ་ལ་གོ་སྐབས་མི་རག་གི་དེ་དཀའ་ངལ་ཡོང་ས་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ཚང་མ་གིས་དྲི་བ་རེ་རེ་གནད་འགག་སོ་སོ་གི་དྲི་བ་མང་པོ་ཅིག་ཡོད་པའི་ནང་ནས་ནི་གནད་འགག་ཆེ་ག་རེ་དྲི་དགོས་ཀྱི་འདུག་སོ་སོ་ལ་དོགས་པ་ཡིན་ན་ཡང་འདྲ། སོ་སོ་གི་ངོས་ནས་གསལ་བཤད་བྱེད་ག་རེ་ཡིན་ན་དྲི་བ་གཙོ་བོ་དེ་ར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 ེ་དྲིས་གནང་རོགས་གྱིས། དེ་ནི་དྲིས་ཚར་བའི་གཞུག་ལ་དེ་ནི་རྗེས་མ་ཡང་དུས་ཚོད་ཡོད་འདུག་ན་སླར་ཡང་དེ་ནི་ཡང་གོ་སྐབས་ཕུལ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ད་གཙོ་བོ་དེ་ནི་མ་དང་པོ་གཏམ་བཤད་པའི་གི་ནི་གསལ་བཤད་སྐར་མ་15་གི་རིང་གནང་ཡ་རེད་ཤག་དེ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། སྐྱབས་རྗེ་བྲང་ཁང་རིན་པོ་ཆེ་ནས་གཙོས་པའི་ཚོགས་པ་དེ། དེ་ནས་བཤད་གྲྭ་དེའི་ཚོགས་གཙོ་ནས་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། གཉུག་མ་གནས་པའི་བཙུན་པ་དང་བཙུན་མ་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་ཟུར་ཉན་པ་དང་གསུང་བཤད་པ་རྣམ་པ་ལ། ཐོག་མ་དེ་ལ་ངས་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ངས་ད་རྩོམ་ཤོག་དེ་མར་ཀློག་ཆོག་པ་ཞུ་ཟེར་གི་ཡོད། ད་རྩོམ་ཤོག་དེ་ལ་དང་པོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་པ་གཅིག་དང་། གཉིས་པ་དེ་ཀུན་མཁྱེན་འཇིགས་མེད་གླིང་པ་ལ་མཆོད་བརྗོད་ཅིག་ཡོད་རེད། དང་པོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ལས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་བརྗོད་དེ་རེད་དེ་རེད། གཉིས་པ་དེ་ཀུན་མཁྱེན་འཇིགས་མེད་གླིང་པ་ལ་མཆོད་བརྗོད་ནི། བསྐལ་མང་ཚོགས་གཉིས་འོ་མཚོ་བསྲུབས་ལས་རྫོགས་པའི་སྐུ། མདོ་སྔགས་ཆོས་ཀྱི་ངོ་མཚར་སྒྲ་དབྱངས་སྦྱིན་པའི་གསུང་། འགྲོ་བ་ཀུན་ལ་རྗེས་སུ་ཆགས་པའི་བརྩེ་བའི་ཐུགས། མཁྱེན་བརྩེ་ནུས་ལྡན་འཇིགས་མེད་གླིང་པ་ལ་གུས་པས་འདུད་ཟེར་ཏེ། ཀུན་མཁྱེན་འཇིགས་མེད་གླིང་པ་ལ་མཆོད་བརྗོད་དེ་རེད་དེ་རེད། ད་ང་ཡི་རྩོམ་ཤོག་དེ་མར་ཀློག་ན་དུས་ཚོད་ཀྱིས་ཏག་ཏག་འདང་ས་མ་རེད། དེ་འདྲ་ཡིན་དུས་ངའི་རྩོམ་ཤོག་དེ་ལ་ས་བཅད་རྣམ་པ་དྲུག་བཞག་ཡོད་རེད། ས་བཅད་རྣམ་པ་དྲུག་པོ་དེའི་དོན་དག་དེ་མར་མདོར་བསྡུས་མདོར་བསྡུས་མར་ད་ང་རང་གི་དམ་བཅའ་ག་རེ་རེད་ཤག་ཁས་ལེན་ག་རེ་རེད་ཤག་དེ་མར་ཞུ་ཡ་ཡིན། དང་པོ་དེ་ས་བཅད་རྣམ་པ་དྲུག་པོ་དེ་ག་རེ་རེད་ཟེར་དུས་སྐབས་ལ། ཁམས་སམ་རིགས་འགྲོ་བའི་རྒྱུད་ལ་ཡོད་པ་ལུང་གི་སྒྲུབ་བྱེད་བཤད་པ་གཅིག་དང་། གཏན་ཚིགས་ཀྱི་སྒོ་ནས་མདོར་བསྟན་པ་གཅིག་དང་། དེའི་དོན་རྒྱས་པར་བཤད་པ་གཅིག་དང་། བདེ་གཤེགས་སྙིང་པོ་གི་མཚན་ཉིད་དང་། དེའི་ངོ་བོ་ཇི་ལྟར་བསྟན་ཚུལ་གཅིག་དང་། བཀའ་བར་ཐ་གཉིས་ཀྱི་བྱང་ཆུབ་དེ་གཏན་ལ་འབེབས་ཚུལ་དགོངས་པ་འགལ་མེད་གནད་གཅིག་ཏུ་ངེས་པའི་རྒྱུ་མཚན་བཤད་པ་གཅིག་དང་། རྒྱུད་སྡེ་ལ་ཆོས་དབྱིངས་གསུངས་པའི་ཕན་ཡོན་བཤད་པ་ས་བཅད་རྣམ་པ་དྲུག་ཡོད་རེད། ད་དེའི་ནང་ནས་ས་བཅད་དང་པོ་དེ་ག་རེ་རེད་ཟེར་ན། ཁམས་སམ་རིགས་ཟེར་ག་ག་འདྲས་ཅིག་ལ་ཟེར་གྱི་འདུག་ཟེར་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གྲུབ་མཐའ་མཛོད་ནང་ན། རང་བྱུང་ཡེ་ཤེས་དྲི་མ་དང་བཅས་པའི་དུས་ན། རིགས་སམ་ཁམས་དེ་བཞིན་གཤེགས་པའི་སྙིང་པོ་ཞེས་བྱ་ལ་གསུངས་འདུག་དྲི་མ་དང་བྲལ་བའི་ཚེ་བྱང་ཆུབ་ཟེར་ན་མི་འདུག་དེ་བཞིན་གཤེགས་པ་གསུངས་འདུག་འོ་ད་དེ་འདྲས་ཅིག་ལ་ཟེར་གྱི་རེད། ད་ལུང་སྒོ་ནས་སྒྲུབ་བྱེད་ག་འདྲས་གསུངས་འདུག་ཟེར་ན། ཏིང་འཛིན་རྒྱལ་པོ་ལས། དག་པ་དྭངས་པ་འོད་གསལ་བ། མི་འཁྲུགས་འདུས་མ་བྱས་པ་ཉིད། བདེ་བར་གཤེགས་པའི་སྙིང་པོ་དེ། ཡེ་ནས་གནས་པའི་ཆོས་ཉིད་དོ། ད་བདེ་གཤེགས་སྙིང་པོ་གི་གཤིས་ལ་ཉོན་མོངས་པའི་སྒྲིབ་པས་མ་གོས་པའི་རྒྱུ་མཚན་གྱིས་དག་པ་དང་། བདེ་གཤེགས་སྙིང་པོ་གི་གཤིས་ལ་ཤེས་བྱའི་སྒྲིབ་པས་མ་གོས་པའི་རྒྱུ་མཚན་གྱིས་དྭངས་པ་དང་། བདེ་གཤེགས་སྙིང་པོ་གི་རང་བཞིན་དེ་ངོ་བོ་རྣམ་པར་དག་པའི་རྒྱུ་མཚན་གྱིས་འོད་གསལ་བ་རེད། དེ་མི་འཁྲུགས་པ་ག་རེ་རེད་ཟེར་ན། བདེ་གཤེགས་སྙིང་པོ་གི་གཤིས་ལ་དུག་གསུམ་གྱིས་མི་གཡོ་བ། ཡང་ན་མི་འཁྲུགས་པ་ཅིག་ལ་མི་འཁྲུགས་པ་ཟེར་གྱི་རེད། ད་འདུས་མ་བྱས་ཟེར་ག་རེ་རེད་ཟེར་ན། བདེ་གཤེགས་སྙིང་པོ་ཟེར་ན་མི་འདུག་རང་བཞིན་གནས་རིགས་ཟེར་ན་མི་འདུག་ཆོས་དབྱིངས་དེ་འདུས་མ་བྱས་རེད། འདུས་མ་བྱས་ཡིན་པའི་རྒྱུ་མཚན་ཡང་རྩ་བ་ཤེས་རབ་ནང་ལ། རང་བཞིན་དག་ནི་བཅོས་མིན་ཕྱིར། བཅོས་མིན་དང་། གཞན་ལ་ལྟོས་པ་མེད་པའི་ཕྱིར། དངོས་དང་དངོས་མེད་འདུས་བྱས་ཡིན། མྱ་ངན་འདས་པ་འདུས་མ་བྱས་ཟེར་བ་དང་། སྒྱུ་འཕྲུལ་དྲ་བ་ལས། རང་བྱུང་ཡེ་ཤེས་བྱང་ཆུབ་སེམས། རང་བྱུང་ཡེ་ཤེས་བྱང་ཆུབ་སེམས། བྱང་ཆུབ་སྙིང་པོ་འདུས་མ་བྱས། ཀུན་རྫོབ་ཡོན་ཏན་བག་ཡོད་ཀྱི། ལྷུན་གྲུབ་དཀྱིལ་འཁོར་བླ་ན་མེད་པ་ཡིན་གསུངས་འདུག་དེ་ཡང་མྱ་ངན་ལས་འདས་པའི་མདོ་ལས། དགེ་སློང་ཕུན་སུམ་ཚོགས་པ་མྱ་ངན་འདས་པའི་དུས་གསུམ་དེ་བཞིན་གཤེགས་པ་ལ་འདུས་མ་བྱས་པ་སྟེ། འདུས་མ་བྱས་པ་ལ་དེ་བཞིན་གཤེགས་པ་འདུས་བྱས་ཡིན་ནོ་ཟེར་བ་དེ་མུ་སྟེགས་པ་གྱུར་བའི་ཤིང་ཡང་ལས། རིགས་ཀྱི་བུ། དེ་བཞིན་གཤེགས་པ་རྟག་པའི་སྐུ་དང་། མི་ཤིགས་པའི་སྐུ་དང་། རྡོ་རྗེའི་སྐུ་དང་། ཤའི་སྐུ་མ་ཡིན་པ་ཆོས་ཀྱི་སྐུ་ལྟོས་ཤིག་གསུངས་འདུག་དེ་ཡང་རྒྱུད་བླ་མ་ནང་ལ་ག་འདྲས་གསུངས་འདུག་ཟེར་ཚེ་ག་ལ། དེ་ནི་སེམས་ཀྱི་རང་བཞིན་འོད་གསལ་ཡིན། ནམ་མཁའི་ཁམས་དང་སྐྱོན་མེད་དེ། ཚོགས་པ་མེད་ཅིང་སྐྱེ་བ་མེད། འཇིག་པ་གནས་པ་ཡོད་མ་ཡིན་གསུངས་འདུག་དེ་མ་ཡིན་པ་བྱས། ཉེས་པ་གློ་བུར་དང་ལྡན་དང་། ཡོན་ཏན་རང་བཞིན་ཉིད་དེ་ཕྱིར། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་ཟེར་ཏེ། འོ་ད་བདེ་གཤེགས་སྙིང་པོ་གི་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་རང་བཞིན་གནས་རིགས་ཟེར་ན་མི་འདུག་ཆོས་དབྱིངས་དེ་འདུས་མ་བྱས་རེད། འོ་ད་དེ་འདྲས་ཅིག་མ་གསུངས་འདུག་དེ་ནས་དེ་ཡང་སྐོང་བཤགས་རྡོ་རྗེ་ཐོ་ལོ་ལས། བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ། སེམས་ནི་རྒྱ་ཆེན་མཆོག་ཏུ་རབ་བསྐྱེད་ཅིང་། འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ། འདི་ན་སྣོད་མིན་སེམས་ཅན་གང་ཡང་མེད་ཟེར་བ་དང་། རྒྱུད་བླ་མ་ནང་ལ། རྫོགས་སངས་སྐུ་ནི་འཕྲོ་བཅས་དང་། དེ་བཞིན་ཉིད་དང་དབྱེར་མེད་ཕྱིར། རིགས་ཡོད་ཕྱི་ནང་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར། ད་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་རང་བཞིན་གནས་རིགས་ཟེར་ན་མི་འདུག་ཆོས་དབྱིངས་དགོས་ཡོད་རེད། རིགས་པ་རྣམ་པ་གསུམ་གྱི་སྒོ་ནས་སྒྲུབ་ཀྱི་འདུག་རིགས་པ་རྣམ་པ་གསུམ་གྱི་སྒོ་ནས་སྒྲུབ་པ་དེའང་། དེ་གྲུབ་ཚར་བའི་རྗེས་ལ་རྒྱུད་བླ་མ་ནང་ལ་བདེ་གཤེགས་སྙིང་པོ་དེ་རྣམ་གཞག་རྣམ་པ་བཅུའི་སྒོ་ནས་གཏན་ལ་ཕབ་ཀྱི་འདུག་རྣམ་གཞག་རྣམ་པ་བཅུའི་སྒོ་ནས་ག་འདྲས་གཏན་ལ་ཕབ་ཀྱི་འདུག་ཟེར་ན། ངོ་བོ་རྒྱུ་འབྲས་ལས་དེ་འཇུག་པ་དང་། གནས་སྐབས་དོན་གཞན་ཀུན་ཏུ་འགྲོ་བའི་དོན། རྟག་ཏུ་མི་འགྱུར་ཡོན་ཏན་ཡོད་མིན་ནི། དོན་དམ་ཡེ་ཤེས་དགོངས་དོན་ཡེ་ཤེས་ཆ་ཟེར་དགོས་རེད། འོ་ད་བདེ་གཤེགས་སྙིང་པོ་དེ་རྣམ་གཞག་རྣམ་པ་བཅུའི་སྒོ་ནས་གཏན་ལ་ཕབ་ཀྱི་འདུག་ད་ངོ་བོ་དེ་ག་འདྲས་གསུངས་འདུག་ཟེར་ན། ཆོས་སྐུ་དང་དེ་བཞིན་ཉིད་དང་རིགས་དེ་ལ་གསུངས་འདུག་ཆོས་སྐུ་དེ་དེ་ནི་རིན་པོ་ཆེ་དཔེ་འདྲ་བ་དང་། དེ་བཞིན་ཉིད་དེ་དེ་ནི་ག་རེ་ནམ་མཁའ་དང་དཔེ་འདྲ་བ་དང་། རིགས་དེ་དེ་ནི་ག་ཚོད་ཆུ་དང་དཔེ་བྱེད་འདུག་ག་འདྲས་གསུངས་འདུག་ཟེར་ན། རིན་ཆེན་ནམ་མཁའ་ཆུ་དག་བཞིན། རྟག་ཏུ་རང་བཞིན་ཉོན་མོངས་མེད། ཆུ་མིན་ལྷག་པའི་ཤེས་རབ་དང་། ཏིང་འཛིན་གཉིས་བརྩེགས་ལས་བྱུང་ཟེར། འོ་ད་དེ་འདྲའི་སྒོ་ནས་མར་བཤད་སླེབས་ཀྱི་འདུག་འབྲས་བུ་དེ་ག་འདྲས་གསུངས་འདུག་ཟེར་ན། གཙང་བདག་བདེ་དང་རྟག་ཉིད་ཀྱི། ཡོན་ཏན་ཕ་རོལ་ཕྱིན་པའི་འབྲས། སྡུག་བསྔལ་ཡིད་འབྱུང་ཞི་དང་འདུན་དང་སྨོན་པའི་ལས་ཅན་ནོ། འོ་ད་དེ་འདྲས་མར་གསུངས་འདུག་འཇུག་པ་ལས་དེ་ག་རེ་རེད་ཟེར་ན། སོ་སོ་སྐྱེ་བོ་རྫོགས་སངས་རྒྱས་ཀྱི། དེ་བཞིན་ཉིད་འཇུག་པ་ལས། དེ་ཉིད་གཟིགས་པའི་སེམས་ཅན་ལ། རྒྱལ་བའི་སྙིང་པོ་འདི་བསྟན་ཏོ་ཟེར་དེ་འདྲས་མར་གསུངས་འདུག་ད་ཀུན་ཏུ་འགྲོ་བའི་དེ་ག་འདྲས། ད་གནས་སྐབས་ཟེར་དགོས་མ་རེད། ད་གནས་སྐབས་ག་འདྲས་གསུངས་འདུག་ཟེར་ན། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པ་བརྗོད་དོ་གསུངས་འདུག་ཀུན་ཏུ་འགྲོ་བའི་དེ་ག་འདྲས་གསུངས་འདུག་ཟེར་ན། ཉེས་པ་གློ་བུར་དང་ལྡན་དང་། ཡོན་ཏན་རང་བཞིན་ཇི་ལྟར་ཇི་ལྟར་སྔར་བཞིན་ཕྱིས། འགྱུར་བ་མེད་པའི་ཆོས་ཉིད་དོ་ཟེར་ད་ཐུང་ཚོ། དེ་ཡང་ག་རེ་ཟེར་ན། ད་ཀུན་ཏུ་འགྲོ་བའི་དེ་ག་རེ་རེད་ཟེར་ན། ཇི་ལྟར་རྟོག་མེད་བདག་ཉིད་ཅེས། ཀུན་ཏུ་འགྲོ་བའི་དེ་བཞིན་ཉིད་ཟེར། འོ་ད་དེ་འདྲས་གསུངས་འདུག་དེ་ནས་ག་རེ་རེད་ཟེར་ན། རྟག་ཏུ་འགྱུར་མེད་དེ་ག་རེ་ཟེར་ན། ཉེས་པ་གློ་བུར་དང་ལྡན་དང་། ཡོན་ཏན་རང་བཞིན་ཉིད་དེ་ཕྱིར། ཇི་ལྟར་སྔར་བཞིན་ཕྱིས་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་ཟེར་དེ་འདྲས་ཞིག་མར་གསུངས་འདུག་ད་ཡོན་ཏན་དབྱེར་མེད་དེ་ག་རེ་གསུངས་འདུག་ཟེར་ན། གང་ཕྱིར་ཆོས་སྐུ་དེ་བཞིན་ཏེ། བབས་པའི་དོན་དམ་མྱ་ངན་འདས། དེ་ཕྱིར་ཉིད་དང་གཟིགས་ཤིག་ཡོན་ཏན་དབྱེར་མེད་ཉིད་ལས། སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་ལས་འདས་པ་མེད་ཟེར། ད་འོ་ད་བདེ་གཤེགས་སྙིང་པོ་དེ་རྣམ་གཞག་རྣམ་པ་བཅུའི་སྒོ་ནས་གཏན་ལ་ཕབ་ཀྱི་འདུག་རྣམ་གཞག་རྣམ་པ་བཅུའི་སྒོ་ནས་གཏན་ལ་ཕབ་ཚར་བའི་རྗེས་ལ་བདེ་གཤེགས་སྙིང་པོ་དེ་ད་ག་འདྲས་གསུངས་འདུག་ཟེར་ན། དཔེ་དགུའི་སྒོ་ནས་བཤད་ཀྱི་འདུག་ག་འདྲས་གསུངས་འདུག་ཟེར་ན། སངས་རྒྱས་དཔེ་ལྔའི་སྦྲང་རྩི་སྦྲང་མ་ལ། སྤུན་ལ་སྙིང་པོ་མི་གཙང་ནང་ན་གསེར། ས་ལ་གཏེར་དང་མྱུག་སོགས་འབྲས་ལྗོངས་དང་། གོས་རུང་ནང་ན་རྒྱལ་བའི་སྐུ་དང་ནི། བུད་མེད་ངན་མི་རྟོག་ན་མི་རྟག་དང་། ས་ལ་རིན་ཆེན་གཟུགས་དེ་ཇི་ལྟ་བ། གློ་བུར་དུ་སེམས་ཅན་རྣམས་ལ་དེ་བཞིན་ཁམས་དེ་གནས། འོ་ད་དེ་འདྲའི་སྒོ་ནས་མར་གཏན་ལ་ཕབ་སླེབས་ཀྱི་འདུག་དེ་ནས་རིགས་དེ་ལ་རྣམ་པ་གཉིས་ཡོད་རེད། ག་ནས་རྒྱུད་བླ་མ་ལས་ག་འདྲས་གསུངས་འདུག་ཟེར་ན། གཏེར་དང་འབྲས་བུའི་ཤིང་བཞིན་དུ། རིགས་དེ་ཉིད་རྣམ་གཉིས་ཤེས་བྱ་སྟེ། ཐོག་མའི་ཡང་རང་བཞིན་གནས་དང་། ཡང་དག་བླང་བ་ཆོས་ཉིད་དོ་གསུངས་འདུག་དེ་ནས་རིགས་འདི་གཉིས་ལ་སྐུ་གསུམ་ཐོབ་ཀྱི་སྐུ་གསུམ་ཐོབ་ཀྱི་རེད། ག་འདྲས་བྱས་ན་རིགས་འདི་གཉིས་ལས་སྐུ་གསུམ་ཐོབ་པ་ཐོབ་པ་ཡིན། དང་པོའི་སྐུ་དེ་དང་པོ་ཡིན། གཉིས་པ་ཡིན་ནི་ཕྱི་མ་གཉིས་ཟེར་བའི་སྐབས་ལ་རང་བཞིན་གནས་རིགས་དེ་ཡེ་ཤེས་ཚོགས་མཐར་ཕྱིན་པ་ལ་བརྟེན་ནས་གློ་བུར་གྱི་དྲི་མ་བྲལ་བའི་གྲུབ་ཐོབ་ཀྱི་ག་རེ་གསུངས་ན་ཆོས་སྐུ་དེ་འབྱུང་གི་རེད། དེ་ནས་རྒྱས་འགྱུར་གྱི་རིགས་དེ་བསོད་ནམས་ཚོགས་མཐར་ཕྱིན་པ་ལ་བརྟེན་ནས་ག་རེ་འབྱུང་གི་རེད། གློ་བུར་དྲི་མ་བྲལ་བའི་གྲུབ་ཐོབ་ལ་བརྟེན་ནས་ལོངས་སྐུ་དང་སྤྲུལ་སྐུ་གཉིས་འབྱུང་གི་རེད། འོ་ད་དེ་ནས་མར་གཏན་ལ་ཕབ་ཀྱི་འདུག་ཟེར་གྱི་རེད། ད་དེ་གཏན་ལ་ཕབ་ཚེ་ད་འོ་ན་ད་ང་ཚོས་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་ཆོས་ཐམས་ཅད་སྤྲོས་བྲལ་སྟོང་ཉིད་སྒྱུ་མ་རྨི་ལམ་འདྲ་བ་གཏན་ལ་ཕབ་ཀྱི་འདུག་འོ་ན་དེ་བཞིན་ཉིད་ག་ཟེར་ན་རྒྱུད་བླ་མ་ལ་ རྒྱུད་བླ་མ་ནང་ལ་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་རེད་ཟེར་གྱི་འདུག་འདུས་མ་བྱས་ཡོད་རེད། འདུས་མ་བྱས་ཡིན་པ་དེ་ཡང་ངོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཡིན་པ་ག་འདྲས་གསུངས་རེད་ཟེར་དུས་སྐབས་ལ། འོ་ད་དེ་ཡང་གསུང་གི་རྒྱུ་མཚན་ཡོད་རེད་ཟེར། ག་རེ་རེད་ན། སྤྲིན་དང་རྨི་ལམ་རྒྱུ་ཞིག་དེ་དང་དེ། ཤེས་བྱ་ཐམས་ཅད་རྣམ་ཀུན་སྟོང་ཞེས་གསུངས་ན་ཡང་། འདིས་རྒྱལ་བས་སེམས་ཅན་རྣམས་ལ་ཅི་སྟེ་གསུངས་ཟེར་སྐབས་ལ། སེམས་ཞུམ་སེམས་ཅན་གནས་ལ་སྨད་པ་དང་། ཡང་དག་མི་འཛིན་ཡང་དག་ཆོས་ལ་སྐུར། བདག་ཅག་ལྷག་པའི་སྐྱོན་ལྔ་དེ་དག་ལ། ཡོད་པ་དེ་དག་སྤང་བའི་དོན་དུ་གསུངས་རེད། འོ་ད་དེ་འདྲའི་སྒོ་ནས་མ་ད་ང་ཚོས་བདེ་གཤེགས་སྙིང་པོ་དེ་རྣམ་གཞག་རྣམ་པ་དགུ་ཡི་སྒོ་ནས་གཏན་ལ་ཕབ་ཀྱི་འདུག་ཟེར་བ་རེད། དེ་ནས་མཆོད་ཡོན་བསྟོད་པ་ནང་ལ་ག་རེ་ཟེར་ན། ཇི་ལྟར་འོ་མ་དང་འདྲེས་པས་མར་གྱི་སྙིང་པོ་མི་སྣང་། དེ་བཞིན་ཉོན་མོངས་དང་འདྲེས་པས་ཆོས་ཀྱི་དབྱིངས་མི་མཐོང་། ཇི་ལྟར་འོ་མ་རྣམ་སྦྱངས་པས་མར་གྱི་སྙིང་པོ་དྲི་མེད་འགྱུར་ཟེར་དང་། དེ་བཞིན་ཉོན་མོངས་རྣམ་སྦྱངས་པས་ཆོས་དབྱིངས་ཤིན་ཏུ་དྲི་མེད་འགྱུར། འོ་ད་དེ་འདྲའི་སྒོ་ནས་མ་གཏན་ལ་ཕབ་ཀྱི་འདུག་ཟེར་བ་རེད། ད་དངོས་པོའི་གནས་ལུགས་ལ་འདི། སྤྱི་བཏང་གི་ད་ཚད་མ་དེ་ཁ་ཁ་བྱེད་དགོས་ཁ་ཁ་རེད། ཚད་མ་དེ་ག་འདྲ་ཟེར་ན། ད་ག་ཟེར་ཡུམ་རྒྱས་འབྲིང་བསྡུས་གསུམ་ན་འོ་ད་ཆོས་ཐམས་ཅད་སྒྱུ་མ་ཡིན་པ་རྨི་ལམ་ཡིན་པ་དེ་ནས་གཏན་ལ་ཕབ་ཀྱི་འདུག་ཨ། རྒྱུད་བླ་མ་ནང་ལ་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་རེད། དེ་ཡང་རྟག་པ་རེད། དེ་ཡང་འདུས་མ་བྱས་རེད་ཟེར་ག་འདྲས་གསུངས་རེད་ཟེར་ན། དེ་ཡང་ཚད་མ་དེ་ཁ་ཁ་རེད། ག་འདྲས་གསུངས་ན་སྔ་འགྱུར་རྙིང་མ་པ་ལ་དེ་ཡང་ཐུན་མོང་མ་ཡིན་པ་རེད་དྲན་གྱི་ཡོད། ག་རེ་ཟེར་ན་དེ་ཡང་། ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དོན་རྣམ་གཉིས་ཤེས་རབ་རལ་གྲི་ལས། ཐ་སྙད་ལ་ཡང་གནས་སྣང་དག་མི་མཐུན་སྣང་བ་ཡོད་པའི་ཕྱིར། མ་དག་ཚུ་རོལ་མཐོང་བ་དང་། དག་པས་གཟིགས་པའི་ཚད་མ་ཡིན་ནོ་ཟེར་བའི་སྐབས་ལ། འོ་ད་ཐ་སྙད་ཚད་མ་གཅིག་དང་དོན་དམ་ཚད་མ་གཉིས་ཕྱེ། ཐ་སྙད་ཚད་མ་དེ་ལ་མ་དག་ཚུ་རོལ་མཐོང་བའི་ཚད་མ་གཅིག་དང་དག་པས་གཟིགས་པའི་ཚད་མ་གཉིས་ཕྱེ། འོ་ད་ང་ཚོས་བདེ་གཤེགས་སྙིང་པོ་དེ་འདུས་མ་བྱས་ཡིན། རྟག་པ་ཡིན་ཟེར་ག་རེའི་སྐབས་ལ་རེད་ཟེར་ན། དག་གཟིགས་ཚད་མའི་སྐབས་ལ་རེད། འོ་ད་ཚད་མ་དེ་ཁ་ཁ་ཕྱེ་དགོས་འདུག་ཟེར་བ་རེད། ད་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་བདེ་གཤེགས་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་ག་རེའི་སྐབས་ལ་རེད་ཟེར་ན། འོ་ད་དོན་སྤྱི་ཚད་མའི་སྐབས་ལ་རེད། འོ་ད་དེའི་སྒོ་ནས་མ་གཏན་ལ་ཕབ་དགོས་རེད། འོ་ད་དེ་འདིའི་སྒོ་ནས་ཅིག་བཤད་པ་རེད། ད་གཏན་ཚིགས་ཀྱི་སྒོ་ནས་མདོར་བསྟན་པ་དེ་རེད། གཏན་ཚིགས་སྒོ་ནས་ག་རེ་བསྟན་རེད་ཟེར་ན། རྒྱུད་བླ་མ་ནང་ལ། རྫོགས་སངས་སྐུ་ནི་འཕྲོ་གཅིག་དང་། དེ་བཞིན་ཉིད་དང་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་སྐབས་ལ། འོ་དེ་གཏན་ཚིགས་དང་པོ་དེ་འབྲས་བུ་སྟོན་པའི་རིགས་པ་རེད། དེ་ཡང་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ག་རེ་ན་དོན་རྣམ་གཉིས་ཤེས་རབ་རལ་གྲི་ནང་ལ་ག་འདྲས་ཟེར་ན། རྒྱུའི་ཚོགས་པ་ཚང་བ་ན་འབྲས་བུ་སྐྱེ་བའི་བྱ་བ་བྱེད། འོ་ད་དེ་འདྲ་ཞིག་དགོས་རེད། དེ་ནས་གཏན་ཚིགས་གཉིས་པ་དེ་ད་ག་ས་དེ་ཆོས་ཉིད་ཀྱི་རིགས་པ་རེད། དེ་ཡང་ག་ན་རྟེན་འབྱུང་ཚུལ་གྱིས་གང་སྐྱེས་པའི། ཆོས་ཀུན་རང་རང་ངོ་བོ་ཡིས། ཐུག་མེད་གནས་པའི་མཚན་ཉིད་ཅན། སྲ་བསྲེག་དྲོད་སོགས་ཐ་སྙད་ཀྱི། ཆོས་ཉིད་དེ་ལ་བསྙོན་དུ་མེད། དེ་རེད། རིགས་པ་ད་གསུམ་པ་དེ་ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཡིན་ཏེ། རིགས་ཡོད་པའི་ཕྱིར་ཟེར་ཏེ་འབྲས་བུ་སྟོན་པའི་རིགས་པ་རེད། དེ་ཡང་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དོན་རྣམ་གཉིས་ཤེས་རབ་རལ་གྲི་ནང་ན། རྒྱུའི་ཚོགས་པ་ཚང་བ་ན་འབྲས་བུ་སྐྱེ་བའི་བྱ་བ་བྱེད། འོ་ད་དེ་འདྲས་གསུངས་ཡོད་རེད། ད་ག་རེ་རེད་ཟེར་ན་དོན་དག་དེ་ང་ཚོ་གིས་ད་བསྐྱེད་བྱ་སྐྱེད་བྱེད་རྒྱུ་འབྲས་རེད་མ་རེད་ཟེར་ན་མ་རེད། འོ་ན་ག་རེ་ན་བྲལ་རྒྱུ་དང་བྲལ་འབྲས་གཉིས་པོའི་ཆ་ནས་ད་འབྲས་བུ་སྟོན་པའི་རིགས་པ་ཟེར་དང་། འོ་ད་རྒྱུ་བྱ་བ་བྱེད་པའི་རིགས་པ་ཟེར་ཏེ་འོ་ད་དེ་རེད་ཟེར། དེ་ཡང་ག་སོ་རེད། གསལ་པོ་ཞིག་ཟེར་ན་མ་གཏོགས་ཡང་དེ་ལ་ཏོག་ཙམ་རྙོག་དྲ་ཡོང་ས་རེད། འོ་ད་དོན་དག་ག་རེ་རེད་ཟེར་ན། བྲལ་རྒྱུ་དང་བྲལ་འབྲས་གཉིས་བྱེད་པའི་སྒོ་ནས་དེ་འདྲ་རེད་ཟེར། དེ་རེད། དེའི་སྒོ་ནས་གཏན་ཚིགས་སྒོ་ནས་མདོར་བསྟན་པ་རེད། ད་དེའི་དོན་རྒྱས་པ་བཤད་པ་དེ་ག་འདྲས་གསུངས་འདུག་ཟེར་ན། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་རྫོགས་སངས་སྐུ་ནི་ཟེར་ན་ཡེ་ཤེས་དང་དབྱེར་མེད་པའི་ཆོས་སྐུ་དེ་ལ་རྫོགས་སངས་སྐུ་ནི་འཕྲོ་ཡི་ཚུལ་གསུངས་འདུག་དེ་བཞིན་ཉིད་དེ་དབྱིངས་དང་ཡེ་ཤེས་དེ་དག་ནམ་ཡང་གཞན་དུ་མི་འགྱུར་བ་ཅིག་ལ་དེ་ནི་དེ་བཞིན་ཉིད་གསུངས་འདུག་དབྱེར་མེད་ཅེས་པ་དེ་སེམས་ཅན་གྱི་གནས་ལུགས་དང་སངས་རྒྱས་ཀྱི་གནས་ལུགས་དེ་ལ་དབྱེ་བ་མེད་པ་རེད། རིགས་ལས་དེ་ག་འདྲས་ཅིག་ལ་གསུངས་འདུག་ཟེར་ན། རྣམ་པར་དག་པའི་སྐུ་གསུམ་འབྱུང་རུང་ཡིན་པའི་ཕྱིར་ན་ཡོད་པའི་ཕྱིར། ཡང་ན་འོ་ད་གནས་པའི་ཕྱིར་ཟེར་འོ་དེ་འདྲ་གསུངས་འདུག་འོ་ད་ཀུན་མཁྱེན་ག་ས་ཀློང་ཆེན་རབ་འབྱམས་ཀྱི་རྒྱུད་བླ་མའི་འགྲེལ་པ་ནང་ན་འོ་ད་དེ་འདྲས་གསུངས་འདུག་ད་ག་རེ་རེད་ཟེར་ན། ཆོས་སྐུ་རེད། དེ་བཞིན་ཉིད་ཞེས་རིགས་དེ་སྤྱིར་བཏང་གི་ག་རེ་ན་ངོ་བོ་གཅིག་རེད་དེ་རེད། ཆོས་སྐུ་རེད། དེ་བཞིན་ཉིད་རེད། རིགས་དེ་དཔེ་རིགས་གཅིག་ག་ཟེར་ན་ངོ་བོ་གཅིག་རེད། ལྡོག་པའི་སྒོ་ནས་མིང་ཐ་དད་ག་རེ་བཏགས་རེད་ཟེར་ན། གཅིག་ལ་ཡོན་ཏན་ཐམས་ཅད་རྫོགས་པའི་ཆ་ནས་ཆོས་སྐུ་དང་། ཆོས་སྐུ་དེ་དབྱིངས་དང་ཡེ་ཤེས་དེ་དག་ནམ་ཡང་གཞན་དུ་མི་འགྱུར་བ་གཅིག་ལ་བཞག་རེད། རིགས་དེ་སེམས་ཅན་སུ་འདྲ་ཞིག་གིས་ལམ་ལ་བསླབ་ན། འོ་ད་ཆོས་སྐུ་མངོན་དུ་གྱུར་ཡ་ཡོད་རེད། ཡང་ན་དེ་བཞིན་ཉིད་མངོན་དུ་གྱུར་ཡ་ཡོད་རེད། འོ་དེ་འདྲས་མ་མིང་ཐ་དད་བཏགས་བཞག་ཀྱང་མ་གཏོགས་ངོ་བོ་དེ་ག་རེ་རེད་ཟེར་ན་གཅིག་རེད་དེ་གཅིག་རེད་དེ་རེད། ད་དེ་འདྲ་ག་རེ་གསུང་གི་རེད་ཟེར་ན། འོ་ད་སྔ་འགྱུར་རྙིང་མ་བ་ཡི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཡོན་ཏན་ཆ་ཚང་ཡོད་རེད། ཡོད་རེད་ཟེར་བ་དེ་ལ་དེ་ནི་ག་རེ་རེད་ཟེར་ན་ད། ཆོས་བརྒྱུད་ཁ་ཤས་ཀྱི་ག་རེ་ས་སྐྱ་རེད། དགེ་ལྡན་ཕྱོགས་ནས་འོ་དེ་ནི་ག་ཟེར་རེད། སེམས་ཅན་དང་སངས་རྒྱས་གཉིས་ ཞི་བདེ་ཐོབ་པའི་རིགས་པ་གཅིག་དང་། སེམས་ཅན་ལ་ལམ་ལ་མི་བཀོད་པའི་རིགས་པ་གཅིག་དང་གཅིག་ག་རེ་བཏང་ཡོད་རེད་ཟེར་ན། ཟས་ཟ་བའི་སྐབས་ལ་མི་གཙང་ཟ་བ་ཐལ་བ་དུ་འགྱུར། ཐལ་བ་ཟེར་རིགས་པ་གསུམ་བཏང་ཡོད་རེད། འོ་ད་རིགས་པ་གསུམ་པོ་དེ་ད་སྔ་འགྱུར་རྙིང་མ་པ་ལ་འགྲོ་གི་རེད་འགྲོ་གི་མ་རེད་ཟེར་ན། འགྲོ་གི་མ་རེད་ཟེར་དགོས་རེད། ག་རེ་ཟེར་ན་འགྲོ་གི་མ་རེད། ཟས་ཟ་བའི་སྐབས་ལ་མི་གཙང་ཟ་བ་དེ་ཐལ་གི་མ་རེད། ག་རེ་བྱས་ནས་ཐལ་གི་མ་རེད་ཟེར་དོན་དག་ག་རེ་རེད་ཟེར་ན། སྒྲ་རྒྱུ་དང་སྒྲ་འབྲས་བྱེད་པའི་ཆ་ནས། འོ་ད་དེ་རིགས་པ་དེ་སུ་ལ་བཏང་ཡོད་རེད་ཟེར་ན། བསྐྱེད་བྱ་སྐྱེད་བྱེད་རྒྱུ་འབྲས་ལྡན་ན། འོ་ད་ཟས་ཟ་བའི་སྐབས་ལ་མི་གཙང་ཟ་བའི་རིགས་པ་དེ་ཐལ་གི་རེད། དོན་དག་དེ་སྔ་འགྱུར་རྙིང་མ་གི་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ཟེར་དེ་ག་རེ་རེད་ཟེར་ན། སྒྲ་རྒྱུ་དང་སྒྲ་འབྲས་བྱེད་པའི་ཆ་ནས། འོ་ད་དེ་རིགས་པ་དེ་འཇུག་གི་མ་རེད་ཟེར་གོ་རེད། ད་ལམ་བསླབ་དགོས་མི་དགོས་པར་ཐལ་ཟེར་དུས་སྐབས་ལ། འོ་དེ་ལམ་བསླབ་དགོས་རེད། སེམས་ཅན་ཐམས་ཅད་སངས་རྒྱས་ཡིན་ཟེར་ག་རེ་རེད་ཟེར་ན། རང་བཞིན་རྣམ་དག་གི་སངས་རྒྱས་ཡིན། ཡང་ན་གནས་ཚུལ་ལ་ཆོས་ཉིད་ལ་འོ་དེ་སངས་རྒྱས་ཡིན་ཟེར་གི་རེད། སངས་རྒྱས་དང་སེམས་ཅན་གཉིས་ཞི་བདེ་ཐལ་གྱི་མ་རེད། ད་ང་ཚོས་དེ་ན་སྔ་འགྱུར་རྙིང་མ་པ་གིས་ཆོས་ཅན་དང་ཆོས་ཉིད་གཉིས་འདོད་ཀྱི་རེད། སེམས་ཅན་དེ་ཆོས་ཅན་དང་སངས་རྒྱས་དེ་ཆོས་ཉིད་རེད། ད་ཆོས་ཅན་དང་ཆོས་ཉིད་གཉིས་གཅིག་ཡོད་ན། གཅིག་བསྡད་པ་ཡིན་ན། འོ་ད་སེམས་ཅན་དང་སངས་རྒྱས་གཉིས་ཞི་བདེ་ཐལ་འགྲོ་གི་རེད་དེ། ཡིན་ན་ཆོས་ཅན་དང་ཆོས་ཉིད་གཅིག་འདོད་ཀྱི་མ་རེད། མ་འདོད་པའི་རྒྱུ་མཚན་ཡང་མདོ་སྡེ་དགོངས་པ་ངེས་འགྲེལ་ལས། འདུ་བྱེད་ཁམས་དང་དོན་དམ་མཚན་ཉིད་དེ། གཅིག་དང་ཐ་དད་བྲལ་བའི་མཚན་ཉིད་དེ། གཅིག་དང་ཐ་དད་ཐུབ་པའི་གང་དེ་དག་ཚུལ་བཞིན་མི་རྟག་ལ་ཞུས་པ་ཡིན་ཟེར་གོ་རེད། འོ་ད་ཆོས་ཅན་དང་ཆོས་ཉིད་གཉིས་གཅིག་ཡང་མ་རེད་ལ། ཐ་དད་ཡང་མ་རེད། འོ་ད་དེའི་རིགས་པ་དེ་སྐྱོན་དེ་འཇུག་གི་རེད་ཟེར་འཇུག་མ་སོང་། འཇུག་གི་མ་རེད། མ་འཇུག་པའི་རྒྱུ་མཚན་ག་རེ་རེད་ན། སྒྲ་རྒྱུ་དང་སྒྲ་འབྲས་ལྡན་པའི་རྒྱུ་མཚན་གྱིས་འཇུག་གི་མ་རེད། འོ་ད་བསྐྱེད་བྱ་སྐྱེད་བྱེད་རྒྱུ་འབྲས་ལྡན་ན། འོ་ད་དེ་ནི་འཇུག་གི་རེད། ད་དེ་འཇུག་གི་མ་རེད། འོ་ད་དེའི་སྒོ་ནས་འཇུག་གི་མ་རེད་ཟེར་གོ་རེད། དེ་རེད། ད་ག་རེ་ཟེར་ན། ད་གཏན་ཚིགས་དེ་གི་ སྐར་མ་གཅིག་སྐར་མ་གཅིག་གི་ནང་ཚར། ད་ང་འཇུག་དེ་ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཡིན་ཏེ། རྫོགས་སངས་སྐུ་ནི་ཁྲོ་བའི་ཕྱིར་ལས་ཏེ། གཏན་ཚིགས་དང་པོ་དེ་གཙོ་བོ་ག་རེ་གཏན་ལ་ཕབ་ཀྱི་འདུག་ཟེར་ན། སྣང་ཆ་ལྷུན་གྲུབ་ཀྱི་ཆ་དེ་གཏན་ལ་ཕབ་ཀྱི་འདུག་ཟེར་གོ་རེད། གཏན་ཚིགས་གཉིས་པ་དེ་དབྱིངས་ཀྱི་ཆ་དེ་གཙོ་བོ་གཏན་ལ་ཕབ་ཀྱི་འདུག་ཟེར་བ་རེད། གཏན་ཚིགས་གསུམ་པ་དེ་དབྱིངས་དང་ཡེ་ཤེས་གཉིས་ཟུང་དུ་འཇུག་པ་དེ་གཏན་ལ་ཕབ་ཀྱི་འདུག་ཟེར། འོ་ད་དེ་འདྲས་རེད། ད་དེ་བདེ་གཤེགས་སྙིང་པོ་གི་མཚན་ཉིད་དེ་ག་འདྲས་གསུངས་སོང་ཟེར་ན། ལྟ་གྲུབ་ཤེར་ཕྱིན་ལས། གནས་ལུགས་ཡེ་དག་སྙིང་པོའི་ཆོས། ངོ་བོ་སྟོང་ལ་རང་བཞིན་གསལ། ཐུགས་རྗེ་ཀུན་ཁྱབ་རང་བཞིན་ཏེ། ཁྱད་ཆོས་གསུམ་གྱི་བདག་ཉིད་ཡིན་ཟེར་དེ་འདྲས་གསུངས་འདུག་ད་དེ་ག་འདྲས་གཏན་ལ་ཕབ་ཀྱི་རེད་ཟེར་ན། སྤྱིར་བཏང་གི་ད་དེ་གཏན་ལ་ཕབ་དུས་སྐབས་ལ་དོན་བྱེད་ཚད་མའི་སྐབས་ལ། དོན་དམ་རིགས་པ་གི་བདེ་གཤེགས་སྙིང་པོ་དེ་ལ་བརྟག་ཞིབ་བྱས་ན། འོ་ད་རྙེད་ཀྱི་རེད་ཟེར་རྙེད་ཀྱི་མ་སོང་། རྙེད་ཀྱི་མ་རེད། མ་རྙེད་པའི་རྒྱུ་མཚན་དེ་ཡང་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དོན་རྣམ་ངེས་ཤེས་ད་ག་ས་ངེས་ཤེས་སྒྲོན་མེ་ནང་ལ། སྟོང་པའི་ངོས་ནས་གཞལ་ན། མི་སྟོང་ཅུང་ཟད་ཡོད་མེད་ཕྱིར། མེད་ཅེས་མཐའ་གཅིག་སྨྲ་ཐུབ་ཐལ། མེད་ཚེ་མེད་ཚུལ་མ་ཤོང་ཅིག་སྣང་བ་འགོག་མེད་དུ་ཤར་བ། སྣང་ཚེ་སྣང་ཚུལ་མ་ཚོར་ཞིང་། གཞི་མེད་སྟོང་པ་ཆེན་པོ་གནས། རྩ་ན་རིགས་པའི་རྩ་ན་རྙེད་ཀྱི་མ་རེད། དེ་ཡང་མདོ་ལས་ག་རེ་ན། སྟོང་ཉིད་སྟོང་ཉིད་ཤེས་པ་དེ་རིགས་པའི་རྩ་ནས་མ་རྙེད་པ་ཅིག་ལ་གསུངས་རེད། ཅི་ཡང་བྱང་ཆུབ་སེམས་འགྲེལ་ལས། ཇི་ལྟར་སྣང་བའི་དངོས་རྣམས་ལ། རིགས་པས་བརྟགས་ན་འགའ་མི་རྙེད་དེ། མི་རྙེད་པ་ནི་དོན་དམ་སྟེ། ཡེ་ནས་གནས་པའི་ཆོས་ཉིད་དོ། ད་བདེ་གཤེགས་སྙིང་པོ་དེ་ལ་དོན་བྱེད་རིགས་པས་བརྟག་ཞིབ་བྱས་ན་རག་གི་སོ་རག་མ་སོ་རག་མ་རེད། དེ་མ་རག་པའི་རྒྱུ་མཚན་དེའང་ངེས་ཤེས་སྒྲོན་མེ་རེད། མ་མཐོང་མཐོང་བ་དམ་པའི་དོན། མཐོང་དོན་ཕྱོགས་སུ་མ་ལྷུང་ང་ཟེར་དེ་འདྲས་གསུངས་ནས་གསུངས་འདུག་ཟེར། དག་སའི་ཚད་མའི་སྐབས་ལ་ད་བདེ་གཤེགས་སྙིང་པོ་དེ་འདུས་མ་བྱས་རེད། རྟག་པ་རེད། འོ་ད་དེའི་སྐབས་ལ་ག་རེ་རེད་ཟེར་ན། འོ་ད་དག་སའི་ཚད་མའི་སྐབས་ལ་རེད། ད་འོ་ད་དེ་འདྲའི་སྐབས་ལ་རེད་ཟེར་དགོས་རེད། ད་དེ་གཏན་ལ་ཕབ་པ་རེད། དེ་ནས་གང་ལྟར་ད་ང་ཡི་ཁ་ན་བདེ་གཤེགས་སྙིང་པོ་དེ་ད་དམ་བཅའ་དེ་ཟེར་བ་མ་རེད། དམ་བཅའ་ཟེར་ན་ད་བདེ་གཤེགས་སྙིང་པོ་དེ་དག་སའི་ཚད་མའི་སྐབས་ལ་འོ་ད་འདུས་མ་བྱས་རེད། རྟག་པ་རེད། དེ་ཡང་རྟག་པ་ཆེན་པོ་རེད། རྟག་པ་ཆེན་པོ་དེ་ཤེས་བྱ་ནས་རྟག་མི་རྟག་གཉིས་ཀྱི་རྟག་པ་དེ་དང་འདྲ་གི་སོ་འདྲ་མ་སོ་འདྲ་ཡི་མ་རེད། མ་འདྲ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་འཕགས་པ་རྣམས་ཀྱི་སོ་སོ་རང་རང་རིག་པའི་ཡུལ་དུ་ཡོད་པ་ཡིན་ཞིང་། དུས་གསུམ་སྐྱེ་ལས་དུ་མེད་པ་རྟག་པ་ཆེན་པོ་ཐ་སྙད་ཅིག་མ་གཏོགས་ཡོད་པ་གང་ཞིག་སྐད་ཅིག་གི་སྐྱེ་འགག་ཅན་མེད་པའི་ཕྱིར་ཟེར། ད་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་འོ་ད་དེ་འདྲའི་སྒོ་ནས་གསུངས་རེད་ཟེར། ད་ང་ཚོས་ག་རེ་ད་བཀའ་བར་ཐ་གཉིས་དགོངས་པ་འགལ་མེད་དུ་སྒྲུབ་ཀྱི་རེད། ག་རེ་རེད་ཟེར་ན། བཀའ་བར་ཐ་གཉིས་ག་འདྲས་དགོངས་པ་སྒྲུབ་ཀྱི་འདུག་ཟེར་ན། དེ་ཡང་སྟོན་པ་བདེ་བར་གཤེགས་པའི་གསུང་སྐབས་ལ་ལ་ལ་བདེ་གཤེགས་སྙིང་པོ་ངོ་བོ་སྟོང་པ་གསལ་བར་མཛད་ཀྱི་རེད། སྐབས་ལ་ལ་བདེ་གཤེགས་སྙིང་པོ་དེ་རང་བཞིན་གསལ་བའི་ས་ཆ་དེ་གཏན་ལ་ཕབ་ཀྱི་རེད། དེ་གཉིས་དེ་འགལ་མེད་དུ་ཟུང་དུ་འཇུག་གི་རེད། དེ་ཡང་ཁྲིད་8000པ་ལ་ག་འདྲས་བྱུང་འདུག་ཟེར་ན། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར། དེ་འདྲས་མ་འོ་ད་ག་སོང་རེད། འོ་དེ་འདྲས་གཏན་ལ་ཕབ་ཀྱི་འདུག་ཟེར་གོ་རེད། ད་འགལ་མེད་ཟེར་དེ་འོ་ད་དོན་འགལ་མེད་ད་དེ་འོ་དེ་འདྲས་ག་ལ་འགལ་མེད་དེ་འདྲས་སྒྲུབ་ཀྱི་འདུག་ཟེར་གོ་རེད། ད་དེ་རེད། གཅིག་ག་རེ་རེད་ཟེར་ན། དེ་ནི། དེ་ཡང་བཀའ་བར་པ་ནས་བསྟན་པའི་སྟོང་ཉིད་དང་བཀའ་ཐ་མ་ནས་བསྟན་པའི་ད་ངེས་དོན་གཉིས་ག་རེ་ཟེར་ན། ངེས་དོན་གཉིས་ཀ་ཡང་ངེས་དོན་དུ་དབྱེ་ས་མེད་པ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་བཞེད་པ་ནང་བཞིན་བཟུང་བར་བྱ་དགོས་རེད། བདེ་གཤེགས་སྙིང་པོ་དེ་སྟོང་ཉིད་བསྟན་པ། སྟོང་ཉིད་ལྡོག་ཆ་ནས་བསྟན་པ་དེ་དང་ག་སོགས་རེད། ངེས་དོན་ཆ་རེད། བདེ་གཤེགས་སྙིང་པོ་གི་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་བསྟན་པ་དེ་ཡང་ངེས་དོན་རེད། གཉིས་ཀ་ཡང་འགལ་མེད་དུ་བཟུང་བར་བྱ་དགོས་རེད། འོ་ད་དེ་འདྲས་རེད་ཟེར་དགོས་རེད། ད་ཕལ་ཆེར་དུས་ཚོད་རྫོགས་ཡིན་ས་རེད། འོ་ལགས་སོ། ཨ་ནི་ཐོག་མ་དེ་རིང་འདི་ལ་བགྲོ་གླེང་ལ་མཉམ་ཞུགས་གནང་མཁན་གྱི་དགོན་པའི་དབུ་འཛིན་མཁན་སྤྲུལ་བྱང་ཁོག་རིན་པོ་ཆེ་གྱིས། དེ་ནས་སྐབས་ཐོག་གི་བཤད་གྲྭའི་ཚོགས་གཙོ་དང་། ཨ་ནི་དེ་ག་ནང་བཞིན་དཔྱད་གླེང་བ་མཁན་པོ་མཆོག་ཨ་ནི་དེ་ག་ནང་བཞིན་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་བཙུན་པ་དང་བཙུན་མ་ཚང་མ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་དེ་རིང་གི་བགྲོ་གླེང་ཚོགས་ཐེངས་དང་པོ་དེ་གི་གླེང་སློང་བ་ལ་རྒྱུན་ལས་ཀྱི་ངོས་ནས་ང་བཞག་འདུག་ཨ་ནི་ད་ཐེངས་དང་པོ་ཡིན་ཙང་། དང་པོ་དེ་ལ་གླེང་སློང་ཟེར་འདོད་ཀྱི་དེ་གི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུས་ན་བསམ་སོང་། དང་པོ་དྲི་བ་དངོས་གཞི་མ་ཞུས་གོང་ནས། ད་གླེང་གཞི་དང་གླེང་སློང་ཟེར་འདོད་ཀྱི་དེ་ང་ཚོའི་མདོ་དང་རྒྱུད་གཉིས་ཀ་ག་དུས་སྐབས་སུ་ཡིན་ནའང་ཚིག་དོན་གཉིས་ཀ་སླེབས་ཀྱི་ཡོད་རེད། མདོ་སྔགས་གཉིས་ཀ་སྐབས་སུ་ལ་གླེང་གཞི་གླེང་སློང་གི་ཚིག་སླེབས་ཀྱི་ཡོད་རེད། དོན་སླེབས་ཀྱི་ཡོད་རེད། ཡིན་ན་ཡང་སྔགས་སྐབས་སུ་གླེང་གཞི་གླེང་སློང་དེ་ད་ཐུན་མོང་མ་ཡིན་པ་བཤད་ཀྱི་ཡོད་རེད། དེ་རིང་ད་དེ་སྐབས་སུ་བབས་པ་མ་ཡིན་པ་གྱིས། དེ་ནས་མདོ་ཡི་སྐབས་སུ་གླེང་གཞི་གླེང་སློང་ཟེར་འདོད་ཀྱི་དེ་ད་ཐུན་མོང་གི་གླེང་གཞི་གླེང་སློང་དེ་རེད། ད་དཔེ་ཆ་བཞག་ན་གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོའི་རི་འདྲ་བོ་གཅིག་ལ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལྷན་ཅིག་ལ་འཛོམས་པའི་དུས་ཚོད་དེ་ལ་ད་སྟོན་འཁོར་ལྷན་ཅིག་ཏུ་འཛོམས་འོང་དུས་ཆོས་དེ་རང་མཉམ་དུ་ཡོད་ཡོད་པ་རེད། ད་དེ་འདྲའི་གི་ཅི་ནས་ཁོ་ཆོས་འབྱུང་བའི་གི་རྒྱུ་དེ་ཚོགས་ཚར་རེད། དེ་ལ་གླེང་གཞི་ལབ་ར། ཡིན་ན་ཡང་རྒྱུ་ཚོགས་ན་ཡང་ད་རུང་དེ་ལ་རྐྱེན་གཅིག་དགོས་འདུག་རྐྱེན་དེ་ལ་ག་རེ་ལབ་རེད་ཟེར་ན། དེ་སྟོན་འཁོར་ཞུ་ལན་གྱིས་སྦྱོར་བའི་གསུངས་པ་ནང་བཞིན་ཡང་ན་སྟོན་པས་མར་བསྐུལ་མ་གནང་རྒྱུ། ཡང་ན་འཁོར་གྱིས་ཡར་ཞུ་བ་ཞུ་རྒྱུ། དེ་འདྲ་གང་རུང་གི་རྐྱེན་ལ་བརྟེན་ནས་དེ་ནས་ཆོས་དེ་སྐབས་ཐོག་ཆོས་དེ་འབྱུང་དགོས་འདུག་དེ་ཡིན་དུས་དེ་ནས་སྟོན་པའི་གི་གླེང་སློང་ལ་བསམ་བློ་གཏོང་ན་དེ་ནས་སྟོན་པ་གི་ཞལ་འཛུམ་པ་མཛད་རྒྱུ་འདྲ། དེ་ནས་སྐུ་ལས་འོད་ཟེར་སྤྲོ་རྒྱུ་འདྲ། ལྗགས་ཀྱི་དབང་པོ་སྐྱོང་རྒྱུ་འདྲ་ཟེར། དེ་འཇམ་མགོན་མི་ཕམ་རིན་པོ་ཆེ་དེ་འདྲ་གསུངས་འདུག་ཐུན་མོང་གི་གླེང་སློང་དེ་ལ། དེ་ནས་འཁོར་གྱི་གླེང་སློང་དེ་ལ་བསམ་བློ་གཏོང་ན་དྲི་བའི་སྦྱོར་བ་དང་། དེ་ནས་དྲི་བའི་ཚིག་དངོས་ཀྱི་སྒོ་ནས་དེ་ནས་སྟོན་པ་ལ་ཡ་དྲི་བ་ཞུ་གི་ཡོད་རེད། དྲི་བའི་ཚིག་གི་སྦྱོར་བ་ཟེར་དུས་ད་སྐབས་ཐོག་གི་འཁོར་སུ་ཡིན་ན་དེ། དེ་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་རྒྱུ་འདྲ། ཨ་ནི་བླ་གོས་ཕྲག་པ་གཅིག་ཏུ་གཟར་ཟེར་རྒྱུ་འདྲ། ཕྱག་ཐལ་མོ་སྦྱར་རྒྱུ་འདྲ། ད་དེ་སོགས་དྲི་བའི་ཚིག་གི་སྦྱོར་བ་རེད་བ། དེ་དངོས་སུ་སྟོན་པ་བཅོམ་ལྡན་འདས་ལ་སྐབས་ཐོག་གི་ཁོ་བརྗོད་བྱ་ག་རེ་ཡིན་དེ་དེ་ཡང་དྲི་བ་ཞུ་རྒྱུ་དེ། དེ་ནི་ཁོ་དྲི་བ་དངོས་གནས་རེད་བ། ད་དེ་འདྲ་ཅིག་ལ་གླེང་སློང་ཟེར་ནས་ངོས་བཟུང་གི་འདུག་ད་དཔེ་ཆ་བཞག་ན་ང་ཚོ་སྐབས་ཐོག་ཐེག་པ་ཆེན་པོ་རྒྱུད་བླ་མ་གི་བཤད་བྱ་རྩ་བའི་མདོ་ཟེར་ན་འགྲིག་གི་འདུག་རྒྱུད་བླ་མའི་དགོངས་པ་འགྲེལ་བྱ་དེ་ལ་མདོ་རྒྱུད་གནས་བདུན་པོ་སོ་སོར་བསྟན་པའི་གི་མདོ་དང་མདོ་རྒྱུད་གནས་བདུན་པོ་ཐུན་མོང་དུ་བསྟན་པའི་གི་མདོ་ཡོད་རེད་བ། དེའི་ནང་ནས་མདོ་རྒྱུད་གནས་བདུན་པོ་ཐུན་མོང་དུ་བསྟན་པའི་མདོ་ཟུང་འཇུག་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་འདྲ་པོ་ཡིན་ན། ད་དེ་ཚང་མ་མགོ་ནས་ལེན་མི་དགོས་པ་ཅིག་སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་དེ་ཚོ་ཚང་མ་ཐམས་ཅད་ད་ཆོས་བསྟན་པའི་སྣོད་དུ་གྱུར་པ་གཟིགས་འོང་དུས། སངས་རྒྱས་ཀྱིས་འཁོར་འདི་ཚང་མ་ཐམས་ཅད་དོན་དུ་གཉེར་བ་དང་སངས་རྒྱས་ཀྱི་བསྟན་པའི་ཆོས་ཀྱི་མཛོད་འཛིན་ནུས་པ་དེ་ཁོང་རིགས་གཟིགས་འོང་དུས། ད་དུས་ལ་བབ་འོང་དུས་སངས་རྒྱས་ཀྱིས་དབུ་ཡི་སྤྱི་གཙུག་ནས་འོད་ཟེར་སྤྲོས། འོད་ཟེར་དེ་གིས་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་ལ་འཁོར་ཚང་མ་ལ་བསྐོར་བ་བྱས་ནས་ཐ་མ་དེ་ལ་ཟུང་འཇུག་དབང་ཕྱུག་རྒྱལ་པོ་བྱང་ཆུབ་སེམས་དཔའ་ཟུང་འཇུག་དབང་ཕྱུག་རྒྱལ་པོའི་སྤྱི་བོ་ལ་ནུབ་སོང་ཟེར། དེའི་གི་མཐུ་དང་དེའི་བྱིན་རླབས་ལ་བརྟེན་ནས་ཟུང་འཇུག་དབང་ཕྱུག་རྒྱལ་པོ། བྱང་ཆུབ་སེམས་དཔའ་ཟུང་འཇུག་དབང་ཕྱུག་རྒྱལ་པོ་དེ་ཚང་མ་ཐམས་ཅད་འཁོར་ཚང་མ་ཐམས་ཅད་མར་ཟིལ་གྱིས་མནན་པའི་གཟི་བརྗིད་དང་། དེ་ནས་སྟོན་པ་བཅོམ་ལྡན་འདས་ལ་དྲི་བ་དྲིས་པའི་སྤོབས་པ་དེ་སྐྱེས་ནས། དེ་ནས་སྟན་ལས་ལངས་ནས་བླ་གོས་ཕྲག་པ་གཅིག་ཏུ་གཟར། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས། ཕྱག་ཐལ་མོ་སྦྱར་ནས་དེ་ནས་སྟོན་པ་བཅོམ་ལྡན་འདས་ལ་ཚིགས་སུ་བཅད་པའི་གི་བསྟོད་པ་སྔོན་དུ་འགྲོ་བའི་སྒོ་ནས་དེ་ནས་སྟོན་པ་ལ་བྱང་ཆུབ་སེམས་དཔའི་གི་རྒྱན་ཟེར་གྱི་དེ་ག་རེ་རེད། བྱང་ཆུབ་སེམས་དཔའ་ག་འདྲའི་གི་རྒྱན་དང་ལྡན་ན་མཛེས་པར་གྱུར་གི་རེད་ཟེར་ནས་དེ་འདྲའི་སྒོ་ནས་ཡ་ཁོང་གི་དྲི་བ་དང་པོ་འགོ་བཙུགས་ཀྱི་དེ་འདྲ་པོ་ཅིག་ལ་ང་ཚོས་གླེང་སློང་ཟེར་དགོས་ཀྱི་འདུག་ད་སྐབས་སུ་ང་ཚོ་བགྲོ་གླེང་འདྲ་པོ་ཚུར་རྒྱག་ན། ད་ད་ལྟ་ཆོས་སྡེ་ཆེན་པོ་འདི་འདྲ་པོ་ཅིག་ལ་ང་རང་ཚོ་སྟོན་འཁོར་མཉམ་དུ་འདི་འདྲའི་ཅིག་ནས་མཉམ་འཛོམས་ཚོགས་ཚར་བཟུང་སྟེ་བགྲོ་གླེང་གི་རྒྱུ་ཚང་ཚར་རེད། ཡིན་ན་ཡང་ད་དེ་ལ་རྐྱེན་ཅིག་དགོས་ཀྱི་འདུག་ད་རྐྱེན་དེ་ད་རེས་གོང་དུ་ཞུས་པ་ནང་བཞིན། ཁོ་དྲི་བ་པོ་གི་དང་པོ་འགོ་བཙུགས་ཀྱི་དེ་ལ་ཁོ་ང་ཚོ་སྐད་ཆ་ག་རེ་ཡིན་ན་དེར་ཐོག་མ་འགོ་བཙུགས་ཡ་ཅིག་ཡོད་ར། འོ་དེ་འདྲ་བྱེད་འོང་དུས་སྐབས་ཐོག་གི་ད་ད་ལྟ་ང་ཚོ་གི་སྐབས་ཐོག་གི་བགྲོ་གླེང་སྐབས་ཀྱི་གླེང་སློང་བ་ཟེར་གྱི་དེ་དྲི་བ་ཐོག་མ་བཀོད་མཁན་འདྲ། བགྲོ་གླེང་ཐོག་མ་འགོ་བཙུགས་མཁན་འདྲ། འོ་ད་དེ་འདྲ་པོ་ཅིག་ལ་ངོས་བཟུང་དགོས་འདུག་ད་དེ་མདོ་རྒྱུད་ག་རེ་ཡིན་ན་དེ་དགོངས་པ་དང་མཐུན་པ་ཆགས་ཀྱི་འདུག་དེ་ཐ་སྙད་དེ་དོན་ལ་གནས་ཀྱི་འདུག་བསམ་གྱི་འདུག་ཟེར། ད་ང་ཚོ་གི་ང་རང་གི་བསམ་ཚུལ་དེ་ལ་ད་གླེང་སློང་དེ་རིང་གླེང་སློང་བ་ཐེངས་དང་པོ་ཡིན་ཙང་གླེང་སློང་གི་ངོ་སྤྲོད་མདོར་བསྡུས་ཙམ་གྱིས་དེ་ཡིན། དེ་ནས་སྐབས་ཐོག་གི་དྲི་བ་ངོ་མ་དངོས་གཞི་དེ་ལ་ཚིག་གི་སྒོ་ནས་དྲི་བ་གཅིག་དང་དོན་གྱི་སྒོ་ནས་དྲི་བ་གཅིག་གཉིས་ཡོད། དེའི་ནང་ནས་དང་པོ་ཚིག་གི་དྲི་བ་དེ་ལ་ད་ཚང་མ་གི་ཤོག་གྲངས་གཟིགས་རོགས་གྱིས་དང་། ཤོག་ངོས་ཨང་གྲངས་གཉིས་པ་གི། ཤོག་ངོས་ཨང་གྲངས་གཉིས་པ་དེ་གི་ཡིག་ཕྲེང་དང་པོ་དེ་ལ་མདོ་བསྟན་འཛིན་རྒྱལ་པོའི་ལུང་གིས་དྲངས་འདུག་བ། བསྟན་འཛིན་རྒྱལ་པོ་ལས། དག་པ་དྭངས་པ་འོད་གསལ་བ། མི་འཁྲུགས་འདུས་མ་བྱས་པ་ཉིད། བདེ་བར་གཤེགས་པའི་སྙིང་པོ་སྟེ། ཡེ་ནས་གནས་པའི་ཆོས་ཉིད་དོ། ད་དེ་འདྲ་གི་ལུང་གིས་དྲངས་འདུག་བ། དེ་ལ་ད་ལྟ་དཔྱད་གླེང་བ་གིས་ལུང་ཁུངས་དྲིས་འོང་དུས་སྡེ་དགེ་བཀའ་འགྱུར་མདོ་སྡེ་པོད་ད་རྟགས་ཅན་ཤོག་གྲངས་46་ནང་ལ་དེ་འདྲ་ཡོད་རེད་གསུངས་འདུག་བ། དེ་ང་རང་གིས་ད་འདི་མདོ་སྡེ་འདི་ནང་ལ་ད་ནང་ལ་ འདི་འདྲ་བོ་ཅིག་མཐོང་མ་སོང་ལུང་། ད་འདི་ནམ་རྒྱུན་ང་ཚོ་ལོ་ཆེན་རིན་པོ་ཆེ་ཡིན་ན་རེད། མཁན་པོ་ཡོན་ཏན་རྒྱ་མཚོ་ཡིན་ན་རེད། ཚུར་ལུང་དྲངས་བཞག་འཇོག་གི་འདི་འདྲ་གི་དག་པ་དང་འོད་གསལ་མི་འཁྲུགས་འདུས་མ་བྱས་པ་བདེ་བར་གཤེགས་པའི་སྙིང་པོ་ཟེར་མི་དེ་ཚིག་རྐང་བཞི་དེ་དེ་ག་རང་འདུག་རེད་མ་གཏོགས་མདོ་སྡེ་ཏིང་འཛིན་རྒྱལ་པོ་ཁོང་རའི་ངོ་མ་ནང་ལ་ད་ལྟ་དཔྱད་གླེང་བ་གི་ལུང་ཁུངས་སྤྲད་སྟངས་འོང་དུ་བྱས་ན་ཁོང་གི་ཕལ་ཆེར་མདོ་ཁོ་རང་རང་ནང་ཚུར་དཔེ་ལྟ་ནས་ལུང་འདི་དྲངས་པའི་བཟོ་འདྲ་གསུང་གི་འདུག་བ། ལུང་ཁུངས་སྤྲད་སྟངས་འོང་དུ་བྱས་ན། ཡིན་ནའང་མདོ་ཁོ་རང་ནང་ལ་ད་འདི་མདོ་སྡེ་ལེའུ་ཏིང་འཛིན་རྒྱལ་པོ་ལེའུ་13་པ་ནང་འདུག་བ། དེའི་ནང་ལ་དག་པ་དང་འོད་གསལ་བ་མི་འཁྲུགས་འདུས་མ་བྱས་པ་ནི་བྱང་ཆུབ་སེམས་དཔའི་སྤྱོད་ཡུལ་ལོ་ཟེར་གྱི་དེ་འདྲ་ཅིག་མ་གཏོགས་འདི་གི་ལུང་དེ་ཇི་མ་ཇི་བཞིན་དེ་མི་འདུག་ཟེར། དེ་ལུང་ཁུངས་དེ་ཁྱེད་ཀྱི་མདོ་ནང་ནས་ཚུར་བཤུས་འཇོག་རེད་དང་ཡང་ན་ལོ་ཆེན་རིན་པོ་ཆེ་ལ་སོགས་པ་གི་ཚུར་དྲངས་ཡོང་རྒྱུ་དེ་དྲངས་ཡོང་རྒྱུ་དེ་ལ་ཚིག་འདི་འདྲ་འདུག་བ། ད་འདི་ཚིག་དྲི་བ་གཅིག་དེ་ཡིན། ལགས་སོ། དེ་ནས་དྲི་བ་རེད་ལགས་སོ། ད་དེ་དྲི་བ་དེ་ལན་དེ་བཀོད་ཆོག་པ་ཞིག་ཨོ་རེད་རེད་རེད། ལགས་སོ། དེ་ནས་དེ་ད་དག་པ་དང་བ་འོད་གསལ་བ་མི་འཁྲུགས་འདུས་མ་བྱས་པ་ཉིད་ཟེར་དེ་ཚིག་ཇི་མ་ཇི་བཞིན་མི་འདུག་ཞུ་གི་རེད་བ་ཡ། བདེ་བར་གཤེགས་པའི་སྙིང་པོ་དེ་ཡེ་ནས་གནས་པའི་ཆོས་ཉིད་དོ་ལས་དེ་དེ་གི་བཀའ་འགྱུར་པོད་དག་ནང་ན་འདུག་ཞུ་གི་དེ་རེད། དེ་ལོ་ཆེན་དྷརྨ་ཤྲཱི་གིས་སྡོམ་གསུམ་དཔག་བསམ་ཉི་མ་ནང་ལ་དེ་ལུང་དེ་དྲངས་ཡོད་རེད། ད་དེ་ངས་ལུང་དེ་ཕར་རྩ་དུས་ཕར་བརྟག་དཔྱད་བྱས་པའི་སྐབས་ལ་འོ་ད་དེ་ཡི་གི་བཀའ་འགྱུར་ནང་ན་དག་པ་དང་བ་འོད་གསལ་བ་མི་འཁྲུགས་འདུས་མ་བྱས་ཟེར་ཚིག་སྒྲ་ཇི་མ་ཇི་བཞིན་མི་འདུག་ད་དོན་དག་ཏུ་དེ་འདྲ་ཞིག་འདུག་ཟེར་གི་ཡོད། དེ་རེད། ལགས་སོ། དེ་ནས་ད་ངས་ཚུར་ཕྱོགས་དེ་ལ་ད་དྲི་བ་དེ་ཅི་མིན་དེ་ཕལ་ཆེར་གསལ་བཤད་ཟེར་གི་ལབ་ན་ཅི་ཟེར་གི་རེད། ཚང་མ་ལ་ད་མ་དེ་སྙན་སེང་ཞུས་པ་ཙམ་གྱིས་མིན། དྲི་བ་དེ་ཅི་མིན། ཚུར་ཕྱོགས་ཤོག་ངོས་གསུམ་པ་གི་མགོ་ནས་མར་བརྩིས་པའི་ཡིག་ཕྲེང་གསུམ་པ་དེ་ལ་ཆོས་དབྱིངས་བསྟོད་པ་གི་ལུང་ཅིག་འདུག་བ། ཆོས་དབྱིངས་བསྟོད་པ་དེ་ལ་ཁོང་གི་ལུང་ཁུངས་བྲིས་ཡོང་དུས་སྡེ་དགེ་བཀའ་འགྱུར་པོད་རྟགས་ཀ་ཤོག་གྲངས་46་ནང་ལ་གསུང་གི་འདུག་བ། དེ་ད་ཕལ་ཆེར་ལུང་ཁུངས་ནོར་ཡིན་གྱི་རེད་དྲན་གྱི་འདུག་ད་ང་རང་བསམ་སོང་དུ་བྱས་ན་ཆོས་དབྱིངས་བསྟོད་པ་དེ་བཀའ་འགྱུར་ནང་ཡོད་ཀྱི་མ་རེད་དྲན་གྱི་འདུག་སྡེ་དགེ་བཀའ་འགྱུར་པོད་ཀ་ཟེར་དུས་ད་བྱས་ཙང་ཀ་ལ་ད་སྡེ་དགེ་བཀའ་འགྱུར་གཞི་བཞག་བྱས་ན་ད་ཀ་ཟེར་དུས་ད་ས་ཁ་ཆགས་ཡོད་མ་རེད། བྱས་ཙང་བཀའ་འགྱུར་ནང་ཡོད་པའི་དབང་དུ་བཏང་ན་ཡང་སྡེ་དགེ་བཀའ་འགྱུར་ལ་འདུལ་བ་བཀའ། མདོ་སྡེ་བཀའ། རྒྱུད་འབུམ་བཀའ། ཕར་ཕྱིན་བཀའ། དཀོན་བརྩེགས་བཀའ། དཔེ་བཀའ་འདི་དཔེ་མང་པོ་ཡོད་ར། ཡིན་ནའང་ད་འདི་ཕལ་ཆེར་ལུང་ཁུངས་ནོར་ཡིན་གྱི་རེད་དྲན་གྱི་འདུག་ཆོས་དབྱིངས་བསྟོད་པ་དེ་བཀའ་འགྱུར་ནང་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་དྲི་བ་མ་ཡིན། ད་ངའི་དྲི་བ། དོན་གྱི་ཁ་ནས་དྲི་བ་དེ་ག་རེ་རེད་ཟེར་ན། ཤོག་ངོས་11་ཁ་ལ་གཟིགས་རོགས་གྱིས་དང་། ཤོག་ངོས་11་ནས་མགོ་ནས་མར་གཟིགས་པའི་ཡིག་ཕྲེང་། ཡིག་ཕྲེང་9་པ་རེད་དང་10་པ་རེད། འོ་དེ་འདུག་ཨ། ཡོན་ཏན་བླ་ན་མེད་པ་ཡོད་ཀྱང་ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཞེས། ངས་ད་དོན་གྱི་དྲི་བ་དེ་ཡིན། འདི་ཡོན་ཏན་བླ་ན་མེད་པ་ཡོད་ཀྱང་ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཟེར། འདི་བས་ཀྱང་ཞེས་པ་དེ། ཤོག་གྲངས་གཟིགས་སོང་ལ། ག་འདི་རེད། 11་པ། ལགས་སོ། ཤོག་གྲངས་11་པ་གི་མར་དཀྱིལ་མ་དེ་ལ་འདུག་བ། ཡོན་ཏན་བླ་ན་མེད་པ་ཡོད་ཀྱང་ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཟེར་འདི་དེ། འོ་དེ་རེད། ད་དེ་དང་པོ་ངས་དྲི་བ་ཞུ་བ་ལ། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཟེར་གྱི་དེ། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཟེར་འདི་བ་ཞེས་པ་དེ་སྐབས་ཐོག་བཀའ་ཐ་མའི་གི་ལུགས་ལ་ཟེར་དེ་འདྲ་གོ་དགོས་རེད་བ། དེར་མ་གཏོགས་ད་གང་ཟག་གཅིག་ལ་བཞག་ནས་གང་ཟག་འདི་པ་ཟེར་གྱི་གྲུབ་མཐའ་འདི་པ་ཟེར་གྱི་དེ་འདྲ་མ་རེད་བ། སྐབས་འདི་བཀའ་ཐ་མའི་གི་ལུགས་ལ་ཡང་ངོ་བོ་སྟོང་པ་ཞལ་གྱིས་བཞེས་ཀྱི་རེད་ཟེར་ནས་ད་དེ་ཟེར་གྱི་ཡོད་རེད་བ། དེ་འདྲ་བྱས་དུས་ད་བཀའ་ཐ་མའི་གི་ལུགས་ལ་ངོ་བོ་སྟོང་པ་བདེ་གཤེགས་སྙིང་པོ་ངོ་བོ་སྟོང་པ་ཞལ་གྱིས་བཞེས་ཀྱི་རེད་ཟེར་འདུག་དེ་ད་ཞལ་གྱིས་བཞེས་སྟངས་ག་འདྲ་རེད། དངོས་སུ་ཞལ་གྱིས་བཞེས་ཀྱི་ཡོད་རེད་ད་ཤུགས་ལ་ཞལ་གྱིས་བཞེས་ཀྱི་ཡོད་རེད། དངོས་སུ་ཞལ་གྱིས་བཞེས་ཀྱི་ཡོད་ན། ད་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་འདྲ་ཆོས་དབྱིངས་བསྟོད་པ་འདྲ་དེ་འདྲ་གི་བཀའ་ཐ་མའི་གི་དགོངས་འགྲེལ་དེ་ཚོ་ནང་ལ། ཨ་ནི་བདེ་གཤེགས་སྙིང་པོ་ངོ་བོ་སྟོང་པ་བསྟན་བཞག་འཇོག་གི། དེ་འདྲའི་གི་ཚིག་ཟིན་གསལ་ཁ་ཡོད་ན་གསུང་རོགས་གྱིས། དེ་ཡང་ན། དེ་གི་བཤད་བྱ་རྩ་བའི་མདོ་ཟེར་ན་འགྲིག་གི་འདུག་དགོངས་པ་འགྲེལ་རྒྱུ་གི་ད་ལྟ་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ལ་སོགས་པ། བཀའ་ཐ་མ་ཡིན་ངེས་པ་གི་སྙིང་པོ་བསྟན་པའི་གི་མདོ་དེ་འདྲ་གང་རུང་ཅིག་ནང་ལ་བདེ་གཤེགས་སྙིང་པོ་ངོ་བོ་སྟོང་པ་བསྟན་པའི་གི་རྩ་ཚིག་འོ་དེ་འདྲ་ཅིག་ཡོད་ན་གཞུང་ཚིག་ཅིག་གསལ་པོ་གསུང་རྒྱུ་ཡོད་ན་ཚང་མ་གསུང་རོགས་གྱིས་དང་ཚང་མ་ལ་བློ་སྐྱེད་ཡོང་ས་རེད། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་ཟེར་གྱི་དེ་ད་ང་ཚོ་སྔ་འགྱུར་རྙིང་མ་བའི་ལུགས་ལ་བཀའ་བར་ཐ་གཉིས་དགོངས་པ་འགལ་མེད་ཡིན། ད་ལྟ་དམ་བཅའ་བ་གི་གསུང་བཤད་སྐབས་སུ་གསུངས་སོང་སྟེ་ཀུན་མཁྱེན་ཆེན་པོ་རེད། འཇམ་མགོན་མི་ཕམ་རིན་པོ་ཆེ་རེད། ཁོང་རྣམ་པ་ཚང་མ་གསུངས་ཡོད་རེད་བ། ད་དེ་ཡིན་དུས་བཀའ་བར་ཐ་གཉིས་དགོངས་པ་འགལ་མེད་ཡིན་དགོས་ན་ག་རེ་ཡིན་དགོས་ཀྱི་འདུག་བཀའ་བར་པའི་བརྗོད་བྱ་གཙོ་བོ་དེ་སྟོང་ཉིད་རེད་བ། བཀའ་ཐ་མའི་བརྗོད་བྱ་དེ་འོད་གསལ་བ་སྐུ་དང་ཡེ་ཤེས་དེ་ཚོ་རེད་བ། ད་དེ་གཉིས་པོ་དེ་ཁོ་རང་གཉིས་ཡང་ན་གཅིག་གིས་གཅིག་རྩ་འདོན་མཛད་མི་མཛད་རེད་མ་གཏོགས་གཉིས་ཀ་གིས་དངོས་སུ་བསྟན་ལབ་དགོས་ཀྱི་རེད་བས། ཡང་མིན་ན། བཀའ་བར་པའི་སྐབས་སུ་སྟོང་ཉིད་དངོས་སུ་བསྟན་ནས་འོད་གསལ་བ་ཤུགས་ལ་བསྟན་ལབ་དགོས་རེད་བས། བཀའ་ཐ་མ་སྐབས་སུ་ད་ལྟ་ངའི་གཙོ་བོ་འདི་རེད་བ། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་ཞེས་པ་དེ། བཀའ་ཐ་མའི་སྐབས་སུ་བདེ་གཤེགས་སྙིང་པོ་ས་ཆ་དེ་དངོས་སུ་བསྟན་འོང་དུས་ངོ་བོ་སྟོང་པ་དེ་ཤུགས་ལ་བསྟན་ལབ་དགོས་རེད་དམ་དངོས་སུ་བསྟན་ལབ་དགོས་རེད། དངོས་སུ་བསྟན་པ་ཡིན་ན་ད་ལྟ་བཤད་པ་ནང་བཞིན་ད་གཞུང་ཚིག་གང་ཡང་རུང་བ་ཅིག་གསུང་རོགས་གྱིས་ཟེར་གྱི་ད་དེ་ཡིན། དེ་ཚང་མ་གི་ད་དེ་རིང་ངའི་དྲི་བ་ཐ་མ་དེ་ཡིན། དེ་དེའི་སྟེང་ལ། ལགས་སོ་ལགས་སོ། འོ་དེ་ནས་ཚང་མ་གི་ཐུགས་བསམ་ཅིག་བཞེས་རོགས་གྱིས། ད་དེ་ལ་ག་རེ་ཟེར་ན་གནད་འགག་ཆེན་པོ་ཅིག་ང་རང་ངོས་ནས་ད་དེ་ལ་མཐོང་སོང་། འོ་དེ་ད་ངས་ད་ང་ཚོ་གཉིས་ཏོག་ཙམ་ད་གོ་བ་ལེན་སྟངས་འདྲ་མི་འདུག་ཡོན་ཏན་བླ་ན་མེད་པ་ཡོད་ཀྱང་ལས་དེ་བཀའ་ཐ་མའི་དབང་དུ་རེད། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་རོགས་ཟེར་ག་ལ། བཀའ་བབས་པའི་ག་ལ་རེད། བཀའ་བབས་པའི་ག་ལ་བདེ་གཤེགས་སྙིང་པོ་དེ་ངོ་བོ་དེ་གཙོ་བོ་གཏན་ལ་ཕབ་ཀྱི་རེད། བཀའ་ཐ་མའི་ག་ལ་བདེ་གཤེགས་སྙིང་པོ་གི་རང་བཞིན་ས་ཡི་ས་ཆ་དེ་གཙོ་བོ་གཏན་ལ་ཕབ་ཀྱི་རེད། འོ་ད་འདི་ངའི་འོ་ད་འདི་ལན་དེ་རེད་ཞུ་གི་ཡོད། ཨོ་ལགས་སོ། དེ་ནས་ཆོས་གསུང་བཤད་པ་དེ་ནས་མཁན་རིན་པོ་ཆེ་མཆོག་ལ་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ་ནས། ད་དེ་ནས་མ་ངས་དེ་ནས་དྲི་བ་མ་ཞིག་ དགོངས་དག་ད་ལྟ་དྲི་བ་བཀོད་མཁན་གྱི་ཏོག་ཙམ་ད་ལྟ་ཁོང་གིས་ང་གི་དྲི་བ་ཞུ་རྒྱུ་དེ་ཕལ་ཆེར་གོ་བརྡ་མ་འཕྲོད་པའི་རྣམ་པ་འདྲ་ཆགས་སོང་། དེ་བྱས་ནས་དེ་ཞུ་གི་འདུག་དགོངས་དག་ད་དེ་ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པ། ངས་འདི་བ་ཟེར་འདོད་ཀྱི་དེ། འདི་ནི་སྐབས་ཐོག་འདི་ལ་ད་ལྟ་འདི་ག་རེ་ཟེར་དགོས། ད་ལྟ་འདི་ད་རྒྱུད་བླ་མའི་དགོངས་པ་ཟེར་ན་འགྲིག་གི་འདུག་འདི་བདེ་གཤེགས་སྙིང་པོ་དེ་བཤད་པའི་སྐབས་ར། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པ་ཞེས་པ་དེ་བཀའ་བབས་པ་ལ་བཞག་ན་འགྲིག་གི་མ་རེད་བ། འདི་བ་ཟེར་དུས། སྤྱིར་བཏང་ང་རང་གིས་དེ་ཁ་སང་ག་རེ་ཟེར་ན་བཀའ་བབས་པའི་སྐབས་ལ་བྱས་ནས་ཡོད་རེད་བ། ག་རེ་ཟེར་ན་དེ་འདྲ་དེ་ག་རེ་ཟེར་ན། ཡོན་ཏན་འགོག་པར་མི་འགྱུར་ཏེ། ཡོན་ཏན་བླ་ན་མེད་པ་ཡོད་ཀྱང་ཟེར། ཡོན་ཏན་བླ་ན་མེད་པ་དེ་བཀའ་ད་རྒྱུད་བླ་མའི་དགོངས་པ་འདྲ་དུ་བཀྲལ་རེད། ངོ་བོ་སྟོང་པ་འདི་བས་ཟེར་ག་ལ་ནི་བཀའ་ཐ་མའི་ནང་ལ་ང་རང་གིས་ད་ག་སུ་རེད། འདིའི་སྐོར་ལ་ད་ང་རང་དེ་ག་སུ་རེད། ཁས་ལེན་འདྲ་བོ་དེ་འདྲ་ཡིན་ཞུ་གི་ཡོད། ད་བཀའ་བབས་པའི་སྐབས་ལ་ནི་བདེ་གཤེགས་སྙིང་པོ་གི་ངོ་བོ་དེ་གཙོ་བོ་གཏན་ལ་ཕབ་ཀྱི་རེད། བཀའ་ཐ་མའི་སྐབས་ལ་ནི་རང་བཞིན་ས་ཡི་ས་ཆ་དེ་གཏན་ལ་ཕབ་ཀྱི་རེད། འོ་དེ་འདི་བ་ལས་དེ་བཀའ་བབས་པའི་ནང་དུ་རེད་ཞུ་གི་ཡོད། ངོ་བོ་བདེ་གཤེགས་སྙིང་པོ་དེ་ངོ་བོ་དེ་གཙོ་བོ་གཏན་ལ་ཕབ་ཀྱི་རེད། བཀའ་ཐ་མའི་ནང་ལ་བདེ་གཤེགས་སྙིང་པོ་དེ་རང་བཞིན་ས་ཡི་ས་ཆ་དེ་གཙོ་བོ་གཏན་ལ་ཕབ་ཀྱི་རེད། འོ་ད་འདི་ང་རང་གིས་ད་ཁ་སང་རྩོམ་ཤོག་བྲིས་ག་ལ་འོ་འདི་ལ་དེ་ནི་དགོངས་ད་ག་ཚོད་རེད། ང་རང་གི་བསམ་ཚུལ་འདི་ལ་བྱས་ནས་བྲིས་ཡིན། འོ་ལགས་སོ། ད་དེ་ནི། དེ་འདི་འདུག་དེ་ངས་ཧ་གོ་མ་སོང་ཞུ་གི། ངས་དེ་ལྟ་དེ་ང་གཉིས་ཀྱིས་ད་ག་ཚོད་རེད། འགྲེལ་བཤད་རྒྱག་སྟངས་ཟེར་ན་མི་འདུག་གོ་བ་རྒྱག་སྟངས་དེ་ཏག་ཏག་ཅིག་དེ་མཐུན་མི་འདུག་ངས་འདི་བ་ལས་དེ་བཀའ་བབས་པའི་དབང་དུ་བཏང་ནས་ད་ང་རང་གིས་ཁ་སང་རྩོམ་ཤོག་བྲིས་ག་ལ་དེ་འདྲས་བྲིས་ཡིན། ད་ཕལ་ཆེར་རེད་སོང་ལ། ད་ལྟ་འདི་ཅིག་གསུངས་འདུག་ངོ་བོ་སྟོང་པ་ད་རིགས་དེ་ངོ་བོ་སྟོང་པ་དང་ས་ཆ་གཉིས་ཀའི་གི་ཆ་ནས་ད་རིགས་ཟེར་ན་མི་འདུག་ད་ཆོས་ཉིད་དེ་ད་ང་ཚོ་གི་ལུགས་ལ་དེ་འདྲས་བཞག་གི་ཡིན་ཟེར་ནས་ད་སྔ་འགྱུར་རྙིང་མ་པའི་ལུགས་ལ་ད་ག་རེ་ཟེར་གི་རེད་གོ། ངོ་བོ་སྟོང་པའི་གི་ཆ་དང་རང་བཞིན་ས་ཡི་ཆ་གཉིས་ཀ་བཞག་གི་རེད་མ་གཏོགས་ཨ་ན་སྟོང་པ་ཁོ་ནའི་གི་སྟེང་ལ་བཞག་གི་མིན་ཟེར་ནས་དེ་འདྲས་ཅིག་གསུངས་འདུག་ད་དེ་གསུངས་ཡོང་དུས་སྐབས་སུ་ལ་དཔེར་ན། ད་རང་བཞིན་ས་ཆ་ཟེར་བ་དེ་བཞག་ཡོང་དུས་སྐབས་སུ་ལ་ཨ་ནི་སྐུ་དང་ཡེ་ཤེས་ཀྱི་ཆ་ད་དེ་ཚོ་བཞག་ཡོང་གི་འདུག་ད་སྐུ་དང་ཡེ་ཤེས་ཀྱི་སྣང་ཆ་དེ་ཚོ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་དོགས་པ་འདྲ་པོ་གཅིག་དེ་ག་རེ་ཡོང་གི་འདུག་ཟེར་ན། ད་ལྟ་ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་ད་ཁོ་རྟོག་པ་མ་རེད། མངོན་སུམ་ཡིན་འོང་དུས་སྐབས་སུ་ལ་ཁོ་སེམས་རྒྱུད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཆོས་ཉིད་དེ་ཚུལ་བཞིན་དུ་ཆ་ཚང་བ་ཅིག་ད་རྟོག་པ་ཅིག་ཁས་ལེན་དགོས་ཀྱི་རེད་བ། དེ་ཁས་ལེན་དགོས་དུས་སྐབས་སུ་ལ་དེ་གི་ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་དེ་ཉིད་ཀྱི་ཡང་ཨ་ནི་སྐུ་དང་ཡེ་ཤེས་ཀྱི་ཆ་ཚུལ་ཐམས་ཅད་དེ་ཡུལ་དུ་བྱེད་ཀྱི་རེད་པས་རྟོགས་ཀྱི་རེད་པས་ཟེར་ནས་དྲི་བ་དང་པོ་དེ་དེ་ཡིན། དེ་འཕྲོས་དོན་དྲི་བ་གཅིག་ཡོད་ཡོང་ཟེར། ལགས་སོ། ད་དེ་དྲི་བ་དེ་དང་པོ་ལས་རོགས། ད་དེ་ལ་ག་ཟེར་ན་སྣང་སྟོང་དེ་གཉིས་དང་གནས་སྣང་དེ་གཉིས་ཕྱེ་དགོས་འདུག་ཟེར་གྱི་རེད། བཀའ་བར་པའི་སྐབས་ལ་ད་ང་ཚོའི་སྣང་སྟོང་དེ་གཉིས་གཙོ་བོ་དེ་རེད། བཀའ་ཐ་མའི་སྐབས་ལ་གནས་སྣང་དེ་གཉིས་དེ་རེད། འཕགས་པའི་མཉམ་གཞག་ཡེ་ཤེས་མདུན་ན་གང་ཡང་གནས་པ་མེད་མཐོང་བས། འཛིན་སྟངས་ངང་ལ་ཞིག་པ་སྟེ། སྟོང་གསལ་མཁའ་ལ་ལྟ་དང་མཚུངས་ཟེར་གྱི་རེད། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡུལ་འཁྲུལ་པའི་མ་རེད་ལ། ཡུལ་ཅན་འཁྲུལ་པའི་མ་རེད། འཕགས་པའི་ཡེ་ཤེས་མདུན་ན་གང་ཡང་གནས་པ་མེད་མཐོང་བས། འཛིན་སྟངས་ངང་ལ་ཞིག་པ་སྟེ། སྟོང་གསལ་མཁའ་ལ་ལྟ་དང་མཚུངས། ཡང་ན་དེ་ནི་གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པར་ཤེས་དམིགས་པ་མེད་པར་རབ་ཏུ་ཞི་ཟེར་གྱི་འདུག་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་གང་ཡང་འཁྲུལ་པའི་མ་རེད་ཟེར་གྱི་རེད། ལགས། ད་གང་ལྟར་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་ཨ་ནི་ད་ལྟ་འདི། དྲི་བ་རེ་རེ་ཡིན། ཨོ་ལགས། ང་འཕྲོས་དོན་སྤྲད་ཀྱི་ཡོད། འཕྲོས་དོན་སྤྲད་ཀྱི་རང་ཡིན། དྲི་བ་རེ་རེ་ཡིན། ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་ད་ལྟ་སྐུ་དང་ཡེ་ཤེས་མ་རྟོགས་ན། ཨ་ནི་ཆོས་ཉིད་ རེད། རྟོགས་ཀྱི་མ་རེད་ཞུས་ཡོད་མ་རེད། ག་རེ་ཟེར་ན། ཨོ་རྟོགས་ཀྱི་ད། དེ་དུས་ག་ལ་གྲུབ་ཀྱི་མ་རེད་ཟེར། ལགས་སོ། དེ་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་གྲུབ་ན་འཕགས་པའི་མཉམ་གཞག་རེད་མ་རེད་ཟེར་ན་མ་རེད་ཟེར་གྱི་རེད། འཕགས་པའི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་ངེས་ཤེས་སྒྲོན་མེ་ནང་ལ་འཕགས་པའི་ཡེ་ཤེས་མདུན་ན་གང་ཡང་གནས་པ་མེད་མཐོང་བས། ལགས་སོ། འཛིན་སྟངས་ངང་ལ་ཞིག་པ་སྟེ། སྟོང་གསལ་མཁའ་ལ་ལྟ་དང་མཚུངས་ཟེར་དང་དེ་ནི་ག་ས་དེ་སྤྱོད་འཇུག་ནང་རེད་བ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པར་ཤེས་མེད་པ། དམིགས་པ་མེད་པར་རབ་ཏུ་ཞི་ཟེར་གྱི་འདུག་འོ་ད་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཅི་ཡང་གྲུབ་ཀྱི་མ་རེད་ཟེར་གྱི་རེད། ད་ག་ཟེར་རེད། ད་དེ་སྤྲོས་བྲལ་རེད་ཟེར་བ། ད་དེ་ག་ཟེར་གྲུབ་ཀྱི་མ་རེད་ཟེར་བ། སྐུ་དང་ཡེ་ཤེས་ཀྱི་ཆ་རྟོགས་ཀྱི་ཡོད་ན། ཨ་ནི་དོགས་པ་འདྲ་བོ་གཅིག་ད་ག་རེ་ཡོང་གི་འདུག་ཟེར་ན། ཡིན་ན་ཡང་། ལགས་སོ། ངས་དེ་དྲི་བ་དེ་ཕར་ཞུ་དེ་གཅིག་སོང་ལ་ཡ་ལ། རྗེས་ཐོག་ང་ལ་དེ་འདྲ། རྗེས་ཐོག་ང་ལ་དེ་འདྲ་ ངས་དང་པོ་དྲི་བ་དེ་ཕར་ཞུ་དེ་གཅིག་སོང་ཡ་ན། ད་སྐུ་དང་ཡེ་ཤེས་ཀྱི་ཆ་དེ་རྟོགས་ཀྱི་ཡོད་ན། ཨ་ནི་དོགས་པ་འདྲ་བོ་གཅིག་ཡོང་ཤག་ག་རེ་ཡོང་གི་འདུག་ཟེར་ན། ནམ་རྒྱུན་ད་ང་ཚོ་ཤེས་རྟོགས་ག་རེ་ཟེར་ན་སྐུ་དང་ཡེ་ཤེས་ཀྱི་ཆ་དེ་རྗེས་ཐོབ་ཀྱི་ད་ཆེད་ཀྱི་ད་དག་བྱེད་ཚད་མའི་གི་ཡུལ་སུ་ཡིན་གསུངས་བསྡད་ཡོད་དོ། སྐུ་དང་ཡེ་ཤེས་ཀྱི་ཆ་དེ་ཨ་ནི་དག་པའི་གཟིགས་པར་བརྟེན་པའི་སྐུ་ཐ་སྙད་པའི་ཚད་མའི་ཡུལ་ཡིན་གསུངས་འདུག་གོ། ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཀྱི་ཡོད་ན། དེ་ཇི་ལྟ་བུའི་མཁྱེན་པའི་ཡུལ་ཆགས་འགྲོ་གི་འདུག་མ་གཏོགས་ དེ་ཇི་སྙེད་པའི་མཁྱེན་པ་ཟེར་ན་མི་འདུག་ཐ་སྙད་བཏགས་རྫས་ཚད་མའི་ཡུལ་ཆགས་ཀྱི་མི་འདུག་འོ་ད་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་འོ་ད་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་གང་ཡང་གྲུབ་ཀྱི་མི་འདུག་དེ་ཡང་མ་གྲུབ་པའི་རྒྱུ་མཚན་ངེས་ཤེས་སྒྲོན་མེ་ནང་ག་རེ་གསུངས་རེད་ཟེར་ན། ད་ང་ཚོའི་ལྟ་བ་བཤད་པའི་སྐབས་ལ་རེད། འོ་ལགས་སོ། ད་ཁྱེད་ཡིན་ཁྱེད་ཡིན། ད་ཁྱེད་གསུངས་དང་། འོ་ལགས་སོ། དེ་ནས་མཁན་པོ་ལ་དྲི་བ་གཅིག་ཡོད། དེ་ནས་ད་ལྟ་ཤོག་ངོས་12་ཐམ་པ་ལ་གཟིགས་དང་ར། དེ་ནས་མ་ནས་ཡར་བྱས་ནས་ཡིག་ཕྲེང་ལྔ་པ་ལ། མདོར་ན་བཀའ་བར་ཐ་གཉིས་ཀྱི་དགོངས་པ་འགལ་མེད་གནད་གཅིག་ཏུ་ངེས་བསྟན་བདེ་གཤེགས་སྙིང་པོ་ནི། འོ་འདི་ནས་མ་དེ་ནས་འཕྲོས་ནས་དྲི་བ་ཞུ་གི་ཡིན། དེ་ནས་སྤྱིར་བཏང་ནས་དེ་ནས་ང་རང་ཚོ་ད་ཀུན་མཁྱེན་ཡབ་སྲས་དེ་ཚོ་གིས་དེ་ནས་བཀའ་བར་པ་དང་དེ་ནས་ཐ་མ་གཉིས་དེ་ད་དགོངས་པ་འགལ་མེད་ཡིན་པ་ཅིག་དེ་ནས་ད་ནམ་རྒྱུན་གྱི་ཡོངས་གྲགས་སུ་དེ་འདྲ་ཅིག་མ་གསུངས་བསྡད་ཀྱི་ཡོད་རེད་བ། ད་འདི་གསུང་བ་དེ་ཡང་ད་ལྟ་མཁན་པོ་ཁྱོད་རང་གིས་དེ་ནས་རྩོམ་ཤོག་གི་བརྗོད་བྱ་དང་ཐད་ཀར་དུ་འབྲེལ་བཞག་པའི་གི་ད་གཞུང་གི་དཔེ་མཚོན་ཅིག་ཚུར་བཀོད་ནས་ཞུས་སོང་བ་ཡིན་ན། དེ་ཡང་དེ་ནས་ད་ལྟ་བླ་མ་མི་ཕམ་པ་གིས་ད་བདེ་གཤེགས་སྙིང་པོ་རྟོགས་ལྡན་སེང་གེའི་ང་རོ། འོ་འདིའི་ནང་ལོགས་ག་རེ་གསུང་གི་རེད་ཟེར་དུས་སྐབས་སུ་ལ། དེ་ཡང་བསྟན་པ་བདེ་བར་གཤེགས་པའི་གསུང་གི་སྐབས་ལ་ལར་སྟོང་པ་ཉིད་སྟོན་པའི་གི་སྒོ་ནས་བདེ་གཤེགས་སྙིང་པོའི་ངོ་བོ་གསལ་བར་མཛད་ཟེར་དང་། དེ་ནས་ལ་ལར་སྟོབས་སོགས་ཀྱི་ཡོན་ཏན་ཡོད་དོན་དུ་བསྟན་པའི་ཆ་ནས་བདེ་གཤེགས་སྙིང་པོའི་གི་རང་བཞིན་གསལ་བར་མཛད་དེ། དེ་གཉིས་འགལ་མེད་ཟུང་དུ་འཇུག་པ་དགོས་ཀྱང་ཟེར། འོ་དེ་འདྲའི་གསུང་ཡོང་དུས་སྐབས་སུ་ལ་ད་བཀའ་བར་པ་དང་ཐ་མ་གཉིས་ལ་ད་ཅིག་ཤེས་བྱ་ག་ལ་འོ་རེད། ད་གནས་ལུགས་བསྟན་པ་ལ་ཁྱད་པར་མེད་པ་འདྲ་པོ་ཅིག་རོ། དེ་ཡིན་དུས་སྐབས་སུ་ལ་དགོངས་པ་འགལ་མེད་གནད་གཅིག་ཏུ་འབབ་པ་ཡིན་པ་ཅིག་དེ་འདྲའི་ཅིག་བཞེད་ཀྱི་ཡོད་རེད་བ། དེ་འདྲའི་བཞེད་ཡོང་དུས་སྐབས་སུ་ལ་དེ་ནི་བཀའ་འཁོར་ལོ་རིམ་པ་གསུམ་ལ་རང་ལུགས་ལ་དེ་ནི་དྲང་ངེས་ཀྱི་རྣམ་གཞག་འཇོག་ཡོང་དུས་སྐབས་སུ་ལ་བཀའ་དང་པོ་དེ་ནི་དྲང་དོན་དང་། དེ་ནི་བར་པ་དང་ཐ་མ་དེ་ནི་ངེས་དོན། དེ་ནི་བར་པ་དང་ཐ་མ་གཉིས་ལ་ངེས་དོན་འཇོག་ཡོང་དུས་སྐབས་སུ་ལ། དྲི་བ་སྐབས་ཐོག་གསུང་རོགས་ཞེས། དྲི་བ་སྐབས་ཐོག་གསུང་རོགས་ཞེས། བཀའ་བར་པ་དེ་ལ་ངེས་དོན་དང་། བཀའ་ཐ་མ་དེ་ལ་ངེས་དོན་མཐར་ཐུག་པ་ཟེར་ནས་དེ་འདྲའི་ཅིག་ན་ད་ཡོངས་གྲགས་སུ་གསུངས་ཡོང་གི་ཡོད་རེད་ལ། འདི་གསུང་བ་དེ་ཡང་དེ་ནི་ང་རང་ཚོ་གི་དེ་ནི་ཡིག་ཆ་ཚད་ལྡན། དེ་ནི་ལྟ་གྲུབ་ཀྱི་རྣམ་གཞག་བཤད་པ་དང་ལྟ་གྲུབ་ཀྱི་དེ་ནི་ད་ག་ལ་འོ་རེད། བྱུང་རིམ་བཤད་པའི་ཡིག་ཆ་དེ་ཚོ་ནང་ལ་བྱུང་ཡོང་གི་རེད་བ། འོ་ད་འདི་ངས་མ་དཔེ་མཚོན་བྱས་ནས་ཞུ་གི་ཡིན། དེ་ཡིན་དུས་སྐབས་སུ་ད་ལྟ་བསྡུས་འཇོམས་ཆོས་འབྱུང་ནང་ལོགས་ལ་ག་རེ་གསུངས་ཡོང་གི་རེད་ཟེར་དུས་སྐབས་སུ་བསྡུས་འཇོམས་ཆོས་འབྱུང་ལེའུ་7་པ་ནང་ལོགས་ལ། དྲི་བ་སྐབས་ཐོག་ཟེར་དུས་ཚོད་ཡོད་མ་རེད། དེ་ནི་བར་པ་དང་ཐ་མ་གཉིས་རྣམ་ཐར་སྒོ་གསུམ་གྱི་མཚན་ཉིད་དུ་དོན་གྱིས་མི་མཐུན་པ་མེད་པ་ལ། ངེས་དོན་ཟབ་མོའི་གནས་ལུགས་སྟོན་པ་ཟབ་པ་དང་ཆེས་ཟབ་པའི་ཁྱད་པར་ཡོད་ཟེར་རོ། ད་ཁོ་གཉིས་ལ་དགོངས་པ་འགལ་མེད་ཡིན་སོང་བ་ཡིན་ན། དགོངས་པ་གནད་གཅིག་ཏུ་བབས་སོང་བ་ཡིན་ན། ངེས་དོན་དང་ངེས་དོན་མཐར་ཐུག་པ་ཟེར་མཁན་གྱི་རྣམ་གཞག་དེ་ག་འདྲས་མ་འཇོག་གི་ཡིན་ཟེར་བ་ཅིག་དེ་རེད། ད་དྲི་བ་ངོ་མ་འདི། འོ་དེ་རེད། ད་དེ་ག་རེ་ཟེར་ན། འོ་བཀའ་བར་པའི་སྐབས་ལ་བདེ་གཤེགས་སྙིང་པོ་དེ་དབྱིངས་ཀྱི་ཆ་དེ་བསྟན་པའི་རྒྱུ་མཚན་གྱིས་ངེས་དོན་རེད། བཀའ་ཐ་མ་ནས་བསྟན་པའི་བདེ་གཤེགས་སྙིང་པོ་གི་རང་བཞིན་གསལ་བའི་ས་ཆ་དེ་བསྟན་པ་དེ་ཡང་ངེས་དོན་རེད། གཉིས་ཀ་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་བཞེད་པ་ནང་བཞིན་དགོངས་པ་འགལ་མེད་རེད་དེ་རེད། ག་རེ་ཟེར་ན་དབྱིངས་ཀྱི་ཆ་དེ་ཡང་ངེས་དོན་རེད་དེ་ལས་རེད་ལ། ཐ་མ་ད་ང་ཚོས་སྐུ་དང་ཡེ་ཤེས་ཡོན་ཏན་བསྟན་པ་ཟེར་གོ་མ་རེད། འོ་དེ་ཡང་ངེས་དོན་རེད། མཐར་ཐུག་པ་ག་རེ་བྱས་ནས་མཐར་ཐུག་པ་རེད་ཟེར་ག་ལ། སྐུ་དང་ཡེ་ཤེས་ཀྱི་ཡོན་ཏན་དེ་གཙོ་བོ་བསྟན་པའི་རྒྱུ་མཚན་གྱིས་མཐར་ཐུག་པ་རེད། མཁན་པོ་མཆོག་ལ་འཚམས་འདྲི་ཞུ་བ་དང་འབྲེལ་དེ་ནས་རིམ་པས་དང་རིམ་པས། ད་འདི་ ང་ཡི་དྲི་བ་གཅིག་འདུག་སྐུ་མཁྱེན། ང་གཉིས་པ་དང་། ང་ཡིན། ཁོང་དང་པོ་དང་པོ་ཁྱེད་ཀྱིས་གསུངས་དང་། ལགས་སོ། ཨ་ཡིན་ད། མཁན་པོ་མཆོག་ལ་ནི་འཚམས་འདྲི་ཞུ་བ་དང་འབྲེལ་དེ་ནི་ད་དྲི་བ་ནི་ད་ལྟ་སྤྱི་ལྡོག་གི་དྲི་བ་གཅིག་དང་དེ་ནི་གཞུང་དང་འབྲེལ་ནས་དྲི་བ་ཞིག་དེ་འདྲ་རྣམ་པ་གཉིས་ཞུ་དྲི་བ་གཅིག་གསུང་རོགས་གྱིས། ལགས་སོ། དེ་དྲི་བ་འདི་འདྲའི་འདྲ་བོ་ཅིག་ཡིན། ནི་ད་ལྟ་ཁྱེད་ཀྱིས་ད་རིགས་པ་གསུམ་གྱི་སྒོ་ནས་ད་ལྟ་ང་ཚོ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་མི་འདུག་ད་རིགས་ཟེར་ན་མི་འདུག་དེ་འདྲའི་སྒྲུབ་བསྡད་ཀྱི་འདུག་ཨ་ལ། ད་སྒྲུབ་འོང་དུས་ཙམ་པ་ལ། ད་འདི་རིགས་པ་གསུམ་པོ་དེ་ཨ་ནི་བསྒྲུབ་བྱ་སྒྲུབ་པའི་གི་ཨ་ནི་གཏན་ཚིགས་རེད་དམ་མ་རེད་ཟེར་བ། ཨ་ནི་ཡིན་སོང་ན་ད་གཏན་ཚིགས་ཐལ་འགྱུར་དང་གཏན་ཚིགས་རང་རྒྱུད་ག་རེ་ཡིན། དེ་འདྲའི་ད་དཔེར་ན་གཏན་ཚིགས་གཅིག་ལ་བཀར་ན་གཏན་ཚིགས་གཉིས་པ་འདྲ་བོ་ཅིག་དཔེར་ན་ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། དེ་བཞིན་ཉིད་དང་དབྱེར་མེད་པའི་ཕྱིར་ཟེར་དུས་སྐབས་སུ་ད་དེ་ནི་གཏན་ཚིགས་རང་རྒྱུད་ཡིན་དང་མ་ཡིན། རེད་བ། ད་དེ་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་ཡོད་དམ་མེད། ད་དེར་ལན་རྒྱག་ན་རོགས། ལགས་སོ། འོ་ད་དེའི་གཏན་ཚིགས་དེ། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་དེ་རྫོགས་སངས་སྒོ་ནས་གྲུབ་ཕྱིར། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཡིན་ཏེ། དེ་བཞིན་ཉིད་ཡིན་པའི་ཕྱིར། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་པའི་རིགས་ཡོད་པའི་ཕྱིར་ཟེར་ཏེ། འོ་ད་སྤྱིར་བཏང་གི་བསྐྱེད་བྱ་སྐྱེད་བྱེད་རྒྱུ་འབྲས་ད་གསལ་པོ་བཟོ་དགོས་ར། བསྐྱེད་བྱ་སྐྱེད་བྱེད་རྒྱུ་འབྲས་མ་རེད། འོ་ན་ག་རེ་རེད་ན་ད་ངས་ལན་རྒྱག་གི་རེད་ད། བྲལ་རྒྱུ་དང་བྲལ་འབྲས་ཕྱེ་ནས་རེད། དེ་ཡང་དེ་ནི་གཏན་ཚིགས་རང་རྒྱུད་ལྟར་དུ་རེད་ཞུ་དགོས་རེད་ད། ད་གཏན་ཚིགས་རང་རྒྱུད་ཡིན་ན་དེ་བཞིན་ཉིད་དང་དབྱེར་མེད་པའི་ཕྱིར་དེ། སྐབས་དུ་ལུས་ཅན་ཀུན་དེ་དེ་བཞིན་ཉིད་དང་དབྱེར་མེད་པའི་དེ་བསྒྲུབ་བྱ་རེད་བ། དེ་བཞིན་རེད། ཨོ། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཡིན་ཏེ་ཟེར་དུས་བསྒྲུབ་བྱ་རེད། ད་དེ་བསྒྲུབ་བྱ་རེད། དེ་བཞིན་ཉིད་དང་དབྱེར་མེད་པ་རྟོགས་ན་རྣམ་གྲངས་མ་ཡིན་པའི་དོན་དམ་མཐའ་བརྒྱད་དང་བྲལ་བའི་གི་རྣམ་གྲངས་མ་ཡིན་པའི་དོན་དམ་པ་རྟོགས་དགོས་དང་མི་དགོས་ལབ་ན། ཨོ་དེ་བཞིན་ཉིད་དེ་དེ་འདྲ་ད་དེ་ཡོད་ས་བ་སོ་རེད། དེ་བཞིན་ཉིད་དེ་ད་དེ་ཡང་སྔ་འགྱུར་རྙིང་མ་པ་ཐུན་མོང་མ་ཡིན་པ་རེད། དེ་བཞིན་ཉིད་ལས་དེ་ག་འདྲས་ཅིག་ལ་གོ་རེད་ཟེར་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་བདེན་གཉིས་ཟུང་འཇུག་དབུ་མ་རབ་ཏུ་མི་གནས་དེ་ལ་ངོས་ཟིན་པ་ཆགས་དགོས་རེད། དོན་ངོས་མ་ཟིན་པ་ཡིན་ན་རྣམ་གྲངས་པའི་དོན་དམ་ཙམ་གྱིས་ངོས་ཟིན་པ་ཡིན་ན་ནི། ཤིང་ནགས་ཀྱི་སྤྲེའུ་མཐོང་བ་དེ་སུམ་ཅུ་རྩ་གསུམ་ལྷ་འཁྲུལ་པ་ནང་བཞིན་འཁྲུལ་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་བདེན་གཉིས་ཟུང་འཇུག་ དབུ་མ་དགོས་རེད་ཟེར། དེ་ཡང་ག་རེ་ན་སྔ་འགྱུར་རང་ལུགས་ལ། གཞི་ལམ་འབྲས་བུའི་ཆོས་སྐད་ལ། རྟག་དང་མི་རྟག་བདེན་གཉིས་སོགས། རྒྱ་ཆེན་ཕྱོགས་ལྷུང་བྲལ་བ་ཡི། ཟུང་འཇུག་ཁོ་ནའི་གྲུབ་མཐའ་བསྐྱངས། འོ་ད་དེ་འདྲ་ཞིག་བདེན་གཉིས་ཟུང་འཇུག་དགོས་རེད་ཟེར་བ་རེད། ལགས་སོ་ལགས་སོ། དེ་ནས་དེ་གཏན་ཚིགས་འདི་ལ་ནི་ཕྱོགས་ཆོས་སྒྲུབ་སྟངས་གཅིག་དང་བསྒྲུབ་བྱ། ཕྱོགས་ཆོས་སྒྲུབ་སྟངས་གཅིག་དང་བསྒྲུབ་བྱ་སྒྲུབ་བྱེད་གཉིས་ལ་ནི་བསྒྲུབ་བྱ་སྒྲུབ་སྟངས་གཉིས་ཁྱད་པར་ཡོད་རེད། དྲི་བ་གཅིག་རང་ཡིན། དྲི་བ་གཅིག་རང་ཡིན། མཁན་རིན་པོ་ཆེ་ཞལ་གཅིག་ལ་ར། དེ་ནས་ད་ལྟ་གོང་དུ་འདི་ད་ལྟ་འདི་ད་གཏན་ཚིགས་འདི་མ་གོང་ཙམ་པ་ལ་ན་ནམ་རྒྱུན་གྱི་གཅིག་པ་རེད། ད་འདི་ནི་དང་པོ་ད་ལྟ་ད་ལུས་ཅན་རྣམས་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། རྫོགས་སངས་ཀུན་ཏུ་འཕྲོ་བའི་ཕྱིར་ཞེས་པ་དེ། ད་བླ་མ་འཇམ་དཔལ་དབྱངས་མི་ཕམ་རིན་པོ་ཆེ་གིས་ཡང་ད་ལྟ་རྒྱུད་བླ་མའི་འགྲེལ་བ་ནང་ལོགས་ལ་ག་རེ་བཤད་ཡོང་ཙམ་པ་ལ་ད་དེ་རང་འབྲས་རྟགས་ཡང་དག་འགྲོ་གི་རེད་ཟེར་ར། གཞན་པ་གཉིས་པོ་དེ་རང་བཞིན་གྱི་རྟགས་ཡང་དག་འགྲོ་གི་རེད་ཟེར་ནས་ད་མི་ཕམ་རིན་པོ་ཆེ་དེ་གསལ་ཁ་གསུངས་འདུག་ད་ལྟ་དེ་འབྲས་རྟགས་ཡང་དག་ཡིན་ཟེར་དེ་བཤད་ཀྱི་འདུག་རེད། ད་སྤྱི་ཡོངས་དེ་ད་ག་ལ་ཡིན་ད། ད་དེ་བཤད་ཡོང་དུས་ཙམ་པ་ལ་ད་འདི་ལ་སྣང་ཚུལ་དང་། ཀུན་གཞི་མི་ཕམ་རིན་པོ་ཆེ་གི་སྣང་ཚུལ་དང་ད་གནས་ཚུལ་རྣམ་པ་གཉིས་ཤེས་དགོས་ཀྱི་རེད་ཟེར། རེད་རེད་རེད་རེད། དེ་ཆེ་རེད། ད་དེ་ཡིན་ཙམ་པ་ལ་གནས་ཚུལ་ལ་མཁན་པོ་གསན་ཨ། མཁན་པོ་དེ་གསན་ཨ། གནས་ཚུལ་ལ་ག་རེ་ཟེར་ཙམ་པ་ལ་དེ་གཉིས་པོ་དེ་རྒྱུ་འབྲས་སུ་འགྲོ་གི་མ་རེད་ཟེར། སྔ་ཕྱི་རྒྱུ་ག་རེ་ཟེར་ན་མི་ཕམ་རིན་པོ་ཆེ་ག་རེ་གསུངས་ཟེར་ན་གནས་ཚུལ་ལ་སྔ་ཕྱི་རྒྱུ་འབྲས་མེད་ཀྱང་ཟེར། སྔ་ཕྱི་གནས་ཚུལ་ལ་ཤེས་ཡོང་ཙམ་པ་ལ་དེ་གཉིས་པོ་ལ་སྔ་ཕྱི་རྩ་ནས་ཡོད་མ་རེད། རྒྱུ་འབྲས་སུ་འགྲོ་གི་མ་རེད་ཟེར། ཡིན་ན་ཡང་ད་སྣང་ཚུལ་དུ་ཤེས་ཡོང་ན་ཟེར། སྣང་ཚུལ་ལ་ལྟོས་ཏེ་རྒྱུ་འབྲས་སུ་བཞག་པའི་དགོས་པའི་ཕྱིར་ཟེར། འབྲས་བུ་ལས་རྒྱུ་སྒྲུབ་པའི་ཕྱིར་ཟེར་ར། རྒྱུ་སྒྲུབ་པའི་ཡིན་ཟེར། ད་ཡིན་ན་མཁན་པོ་ཅི་ཡང་ད་འགྲིག་ད་བསྟན་ད། ད་གསལ་བཤད་ཞུ་མ་རེད། གསལ་བཤད་ཞུ་མ་རེད། ལན་ཁ་ཐུག་ལས་དྲི་བ་ཁ་ཐུག་ཞུ་ཞུ། གསལ་བཤད་ཞུ་མ་རེད། མཁན་པོ་གསུངས་འོང་དུས་ད་དེ་འདྲ་རྒྱུ་འབྲས་ཟེར་དེ་བྲལ་འབྲས་དང་བྲལ་རྒྱུ་ཟེར་དེ་འདྲ་ཟེར་ཤེས་དགོས་རེད་ཟེར་མ་གཏོགས་སྤྱིར་བཏང་གི་རྒྱུ་འབྲས་མཚན་ཉིད་པ་བཞག་གི་མ་རེད་ཟེར་ནས་མཁན་པོ་གསུངས་སོང་བ། རེད། ད་ངས་འོ་དེ་རེད། ད་དེ་ད་བསྟན་པ་ད་སྣང་ཚུལ་ལ་མི་ཕམ་རིན་པོ་ཆེ་གི་དེ་རྒྱུ་འབྲས་སུ་འགྲོ་གི་རེད་ཟེར་དེ་ངས་དེ་གི་གསལ་བཤད་བྱེད་དགོས་དྲན་ཡོད་རེད། ད་ངས་གསལ་བཤད་བྱས་ཡོད་མ་རེད། རེད། ཁྱེད་རང་སྐད་ཆ་བཤད་པ་བདེན་པ་རེད། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཡིན་པའི་ཕྱིར་ལས་དེ་སྣང་ཚུལ་ལྟར་དུ་རེད། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཡིན་ཏེ་དེ་བཞིན་ཉིད་དབྱེར་མེད་ཡིན་པའི་ཕྱིར་ལས་དེ་གནས་ཚུལ་ལྟར་དུ་རེད། ད་འདི་ག་རེ་ན་འོ་ད་ང་ཚོས་ད་སྔ་འགྱུར་རྙིང་མ་བའི་ཐུན་མོང་མ་ཡིན་པ་རེད། ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཡོན་ཏན་ཆ་ཚང་ཡོད་རེད། འོ་དེ་ག་རེ་ན་བྲལ་རྒྱུ་དང་བྲལ་འབྲས་ཕྱེ་བའི་སྟེང་ནས་རེད། འོ་ད་དེའི་ཕྱིར་ངས་གཏན་ཚིགས་དེ་འདི་ལ་བཀོད་ཡོད་བཤད་དགོས་རེད། ཀྱང་བདེན་པ། དྲི་བ་གཅིག་དྲི་བ་ཆུང་ཆུང་ཞིག་དྲི་བ་ད་ལྟ་དྲི་བ་ཆུང་ཆུང་ཞིག་མཁན་པོ། ད་དེ་ཚང་མ་གོ་སྐབས་རག་ས་མ་རེད། སུ་དྲི་བ་གཅིག་དྲི་བ་གཅིག་དྲིས། དྲི་བ་གཅིག་གཅིག་མཁན་པོ་ཡ་མ། ཨོ་ད་ལྟ། མཁན་པོ་ཡ་མ་ཞུ་ལ་སློབ་དཔོན་ཁྱེད་ཡིན། ད་ལྟ་དེ་སློབ་དཔོན་གྱི་དྲི་བ་ད་ག་རང་ཡིན། ད་ད་ལྟ་འདི། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཟེར་དེ་ད་འཇམ་མགོན་མི་ཕམ་རིན་པོ་ཆེ་གི་གསུང་གི་ཚིག་རེད་བ། དེ་ལགས་སོ། སྟོང་ཐུན་གྱི་ཚིག་ཅིག་རེད་བ། རེད། ད་ངོ་བོ་སྟོང་པ་འདི་པ་ཟེར་གྱི་འདི་པ་ཟེར་དེ་འདི་སྒྲ་འཇུག་ས་དེ་ད་རྒྱུད་བླ་མ་ཁོ་རང་ཡང་ན་བཀའ་ཐ་མ་བཞག་དགོས་གི་ར། ད་དེ་སྐབས་ཀྱི་ངོ་བོ་སྟོང་པ་ལབ་ཡ་དེ་ད་རང་སྟོང་གཞན་སྟོང་ཐ་སྙད་སྦྱར་ན་འགྲིག་གི་འདུག་ད་འདི་རང་སྟོང་ཟེར་དགོས་ར། ད་མདོར་ན་རང་སྟོང་དེ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཟེར་དེ་གསུང་དགོས་ར། བྱས་ཙང་ད་ངས་ཁ་སང་ད་ང་ཚོ་ཡང་རྦད་དེ་ལོགས་ཀ་ཆགས་འདུག་ལ། ངས་རྩོམ་ཤོག་བྲིས་ག་ལ་འདི་པ་ལས་དེ་ག་རེ་ག་ལ་ཞེས་པ་རེད་ཟེར་ན་བཀའ་བར་པ་ལྟར་དུ་ང་རང་གིས་ད་མ་རེད་མ་རེད་མ་རེད། ད་ངས་ཞུ་ཡ་དེ་མི་ཁྱེད་རྩོམ་ཤོག་དེ་གཅིག་པུ་མེད། འདི་ང་ཚོ་གི་གཞུང་ཚིག་འཇམ་མགོན་མི་ཕམ་རིན་པོ་ཆེའི་གཞུང་ཚིག་ཆགས་དེ་དྲི་བ་དེ་ང་ཚོ་ཚང་མ་ལ་སླེབས་ཀྱི་ར། རེད་རེད། ངོ་བོ་སྟོང་པ་འདི་བས་ཀྱང་ཞལ་གྱིས་བཞེས་པའི་ཕྱིར་རོ་ཟེར་ཏེ། ད་འདི་ཞལ་གྱིས་བཞེས་པའི་ཁུངས་དེ་རྒྱུད་བླ་མ་ཁོ་རང་ནང་ལོགས་ནས་རང་སྟོང་གི་ཚིག་དེ་ད་སླེབས་ཀྱི་ཡོད་རེད་པས། ད་དེ་ནང་བཞིན་བྱས་ནས་ད་བཀའ་ཐ་མ་གི་ད་ག་ཚོད་སྙིང་པོ་བསྟན་པའི་མདོ་ཡིན་ཤག་ཤག་ཟེར་དགོས་ར། དེ་ནང་ལོགས་ནས་རང་སྟོང་ཟེར་དགོས་ར། ད་རྩ་བ་ཤེས་རབ་ལ་སོགས་པ་ནས་ཏན་ཏན་ནང་བཞིན་གྱི་དེ་སླེབས་ཀྱི་ཡོད་རེད་པས། ད་དེ་མ་ཡིན་པའི་ཨ་ནི་ད་རྒྱུད་ཐོགས་མེད་ཀྱི་ཐོགས་འགྲེལ་ཡོད་རེད་བ། ད་རྒྱུད་བླ་མའི་གི་ད་འགྲེལ་བ་ཚང་མ་ང་ཚོ་གཏུགས་ས་དེ་ཐོགས་འགྲེལ་ལ་གཏུགས་དགོས་ར། རེད་རེད། སློབ་དཔོན་ད་ཐོགས་མེད་ཀྱི་རྒྱུད་བླ་མའི་འགྲེལ་བ་ནང་ལོགས་ནས་ཨ་ནི་རང་སྟོང་ཟེར་དགོས་ར། དབུ་མའི་དཀའ་གནད་བཤད་པ་ནང་བཞིན་བྱས་ནས་ཨ་ནི་ཞལ་བཞེས་གནང་གི་འདུག་བས་ཚིག་དངོས་སུ་ཟེར། ད་དེ་ཡིན་ན་ཡང་ང་ཚོ་ལ་དཔེ་གསལ་པོ་ཅིག་ཆགས་དགོས་འདུག་རེད་རེད། འོ་དེ་ཅིག་གསུང་རོགས་གྱིས་ཟེར་བ་དེ་དེ་བཤད། དེ་སྤྱི་བཏང་གི་ད་ངས་ཁ་སང་རྩོམ་ཤོག་ད་སོ་སོ་རང་གིས་དེ་བྱེད་རོགས། ད་བསམ་ཚུལ་སོགས་མ་རེད། ང་ཡི་བསམ་ཚུལ་འདི་པ་ལས་དེ་ངས་ག་བ་བྲིས། ང་རང་གིས་ད་ག་རེ་བྲིས་པ་རེད་ཟེར་ན་བཀའ་བར་པའི་ལྟར་དུ་རེད། བཀའ་བར་པ་དེ་ངོ་བོ་གཙོ་བོ་དེ་ང་ཚོའི་བདེ་གཤེགས་སྙིང་པོ་དབྱིངས་ཀྱི་ཆ་དེ་གཙོ་བོ་བསྟན་གྱི་རེད། བཀའ་ཐ་མའི་གཙོ་བོ་དེ་རང་བཞིན་གསལ་བའི་ས་ཆ་དེ་གཙོ་བོ་གཏན་ལ་ཕབ་ཀྱི་རེད། མ་རེད་མ་རེད། དེ་ལ་བྱས་རེད། ཡིན་ནའང་ད་དེ་ལྟར་ཁྱེད་རྣམ་པ་གིས་གོ་ཡ་རྒྱག་དུས་སྐབས་ལ་ད་རྒྱུད་བླ་མ་ནང་ལ་རང་སྟོང་བསྟན་པ་ཡོད་རེད་ཡོད་མ་རེད་ཟེར་ན་རང་སྟོང་བསྟན་པ་ཡོད་ཆེ་གི་རེད་དྲན་གོ་རེད། ད་ངས་ག་རེ་དྲན་གི་རེད་ཟེར་ན་ད་རང་སྟོང་བསྟན་པའི་ཚིག་ཡོད་རེད་ཡོད་མ་རེད་ཟེར་མཁན་པོ་ཞུས་རེད། ད་རང་སྟོང་བསྟན་པའི་ཚིག་དེ་རྣམ་དབྱེ་དཔྱད་པའི་མཚན་ཉིད་ཅན་གློ་བུར་དག་གི་ཁམས་སྟོང་གི་ཟེར་དེ་བལྟས་ན་དེ་བསྟན་གི་ཡོད་གི་རེད་ད། མ་རེད་ད། མ་དེ་ཚིག་དེ་མ་རེད། དེ་ཚིག་ཁ་ཐུག་དེ་ཨ་ནི་རྣམ་དབྱེ་དཔྱད་པའི་མཚན་ཉིད་ཀྱི་གློ་བུར་དག་གི་ཁམས་སྟོང་གི་ཟེར་དེ་ད་ཀུན་རྫོབ་གློ་བུར་བ་གི་བདེ་བར་གཤེགས་པའི་སྙིང་པོའི་ངོ་བོ་སྟོན་གི་རེད་ཟེར་དེ་དཔེ་གསལ་པོ་གསལ་རྐྱང་ར། རེད་རེད། དེ་དེ་རང་སྟོང་མ་རེད་བ་ད། སྤྱི་བཏང་ད་ངོ་བོ་ཁོ་རང་སྟོང་པ་ཡིན་པའི་ཆ་ནས་ཟེར་དེ་ད་ང་རང་ རང་སྟོང་ངས་ད་ལྟ་དྲི་བ་དེ་ཞུ་ཡ་དེ་འདི་རེད་ད། ཁྱེད་གཅིག་པོ་ལ་མ་རེད་ད། ང་ཚོ་ཚང་མ་གི་དེ་ དགོངས་དགོས་ར། དེ་ད་ཁ་ཐུག་ཞུས་ན་རང་དོན་བསྟན་པའི་གཞུང་དེ་རྩ་ཚིག་རྩ་བ་ལས་མཁན་པོ་ལ་ཞུས་ར། རང་དོན་བསྟན་པ་གི་རྩ་ཚིག་ཟེར་བ་མ་རེད། རང་དོན་བསྟན་པ་གི་རྩ་ཚིག་ང་རྒྱུད་ལ་མ་ལ། ཁྱེད་ཀྱིས་འགྲེལ་བཤད་རྒྱག་ཡ་མ་འགྲེལ་བཤད་རྒྱག་ཡ་དེ་ང་ལ་དགོས་ཀྱི་ཡོད་མ་རེད། མ་རེད་མ་རེད། ང་ལ་དེ་ངའི་ལན་ཡིན་པ་དེ་ཀྱི་ང་ག་ཟེར་ན་རང་དོན་བསྟན་པ་གི་རྩ་ཚིག་ང་ལ་རྒྱུད་ལ་མ་ནས་སྦྱར་སོང་སྦྱར་མ་སོང་ཟེར་ན་ངས་མཐོང་མ་སོང་མཇལ་མ་སོང་ཞུ་ནས་ཁ་ཐུག་དེ་རེད། དེ་རེད། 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 དྲི་བ་གཅིག་ང་དྲི་བ་གཅིག་དྲི་བ་གཅིག་ངས་དྲི་བ་གཅིག་ད་ཅི་ལྷག་མ་ལྷག་མ་དྲི་བ་གཅིག་ངའི་དྲི་བ་དེ་ད་ལྟ་དེ་ཡིན། ག་རེ་ཟེར་ན་ད་ལྟ་རྩོམ་ཤོག་གི་མིང་ཐོ་སླེབས་སོང་། མིང་ཐོ་རིམ་པས་བྱས་ནས་ཡིན་ད། མ་ང་དང་པོ་མིང་ཐོ་རིམ་པས་བྱས་ནས་ད་གིན་དང་པོ་ནས་ཡིན་ར། ང་དེ་འདི་དྲི་བ་དེ་ག་རེ་ཞུ་ཡ་ཡོད་ཟེར་ན། ནི་སྤྱིར་བཏང་འདི་གི་རྩོམ་ཤོག་དེ་གི་མགོ་ནས་མཇུག་བར་དུ་ར། ཨ་ནི་གང་ནས་ཡར་ཤོག་ངོས་དང་པོ་གི་ཨ་ནི་ད་ཆེག་ཟེར་གི་ར། དེའི་ཡན་ཆད་དང་མཇུག་མ་དེ་མཇུག་ཚང་དུ་མང་ཆེ་བ་དེ་ནི་སྟོང་ཐུན་སེང་གེ་ང་རོ་བྱས། ཨ་ནི་དེ་ག་ནང་བཞིན་སྟོང་ཐུན་གི་ཟིན་བྲིས་བྱས། དེ་ག་ནང་བཞིན་ལྟ་གྲུབ་ཤན་འབྱེད་དེ་ཚོ་ཚིག་དེ་ཕལ་ཆེར་ཇི་མ་ཇི་བཞིན་དུ་དེ་ག་རང་སླེབས་བསྡད་ཡ་འདྲ་བོ་འདུག་ར། ཨ་ནི་ཇི་མ་ད་དེ་བྱས་ཡོང་དུས་ཨ་ནི་དེ་གི་ག་རེ་ཟེར་གི་ར་ན། ཆི་ཟེར་གི་ས་གཞི་འདྲ་བོ། ཨ་ནི་འདི་གི་ད་ལྟ་རྩོམ་ག་ཟེར་དམ་བཅའ་བ་གི་གསུང་སྟངས་དང་དེ་ཚོ་བྱས་ན་ཆོས་རིག་རང་གི་ཨ་ནི་ཚིག་སྦྱོར་རེད། ཁོ་དམ་བཅའ་ཡག་སྟངས་རེད། དེ་འདྲ་ཡིན་པ་འདྲ་བའི་གསུངས་སོང་། ཨ་ནི་དེ་ཁོ་ག་ཟེར་ཏག་ཏག་འདྲ་ཅིག་མ་བསྡད་པ་འདྲ་ཅིག་ཡིན་འདུག་ཁ་སང་ངས་འདི་གི་ཕ་ཆོས་གཞུང་དེ་ཚོ་ཚང་མ་བསྡུས་ཡིན་རེད་བ། འོ་ནི་དེ་ཚོ་ཐོག་ལ་གསལ་བཤད་ཅིག་ཨ་ནི་གནང་རོགས་ཞུས། འོ་དེ་མ་གཏོགས་ཡང་ང་ཚོ་གི་དོ་ཁྱད་མཚར་པོ་འདྲ་ཅིག་ཆགས་ཚར་རེད་བསམ་བསམ་རེད་འདུག་ར། ཨ་ནི་མཐའ་མ་དེ་ངེད་ཀྱི་དྲི་བ་དངོས་གནས་ག་རེ་ཡིན་ཟེར་ན། ལུས་ཅན་གྱི་ཁྱོན་གྱི་རྟགས་སངས་རྒྱས་སྙིང་པོ་ཅན་དེ་རིགས་ཡོད་པའི་ཕྱིར་ཟེར་འདི་དང་། སངས་རྒྱས་སྙིང་པོ་ཞེས་པའི་སྙིང་པོ་དེ་དང་རིགས་གཉིས་ལ་ཁྱད་པར་ག་རེ་ཡོད་རེད། ག་བརྩིས་པ་གཅིག་གོ་གི་ཡོད་ན་ཨ་ནི་རིགས་ཡོད་པའི་གི་སྒྲུབ་བྱེད་ལ་ཨ་ནི་རིགས་ཡོད་པའི་ཕྱིར་ཟེར་ཡོད་ན་ཨ་ནི་འགྲིག་རེད་པས། འོ་དེའི་གི་ལྟ་ཞོར་དེ་ག་ནས་འགྲོ་གི་རེད། འོ་དེ་གཉིས། དེ་རེད། སྤྱི་བཏང་གི་ག་བ་ཡིན་ན་རེད། ཚང་མ་མ་དཔེ་ཞིག་བཞག་ནས་ཁོ་ལ་ལྟ་དགོས་རེད། སོ་སོ་རང་གི་དེ་དངོས་གནས་ང་འདྲ་བོ་ཡིན་ན་སོ་སོ་རང་གི་དེ་བྱེད་ལ་དེ་ཟེར་ད་དངོས་གནས་མང་པོ་ཅིག་བྲིས་ན་ཉེས་པ་བསགས་ཀྱི་རེད་དྲན་གྱི་ཡོད་རེད། ག་རེ་ཟེར་ན་ཚང་མ་མཁས་པ་ཚང་མ་རེད། མང་ཆེ་དེ་འདྲ་ཟེར་དཔེ་ལྟ་ཁོ་ལ་བརྗོད་བྱ་དེ་ཁོ་ལ་བཟུང་ནས་བྱེད་དགོས་རེད། ད་ང་ཚོ་ཚང་མ་དེ་འདྲ་རེད་བ། མང་ཆེ་དེ་འདྲ་རེད། ད་མཁས་པ་མང་ཆེ་དེ་འདྲ་རེད་ཟེར་ན་འགྲིག་གི་རེད། ད། ལགས་སོ། ངས་དྲི་བ་གཅིག་གཅིག་པུ་ཞུ། དྲི་བ་གཉིས་པ་དེ་རེད། དྲི་བ་གཅིག་གཅིག་པུ་ཞུ། ད་དྲི་བ་གཉིས་པ་ག་རེ་གསུངས་འདུག་ཟེར་ན། མཁན་ད། ད་གིན་ངས་དྲི་བ་འཕྲོས་ཤོར་རེད། རྒན་བསྟན་པ་གིས་ཨ་ནི་དྲི་བ་དྲི་དུས་སྐབས་སུ་ལ་ཨ་ནི་མཉམ་གཞག་ཡེ་ཤེས་ལ་སྣང་ཆ་དེ་ཡོད་རེད་ཡོད་མ་རེད་གསུངས་དུས་སྐབས་སུ་ཁྱེད་ཀྱིས་དེ་གཉིས་ལ་སྣང་སྟོང་དང་སྣང་གནས་གཉིས་ཁ་ཁ་ཕྱེ་ནས་ཨ་ནི་སྣང་ཆ་ཡོད་མ་རེད་གསུངས་སོང་ཨ། མ་རེད། སྤྱི་བཏང་གི་ང་ཚོས་སྤྱི་བཏང་དེ་འདྲ་ད་ང་ཚོས་སྣང་སྟོང་བདེན་གཉིས་དང་གནས་སྣང་བདེན་གཉིས་ཞེས་བཞག་དགོས་རེད། མཉམ་གཞག་ཡེ་ཤེས་ལ་མཐོང་ལམ་མཉམ་གཞག་ཡེ་ཤེས་ལ་སྣང་ཆ་ཡོད་མ་རེད་གསུངས་རེད་བ། ཡོད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་སྣང་ཆ་ཡོད་ན་འཕགས་པའི་མཉམ་གཞག་མ་ཡིན་པ་ཆགས་འགྲོ་གི་རེད། དེ་ནི་འཇམ་མགོན་བླ་མ་མེ་རམ་དྲི་བ་གཅིག་དྲི་ཡ་ཡིན་ད། འཇམ་མགོན་བླ་མ་མེ་རམ་ག་རེ་གསུངས་རེད། ཡེ་ཤེས་སྒྲོན་མེའི་ནང་ལ། ཏོག་ཙམ་ཏོག་ཙམ་ངས་དྲི་བ་གཅིག་དྲི་ཡ། འཕགས་པའི་ཡེ་ཤེས་མདུན་ན་གང་ཡང་གནས་པ་མེད་མཐོང་བས། འཛིན་སྟངས་ལ་ཞེན་པ་དེ་སྟོང་ས་མཁའ་ལ་ལྟ་དང་མཚུངས་ཟེར་དེ་འདྲས་གསུངས་ཡོད་རེད། འཕགས་པའི་མཉམ་གཞག་མ་ཡིན་པ་ཐལ་འགྲོ་གི་རེད། དེ་ནི། ངེས་ཤེས་སྒྲོན་མེ་གི་འགྲེལ་བ་རོ། མཁན་པོ་ཀུན་བཟང་དཔལ་ལྡན་གྱི་འགྲེལ་བའི་ནང་དུ་ག་རེ་གསུངས་འདུག་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་ལ་སྣང་ཆ་མེད་ན་འཕགས་པའི་མཉམ་གཞག་ཡེ་ཤེས། སྣང་ཆ་འཇིག་པའི་འཇིག་བྱེད་ཐལ་བའི་ཐལ་བ་ཡོད་རེད་ཟེར་ཐལ་བ་བཏང་འདུག་བ། ཤོག་ངོས་ཅིག་འདུག་བ། དེའི་རྒྱ་མ། འདིའི་དོན་དག་ག་རེ་རེད། སྤྱི་བཏང་། དེ་ནས་ངེས་ཤེས་སྒྲོན་མེ་ནང་གསལ་པོ་གསུངས་འདུག་དེ་ནས་ང་ཚོས་མ་རེད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ལ་སྣང་ཆ་མེད་པ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་སྣང་ཆ་འཇིག་པའི་ཐལ་བའི་ཐལ་བ་བཏང་འདུག་བ། བཏང་ཡོད་ཀྱི་རེད། དེ་ངས་རྒྱ་མ། འཕགས་པའི་མཉམ་གཞག་སྤྱི་བཏང་གི་དེ་འདྲ་དེ་ནས་ཡོད་མ་རེད། གང་ཡོད་མ་རེད། སློབ་དཔོན་པད་མ་རྒྱལ་མཚན། པད་མ་རྒྱལ་མཚན་སུ་རེད། དྲི་བ་གནང་རོགས་བྱེད། ཡོད་དོ་ཡོད། ལགས་སོ། ད་ལྟ། དྲི་བ་གཉིས་ཤིག་ད་ག་འདྲ་དྲི་བ་དེ་གནད་འགག་ཆེན་པོ་གཉིས་ཞུ་གི་ཡོད་དེ་རེད་བ། དེ་ནས་ད་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་མཁན་རིན་པོ་ཆེ་གིས་མར་གསལ་བཤད་བྱས་ཡོང་དུས་ཙང་ག་རེ་བྱས་སོང་ཟེར་དུས་ཙང་ད་ལྟ། དེ་བཀའ་ཐང་ལུགས་ལ་ཡང་ག་ཟེར་ན་ངོ་བོ་སྟོང་པ་དེ་ཞལ་གྱིས་བཞེས་ཀྱི་རེད་ཟེར་བ། དེ་ནས་ད་བཀའ་བར་བ་ནས་གཙོ་བོ་ཨ་ནི་སྟོང་པ་རྩལ་དུ་བཏོན་པ་དང་ཐ་མ་ནས་ཨ་ནི་དེ་ནས་ད་ལྟ་བསལ་བྱ་སྟོན་པ་ཙམ་མ་གཏོགས་དོན་ལ་གཉིས་ཀ་གི་ཨ་ནི་ཐ་མའི་སྐབས་ན་ཡང་ངོ་བོ་སྟོང་པ་དེ་ཞལ་གྱིས་བཞེས་ཀྱི་རེད་ཟེར་གསལ་བཤད་དེ་རིང་གནང་སོང་བ། དེ་རེད། ད་ངས་དྲི་བ་དེ་ག་རེ་ཞུ། འདིར་ཞུ་འདྲ་རེད་བ། ད་ཁྱེད་ཀྱིས་ད་ལྟ་ག་རེ་ཟེར་ན་དཔེར་ན་བཀའ་ཐ་མའི་དོན་དཔྱོད་རིགས་པའི་ཆ་ནས་ད་ལྟ་བདེ་བར་གཤེགས་པའི་སྙིང་པོ་ཡིན་པ་ཅིག་ད་ཁས་ལེན་རེད་བ། རེད་བ། ལ། ད་ལྟ་བཀའ་ཐ་མའི་ལུགས་ཤེས་བྱ་བྱས་ན་ཡང་བཀའ་ཐ། ཨོ་ཡ་ད། བཀའ་ཐ་མའི་གི་ལུགས་ཤེས་བྱ་བྱས་ན་ཡང་ད་དོན་དཔྱོད་རིགས་པའི་གི་དེ་ནི་དགག་བྱ་ལ་ཨ་ནི་ད་ལྟ་བདེ་བར་གཤེགས་པའི་སྙིང་པོ་དེ་ཁས་ལེན་གྱི་འདུག་བ། ངས་དེ་དགག་བྱ་ཡིན་པ་ཁས་ལེན་ཡོད་མ་རེད། ཨ་ལས་ད། ངས་ག་རེ་ཟེར་ན། ཨོ། ད་ཚད་མ་དེ་ངས་ཁ་ཁ་བྱེད་དགོས་རེད་ལ། དོན་དཔྱོད་ངས་དེ་གཅིག་ག་རེ་ཟེར་ན་ང་ཚོས་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དོན་རྣམ་གཉིས་ཤེས་རབ་རལ་གྲིའི་ནང་ལ། ཐ་སྙད་ལ་ཡང་གནས་སྣང་དག་མི་མཐུན་སྣང་བ་ཡོད་པའི་ཕྱིར། ཨོ་ད་དུས་ད་དུས། མཐོང་བ་དང་དག་པའི་སྲིད་པའི་ཚད་མ་ལ་བརྟེན་ནས་ཟེར་ག་ལ་དོན་དཔྱོད་རིགས་པ་གི་བདེ་གཤེགས་སྙིང་པོ་བརྟགས་ཤིང་དཔྱད་ན་རག་གི་རེད་རག་གི་མ་རེད་ཟེར་ན་རག་གི་མ་རེད། ཨོ་ད་མ་རེད། ག་ནི་ངས་ད་ལྟ་དྲི་བ་དེ་ཆ་ཚང་བ་ཆགས་མ་སོང་། ད་དེ་རེད། དག་སའི་ཚད་མའི་སྒང་ལ་བདེ་གཤེགས་སྙིང་པོ་དེ་ད། ད་བདེ་གཤེགས་སྙིང་པོ་དེ། འདུས་མ་བྱས་ མ་རེད་པ། ད་ལྟ་དྲི་བ་དེ་གཙང་མ་ཆགས་མ་སོང་། དེ་མ་རེད། མཁན་རིན་པོ་ཆེ་གསལ་བཤད་དེ་ངས་གོ་ཚར་རེད། ད་གོ་ཚར། འགྲེལ་བཤད་དགོས་མི་འདུག་ར་བ། མཁན་རིན་པོ་ཆེ་གིས་མི་སྟོང་བ་དང་དེ་བ་ཡིན་ཟེར་ཡ་དེ་དག་གཟིགས་ཚད་མའི་ངོ་ལ་ཡིན་མ་གཏོགས་དོན་དཔྱོད་རིགས་པའི་ངོས་ལ་ཨ་ནི་མི་སྟོང་བ་དང་རྟག་པ་ཡིན་ཟེར་དེ་མ་རེད་གསུངས་སོང་བ། དེ་འདུག་བྱས་ན་དོན་དཔྱོད་རིགས་པའི་ངོ་ལ་བདེ་བར་གཤེགས་པའི་སྙིང་པོ་དེ། དེ་ནི་ད་ལྟ་ད་ཁས་ལེན། དོན་དཔྱོད་རིགས་པའི་རྟགས་ཀྱིས་དཔྱད་འདུག་བྱས་ན་བདེ་བར་གཤེགས་པའི་སྙིང་པོ་དེ་རང་སྟོང་ཡིན་པ་ཁས་ལེན་དགོས་རེད་བ། ད་དེ་རང་སྟོང་དང་གཞན་སྟོང་ཟེར་དེ་ད་སྤྱིར་བཏང་གི་ངས་ལབ་ཡིན་པ་དེ། མ་རེད་མ་རེད། སྤྱིར་བཏང་མ་རེད། ད་དེ་ཁ་ཐུག་ལན་ད་རང་སྟོང་རེད། མ་རེད་མ་རེད། ཁ་ཐུག་ལན་གྱི་ད་དོན་དཔྱོད་རིགས་པའི་རྟགས་ཀྱིས་དཔྱད་འདུག་བྱས་ན་བདེ་གཤེགས་སྙིང་པོ་དེ་རང་སྟོང་རེད་དང་གཞན་སྟོང་རེད་ཟེར་ད་དེ་རེད། རེད། བདེ་གཤེགས་སྙིང་པོ་དེ་རང་སྟོང་ཡིན་པའི་སྐབས་ཅིག་ཡོད་རེད། གཞན་སྟོང་ཡིན་པའི་སྐབས་ཅིག་ཡོད་རེད། རང་སྟོང་ཡིན་པའི་སྐབས་དེ་ཡང་ག་འདྲས་གསུངས་རེད་ཟེར་ན་ངེས་ཤེས་སྒྲོན་མེའི་ནང་ལ། དགེ་ལྡན་ལྟ་བ་མེད་དགག་ཟེར། མ་རེད། སྐབས་ཁ་ཁ་ཟེར་མི་འདུག་ད་ལྟ་ངས་རིགས་པ་ལ་སྦྱར་གྱི་ཡོད་རེད། མཁན་པོ་སྐབས་ལ་སྦྱར་གྱི་ཡོད་མ་རེད། ད་ལྟ་ཏོག་ཙམ་མཁན་པོ་གོ་ཡོད་ཁོ་མ་རེད། དྲི་བ་དེ་ཡག་པོ་གསལ་པོ་ཆགས་མི་འདུག་སྟོང་གཟུགས་ཁོ་ན་བསམ་ན་འོ་རེད། སྟོང་གཟུགས་ཁོ་ན་བསམ་ན་བྲིས་ན་མེད་དགག་ཡིན། དེ་ཡང་ག་རེ་རང་སྟོང་ཡིན། རང་གིས་རང་གི་ངོ་བོ་སྟོང་གི་རེད་གསུངས་པ་རེད། ད་རང་སྟོང་རེད། ཀ་འཇིགས་མེད། འཇིགས་མེད། ཀ་བར་པའི་དབང་དུ་བཏང་ན་རང་སྟོང་བྱེད། ཀ་ཐ་མའི་དབང་དུ་བཏང་ན་གཞན་སྟོང་རེད། ཡ་འཇིགས་མེད་ལགས། ལགས་སོ་ལགས་སོ། དེ་ནས་ངས་མཁན་རིན་པོ་ཆེ་ལ་དོགས་འདྲི་ཞུ་ཡ་དེ། ཤོག་གྲངས་བདུན་པ། རྗེས་མ་དེ་བཤད་སྒྲུབ་ཡིན། ཤོག་གྲངས་བདུན་པ་ལ་དེ་ནས་ད་ལྟ་རིགས་སྒྲུབ་བྱེད་ཀྱི་རིགས་པ་གཉིས་པ་དེ་ལ་ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། དེ་བཞིན་ཉིད་དང་དབྱེར་མེད་པའི་ཕྱིར་ཟེར། ད་འདི་ཁྱེད་ཀྱི་རིགས་པ་འདི་བཀོད་བཞག་རོ། ད་འདི་རིགས་པ་དེ་གི་ག་རེ་ཟེར་ན་ཨ་ནི། སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་དེ་དང་ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་ཆོས་ཉིད་གཉིས་པོ་དེ་དབྱེར་མེད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ཅན་གྱི་རྒྱུད་ལ་ཨ་ནི་ག་རེ་ཟེར་དུས་ག་ལ་སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་དེ་རིགས་སུ་འཐད་པ་དང་། དེ་ནས་རྒྱུད་ཀྱིས་མ་བསྡུས་པའི་ཆོས་ས་རྡོ་རི་རབ་ཀྱི་སྟེང་གི་ཆོས་ཉིད་དེ་རིགས་སུ་མི་འཐད་པ་ཅིག་དེ་གསུངས་བཞག་རོ། དེ་ཡིན་ཙང་ད་ལྟ་དེ་བཞིན་ཉིད་དང་དབྱེར་མེད་པའི་ཕྱིར་ཞེས་པའི་དེ་གི་ཨ་ནི་རིགས་པ་དེ་ལ་བརྟེན་ནས་སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་དེ་ཨ་ནི་ག་རེ་ཟེར་ན་རིགས་དེ་ལ་ག་རེ་གོ་དགོས་འདུག་ཟེར་དུས་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་འམ་ཡང་ན་སེམས་ཀྱི་ཆོས་ཉིད་ཅིག་གོ་གི་ཡོད་རེད་ཟེར་ཅིག་ད་དེ་གྲུབ་ནས་དེ་ས་རྡོ་རི་དྭགས་ཀྱི་སྟེང་གི་ཆོས་ཉིད་དེ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་མ་ཡིན་པ་ཅིག་བསྟན་གྱི་འདུག་རོ། དེ་ཡིན་ཙང་ད་དེའི་རིགས་པ་དེ་ལ་བརྟེན་ནས་ཨ་ནི་དེ་རིགས་དེ་ལ་དྲི་མ་དང་བཅས་པའི་སེམས་ཀྱི་སྟེང་གི་ཆོས་ཉིད་ཅིག་ཡིན་པ་དེ་ག་འདྲ་བྱས་ནས་གྲུབ་ཀྱི་རེད། ད་དྲི་བ་རྡོག་རྡོག་དེ། རེད། ས་རྡོ་སོགས་ལ་ཆོས་ཉིད་ཡོད་རེད། ཆོས་ཉིད་ཡོད་དང་ཡོད་མ་རེད་ཟེར་ན་ཆོས་ཉིད་ཡོད་རེད། ཆོས་ཉིད་ཆོས་ཐམས་ཅད་ཆོས་ཉིད་གཅིག་ཡིན་ཟེར་གོ་རེད། ཡིན་ནའང་དེ་འདྲ་ང་ག་རེ་སྒྲུབ་ཀྱི་རེད་ཟེར་ན་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་རིགས། རིགས་དེ་ས་རྡོ་སོགས་ལ་ཡོད་རེད་ཡོད་མ་རེད་ཟེར་ན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ལམ་ལ་བསླབ་ཡ་ཡོད་མ་རེད། ས་རྡོ་སོགས་སེམས་ཀྱི་དབང་གིས་སྣང་མ་བྱུང་ཚུར་སེམས་སྣང་བཞག་ཆོག་མ་རེད། དེ་མ་རེད། ད་ངའི་དྲི་བ་དེ་ཁྱེད་རང་གོ་མ་སོང་། ངའི་དྲི་བ་དེ་ག་རེ་ཟེར་དུས་གང་ལ་དེ་བཞིན་ཉིད་དང་དབྱེར་མེད་པའི་ཕྱིར་ཟེར་ཡ་དེ་རིགས་དེ་ལ་སེམས་ཀྱི་ཆོས་ཉིད་ཡིན་པ་དེ་ག་རེ་བྱས་གྲུབ་དགོས་རེད་ཟེར་དེ། རིགས་དེ་ཁོ་ག་རེ་བདེ་གཤེགས་སྙིང་པོ་ཡིན་པའི་ཆ་ནས་ལབ་པ་རེད། བདེ་གཤེགས་སྙིང་པོ་ཡིན་པའི་ཆ་ནས་རེད། སྣང་སྟོང་ཟུང་འཇུག་སྣང་སྟོང་ཟུང་འཇུག་ཡིན་པའི་ཆ་ནས། སྣང་སྟོང་ཟུང་འཇུག་ཡིན་པའི་ཆ་ནས། རྣམ་གྲངས་མ་ཡིན་པའི་དོན་པ། ལགས་སོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཉིད་ཟུང་འཇུག་ཡིན་པའི་ཆ་ནས། བཤད་སྒྲུབ། བཤད་སྒྲུབ་ལགས། ཨོ་ལེ། ངས་དེ་ཤོག་གྲངས་11་དེ་ན་མཁན་རིན་པོ་ཆེ། ཤོག་གྲངས་11་མ་ད་ཅི་བླ་མ་ཡིས་བྲིས་སོང་བ་དེའི་འགྲམ་དེ་བ། དོན་དམ་དཔྱོད་པའི་རིགས་པས་ཆོས་ཐམས་ཅད་སྟོང་པ་ཉིད་དུ་གྲུབ་ཀྱང་དེའི་སྙིང་པོའི་ཡོན་ཏན་འགོག་པར་མི་འགྱུར་ཏེ་ཟེར་གྱི་འདུག་བ། ལགས་སོ། ཨོ་དེ་ད་ཅི་མཁན་རིན་པོ་ཆེ་གིས་ག་དོན་དཔྱོད་ཚད་མའི་ངོ་ན་ཆོས་ཐམས་ཅད་རྩ་བ་ཉིད་ནས་གཞི་མེད་རྩ་བྲལ་གཏན་མེད་སྐྱེ་མེད་ཨ་ནི་གཅིག་ཀྱང་གྲུབ་ཀྱི་ཡོད་མ་རེད་ལབ་ཀྱི་འདུག་བ། ལགས་སོ། དེ་དང་གཅིག་བྱས་དེ་ད་ག་ནང་བཞིན་ད་ལྟ་འདི་ནང་ན་དོན་དམ་དཔྱོད་པའི་རིགས་པས་དཔྱད་ཀྱང་སྙིང་པོའི་ཡོན་ཏན་འགོག་གི་ཡོད་མ་རེད་ཟེར་ཞོ། ཨོ་དེ་ག་འདྲ་ཅིག་རེད། དེ་གཅིག་བྱས་ར། དེ་རེད། ད་དྲི་བ་རེ་རེད། དྲི་བ་གཅིག་རེད་ད། ཨོ་དེ་གཅིག་རེད། དེ་ད་རོ། དང་པོ་དེ་དྲི་བ་དེ་ལན་རྒྱབ་ཤེས་ང་དྲན་པ་བརྗེད་འགྲོ་གི་འདུག་ར། ད་དོན་དཔྱོད་ཚད་མ་གི་རིགས་པས་བརྟགས་ཤིང་དཔྱད་ན་བདེ་གཤེགས་སྙིང་པོ་གྲུབ་ཀྱི་མ་རེད། ད་སྙིང་པོ་འགོག་གི་མ་རེད་ཟེར་ག་ལ་དག་གཟིགས་ཚད་མའི་སྐབས་ལ་རེད། དག་གཟིགས་ཚད་མའི་སྐབས་ལ་དེ་ནི་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་བཀག་གི་རེད་བཀག་གི་མ་ཟེར་ན་བཀག་གི་མ་རེད། ཨོ་ཡ། དེ་དྲི་བ་གཉིས་པ་དེ་དེ་རེད་ད། ད་ལྟ་མཁན་རིན་པོ་ཆེ་གིས་སྔ་འགྱུར་རང་ལུགས་ལ་གཞན་སྟོང་རང་སྟོང་དང་གཞན་སྟོང་གཉིས་དང་གཞན་སྟོང་ཁས་ལེན་པའི་ཕྱོགས་ཅིག་ཡོད་རེད་ཅིག་གསུངས་འདུག་བ། པད་མ་ཆོས་སྐྱིད། གཞན་སྟོང་། གཞན་སྟོང་དེ་ཁས་ལེན་གྱི་ཡོད་སོང་ན་ཨ་ནི་སྔ་འགྱུར་ཀུན་མཁྱེན་མི་ཕམ་ཆོས་དམ་ཆོས་དོགས་སེལ་ན་བདག་ལ་གཞན་སྟོང་སྒྲུབ་པའི་ཁུར་ཀྱང་མེད་ཟེར། ཁོང་རང་ཉིད་གཞན་སྟོང་ཁས་མི་ལེན་པའི་འདོད་པ་ར་བཤད་ཀྱི་འདུག་དེ་དང་འདྲ་ཡི་མ་རེད། གཞན་སྟོང་གཞན་གྱི་འདོད་པ་དང་འདྲ་ཡི་མ་རེད་ཟེར་གོ་རེད་ད། པད་མ་ཆོས་སྐྱིད་ལ་གསུངས་ཡོད་ན། ཨོ་གསུངས་གསུངས་གསུངས། དེ་ནས་མཁན་པོ་མཆོག་ལ་བཀའ་འདྲི་ཅིག་ཞུ་ཡས་ཅིག་ལ། དེ་ནས་མཁན་པོ་བདེ་བར་གཤེགས་པའི་སྙིང་པོ་ལ་དེ་དང་དེ། མའིག་དེ་གཅིག་བྱེད་པ་རྒྱབ་དང་། བདེ་བར་གཤེགས་པའི་སྙིང་པོ་ལ་ནི་དེ་བཞིན་གཤེགས་བདེ་བར་གཤེགས་པའི་སྙིང་པོ་དང་ཆོས་ཀྱི་དབྱིངས་སྤྲོས་བྲལ། ཨ་ནི་ལྷན་ཅིག་རྟོགས་པའི་ལྷན་ཅིག་པའི་ཡེ་ཤེས་རང་བྱུང་ཡེ་ཤེས་དེ་ཚོ་ ཨ་ནི་དོན་གཅིག་ཡིན་དང་མ་ཡིན་བྱས་རོ། དེ་རྟོགས་པར་བྱེད་པའམ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཚོགས་བསགས་སྒྲིབ་པར་དག་པ་དེ་སྔོན་དུ་འགྲོ་དགོས་དང་མི་འགྲོ་བྱས། དེ་ནས་གལ་སྲིད་ཚོགས་གཉིས་རེད། ཚོགས་གཉིས་རྫོགས་པ་སྔོན་དུ་འགྲོ་དང་མི་འགྲོ་བྱས། རྒྱུད་བླ་མ་ནས་གསུངས་བཞག་རྒྱུ་གི་ཨ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་གི་བ་འདི་གསུམ་ལ་ཨ་ནི་ཁྱད་པར་ཡོད་རེད་ཡོད་མ་རེད། གལ་སྲིད་ཨ་ནི་ཁྱད་པར་མེད་ན་འདི་འདྲ་བོའི་གི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཨ་ནི་སྤང་བྱ་ཡིན་དགོས་རེད་པས། ཨ་ནི་གལ་སྲིད་ཁྱད་པར་མེད་ན་ཨ་ནི་མ་རེད། ཁྱད་པར་ཡོད་ན་ཨ་ནི་ག་འདྲས་ཡོད་རེད། ཡོད་ཚུལ་གསལ་པོ་གསུང་རོགས་གྱིས་ཞུ་ཡ་ཡིན། དྲི་བ་དེ་ཞེ་དྲག་གོ་ཚོད་མ་སོང་ད། དྲི་བ་གསལ་པོ་གསུངས། གསལ་པོ། འདི་རེད་བ་ལ། ང་རང་ཚོ་རྫོགས་པ་ཆེན་པོ་ནས་གསུངས་བཞག་རྒྱུ་གི་ཡིད་དོན་གྱི་ཀུན་གཞི་ཟེར་བྱས་བ། འདི་དང་ང་ཚོ་མདོ་སྡེ་ཐུན་མོང་ནས་གསུངས་བཞག་རྒྱུ་གི་ཨ་ནི་འདི་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ཚན་དུ་གྱུར་པའི་གི་ད་ཀུན་གཞི་རྣམ་པར་ཤེས་པ་ཅིག་ཡོད་རེད་བ་ལ། འོ་འདི་ཀུན་གཞི་རྣམ་པར་ཤེས་པ་འདི་དང་ཨ་ནི་ད་ལྟ་རྫོགས་པ་ཆེན་པོ་ནས་གསུངས་བཞག་རྒྱུ་གི་ཡིད་དོན་གྱི་ཀུན་གཞི་འདི་བྱས། ཨ་ནི་ད་ལྟ་མ་རྒྱུད་བླ་མ་ནས་གསུངས་བཞག་རྒྱུ་གི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཅིག་ཡོད་རེད་བ། འོ་འདི་གསུམ་ལ་ཡང་ཨ་ནི་ཁྱད་པར་ཡོད་རེད་ཡོད་མ་རེད། གལ་སྲིད་ཁྱད་པར་མེད་ན་ཨ་ནི་འདི་འདྲ་བོའི་གི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཨ་ནི་སྤང་བྱ་ལ་ངོས་འཛིན་དགོས་རེད་པས། ཨ་ནི་གལ་སྲིད་ཨ་ནི་ཁྱད་པར་ཡོད་ན་ཨ་ནི་ག་འདྲས་ཡོད་རེད་ཅེས་གསལ་པོ་ཅིག་གསུང་རོགས་གྱིས་ཞུ་ཡ་ཡིན། ད་ཡིད་དོན་གྱི་ཀུན་གཞི་དང་བདེ་གཤེགས་སྙིང་པོ་རྫོགས་པ་ཆེན་པོ་གཉིས་དོན་གཅིག་མིང་རྣམ་གྲངས་རེད་དྲན་གྱི་ཡོད། གཞན་དག་ད་ང་ཚོས་ཀུན་གཞི་རྣམ་ཤེས་ཟེར་གྱི་དེ་སྤྱི་བཏང་གི་ད་རིགས་སྐོར་ནས་སྐད་བཤད་ལེ་འུ་ར། ད་རིགས་ཀྱི་སྤྱི་བཏང་གི་ད་རིགས་དེ་ད་གྲུབ་མཐའ་བཞི་སྐད་ཆ་བཤད་ནས་ཡོང་གི་རེད། ད་གྲུབ་མཐའ་བཞི་ཀ་ལ་རིགས་བཞག་ཡི་ཀ་ལ་བྱེ་བྲག་སྨྲ་བ་རེད། སྲིད་པ་དང་སྲིད་པའི་ཡོ་བྱད་ལ་མ་ཆགས་པ་སེམས་བྱུང་ཆོག་ཤེས་པ་ཅིག་ལ་བཞག་དགོས་རེད་ཟེར། མདོ་སྡེ་པ་ཡི་ཟེར་ནི་ཟག་མེད་ཡེ་ཤེས་ཀྱི་འབྱུང་རུང་ཅིག་ལ་བཞག་དགོས་རེད། ད་ག་ཉོན་ཡིད་རྣམ་ཤེས་སྟེང་ལ་བཞག་གི་རེད། སེམས་ཙམ་པ་གིས་དེ་ནི་རིགས་དེ་ག་རེ་ན་ཀུན་གཞི་སྟེང་ལ་བཞག་གི་འདུག་ཟེར། འོ་ད་དེ་འདྲས་ཅིག་ལ་ཁྱད་པར་མ་གཏོགས་གཞན་ངས་དེ་གསལ་པོ་ཅིག་ད་ངས་ཁ་ཐུག་ཞུ་ར་དེ་དེ་འདྲ་མ་རེད་དྲན་དགོས་ར་ད། པད་མ་དབང་ཕྱུག་ལགས་སོ། མཁན་པོ་ལགས། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ། ད་ང་རེད། ང་། པད་མ་དབང་ཕྱུག་པད་མ་དབང་ཕྱུག་ལགས་སོ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དང་དེ་ནི་རང་རིགས་པ་གསུམ་གསུམ་རིགས་པ་གསུམ་གསུངས་སོང་ར། རིགས་པ་གསུམ་ནང་ནས། དེ་ཐོ་རིམ་པས་ནི་ཡོད་རེད། ཐོ་ང་འདི་འདི་མོ་ཡི་ཅི་ལ་ང་རེད། ང་ཡི་མིང་ཐོན་ས། མིང་ཐོ། དེ་སྔོན་ལ་མིང་ལེན་པ་སོགས་ནི། ཡ་ཡ། རིན་ཆེན་མཚོ་མོ་ལགས། ལགས་སོ། ལགས་སོ། འདི་ག་རེ་ཟེར། ཁམས་བདེ་བར་གཤེགས་སྙིང་པོ་དང་ཨ་ནི་ག་རེ་ཟེར། རང་བཞིན་གནས་རིགས་གཉིས་ལ་གཅིག་རེད་དང་ཁ་ཁ་རེད་ལ་ཡིན། འོ་གཅིག་རེད། བདེ་གཤེགས་སྙིང་པོ་དང་རང་བཞིན་གནས་རིགས་གཉིས་ངོ་བོ་གཅིག་རེད། ཨ་ལེ་ལགས་སོ་མཁན་པོ། ཨ་ནི་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་དང་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་གཉིས་གཅིག་ཆགས་ཀྱི་ར་གཅིག་རེད་དམ་མ་རེད། འོ་གཅིག་རེད། ང་ཚོ་སྔགས་སྐད་ལ་ཡིན་ན་གཞི་རྒྱུད་རང་བཞིན་ལྷུན་གྲུབ་དཀྱིལ་འཁོར་ཟེར་གི་རེད། མདོ་སྐད་ལ་ནི་བདེ་གཤེགས་སྙིང་པོ་ཟེར་གི་རེད། ད་མང་ཆེ་སྤྱི་བཏང་ཡང་དེ་ཁ་ཤས། མདོ་སྐད་ལ་མང་ཆེ་ག་རེ་ཟེར་ན་བདེ་གཤེགས་སྙིང་པོ་ཟེར་གི་འདུག་ཡང་ཀ་ཀ་ནི་བདེ་གཤེགས་སྙིང་པོ་ད་གང་ལྟར་གཅིག་རེད་ཟེར་བ། ད་གཞི་རྒྱུད་རང་བཞིན་ལྷུན་གྲུབ་དཀྱིལ་འཁོར་དེ་སྔགས་སྐད་ལ་གཞི་རྒྱུད་རང་བཞིན་ལྷུན་གྲུབ་དཀྱིལ་འཁོར་ཟེར་དགོས་རེད། གཉུག་སེམས་ཟེར་དགོས་རེད། རང་བྱུང་ཡེ་ཤེས་ཟེར་དགོས་རེད། མདོ་སྐད་ལ་བདེ་གཤེགས་སྙིང་པོ་ད་དོན་གཅིག་རེད་ཟེར་དགོས་རེད། ལགས་སོ་མཁན་པོ་ལགས། ཨ་ནི་དེ་ན་ཨ་ནི་གཞི་ལ་ཟེར་ཨ་ནི་ག་རེ་ཟེར་ང་རང་ཚོ་གྲུབ་མཐའ་རིན་པོ་ཆེ་མཛོད་ནང་ན་ག་རེ་གསུང་གི་འདུག་ལབ་ན་གཞི་ལ་ཟེར་རིགས་གཉིས་སུ་བརྩི་བ་མི་བརྩི་བར་ཟེར། དེང་སང་དེ་འདྲ་བྱུང་གི་འདུག་གསུང་གི་འདུག་ཨ་ནི་གཞི་དེ་ལ་ཟེར་རིགས་གཉིས་མི་བརྩི་བར་ཟེར། ཨ་ནི་གཞི་དེ་ཟེར་ཨ་ནི་རང་བཞིན་གནས་རིགས་དང་ཟེར་ལམ་དེ་རྒྱུན་གྱི་རྒྱུར་འཇོག་པ་ནི་ཟེར། དབྱིངས་མ་གོ་བར་རྣམ་འགྱུར་སྣང་སྟེ་ཟེར། ཨ་ནི་སྣང་སྟེ་ཟེར་གསུང་གི་འདུག་ཨ་ནི་གཞི་དེ་ལ་ཨ་ནི་རང་བཞིན་གནས་རིགས་དང་རྒྱུན་གྱི་རིགས་གཉིས་ཕྱེ་གི་རེད་ཟེར་དེ་གསུངས་བསྡད་ཀྱི་འདུག་གྲུབ་མཐའ་མཛོད་ལ། ཨ་ནི་དེ་ལྟར་ཡིན། དེ་འདྲ་སྦྱར་མ་སོང་། དེ་ང་ཚོས་དེ་ གྲུབ་མཐའ་མཛོད་ལ་དེ་གྲུབ་མཐའ་མཛོད་ལ་དེ་ལ་གསུངས་འདུག་ཨ་ནི་སྤྱི་བཏང་དེ་ཡོད་རེད། དེ་ཡོད་རེད། ཡིན་ན་ཡང་ང་དེ་གོ་བ་དེ་ཡག་པོ་ལོན་མ་སོང་། སྤྱི་བཏང་གི་ང་ཚོ་སྔགས་སྐད་ལ་ནི་གཞི་རྒྱུད་ཟེར་གི་རེད། དེ་ལ་ནི་ངོ་བོ་ཉིད་ཀྱི་གཞི་དང་བཏགས་པའི་གཞི་གཉིས་ཡོད་རེད་ཟེར་བཤད་ཡོད་རེད། ད་དེ་འདྲ་དེ་སྤྱི་བཏང་ག་རེ་ག་རེ་ཟེར་གྲུབ་མཐའ་མཛོད་ནང་གཅིག་ཡོད་རེད། དེ་གོ་བ་དེ་ང་དེ་འདྲ་གསལ་པོ་ཅིག་ལོན་མ་སོང་། སྔ་མ་ཡང་ང་དེ་གཅིག་ལས་རེད། དེ་དུས་སྐབས་ལ་ཡང་ང་དེ་ཞེ་དྲག་གོ་བ་དེ་ཆགས་མ་སོང་། ལགས་སོ་ལགས་སོ། ང་དེ་གཅིག་དྲི་བ་གཅིག་ཏུ་ཀུ་ཅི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 ། ལགས་སོ་ལགས་སོ། མཁན་པོ་ལགས། ཨ་ནི་འདི་ལ་ར། ཡང་ཨ་ནི་ག་བར་མ་ག་བར་པ་དམ་སེ་སེམས་དང་ཨ་ནི་ག་རེ་ཟེར་སེམས་རང་བཞིན་འོད་གསལ་བའི་ལྡོག་ཆ་ནས་ཟེར། སྐུ་དང་ཡེ་ཤེས་བརྟེན་པའི་ཟེར་མདོ་སྔགས་མཚམས་སྦྱོར་གྱི་གཞུང་དུ་འགྲོ་ལ་གསུང་གི་འདུག་མདོ་སྔགས་མཚམས་སྦྱོར་ཡིན་གསུང་གི་འདུག་ཨ་ནི་འདི་ད་ག་བར་པ་འདི་ག་རེ་ཟེར་རྒྱུད་བླ་མ་གཞུང་དེ་མདོ་སྔགས་མཚམས་སྦྱོར་གྱི་གཞུང་ཡིན་པའི་རྒྱུ་མཚན་དེ་ག་འདྲ་ཡིན་ན་ལེ། གཞུང་མདོ་སྔགས་མཚམས་སྦྱོར་གྱི་གཞུང་ག་རེ་འགྲོ་ཚུལ་དེ་ག་འདྲ་ཡིན་ན་ལེ། ད་འགྲོ་ཚུལ་དེ་ག་རེ་རེད་ཟེར་ན། སྐུ་དང་ཡེ་ཤེས་ཀྱི་ཡོན་ཏན་དེ་བསྟན་པའི་རྒྱུ་མཚན་གྱིས་ད་མདོ་སྔགས་མཚམས་སྦྱོར་འགྲོ་གི་རེད་ཟེར་གོ་རེད། གཅིག་ཟེར་དེ་ཟེར་གོ་རེད། གཅིག་ག་རེ་རེད་ཟེར་ན། དེ་ནས་སྟོང་ཐུན་སེང་གེ་ང་རོ་རེད། སྟོང་ཐུན་སེང་གེ་ང་རོ་ནང་ན་ག་འདྲས་གསུངས་འདུག་ཟེར་ན། ཟུང་དུ་ཚོགས་པ་ལ་བྱས་ནས་བདེ་གཤེགས་སྙིང་པོ་དེ་ལྟ་བུ་དེ་རྒྱུད་ཀྱི་དེ་ལྟ་བུ་བྱས་ནས་རྡོ་རྗེ་ཐེག་པའི་མན་ངག་གི་ད་ གནས་འབྱུང་ཡས་བྱས་ན་སངས་རྒྱས་ཀྱི་བསྟན་པ་དེ་དག་གནས་གཅིག་ཏུ་བབས་ཀྱི་རེད་ཟེར། འདིའི་སྒང་ན་མདོ་སྔགས་གཉིས་ཀྱི་མཚམས་སྦྱོར་བསྟན་གྱི་རེད་ཟེར། ཡང་སྟོང་ཐུན་སེང་གེའི་ང་རོ་ན་དེ་རེད་འདུག་འོ་ད་དེ་འདྲ་ཡིན་ས་རེད་པད་མ་དབང་ཕྱུག་ལགས་སོ། ད་རིགས་པ་གསུམ་ནང་ནས་རིགས་པ་དང་པོ་དེ་འདི་ནི་འབྲས་རྟགས་རེད། ད་རིགས་པ་ཕྱི་མ་གཉིས་པོ་དེ་ནི་རང་བཞིན་གྱི་རྟགས་ཡང་དག་རེད་ཟེར་བ་རེད་བ། དེ་ཡིན་ཙམ་པ་དེ་རིགས་པ་ཕྱི་མ་ནང་ནས་ཀྱང་ཕྱི་མ་དེ་ནི་ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཡིན་ཕྱིར་རིགས་ཡོད་པའི་ཕྱིར། དེ་འདྲའི་གི་སྦྱོར་བ་དེ་རང་བཞིན་རྟགས་ཡང་དག་ཡིན་གསུངས་པ་ཡིན་ན། ནམ་རྒྱུན་ཚད་མེད་གཞིར་བཞག་བྱས་པ་ན་གྲུབ་རྟགས་ཡང་དག་གང་ཞིག་རྟགས་ཆོས་གཉིས་པོ་ངོ་བོ་དབྱེར་མེད་དུའམ་རང་བཞིན་དབྱེར་མེད་པའམ་རང་བཞིན་གཅིག་པ་ཟེར་དགོས་རེད་བ། དེ་འདྲ་ཡིན་སོང་ན། སྐབས་འདིར་དོན་གྱི་རྟགས་ཆོས་གཉིས་པོ་དེ་ནི་རྟག་ཏུ་སངས་རྒྱས་སྙིང་པོ་ཅན་དང་རིགས་ཡོད་པ་གཉིས་པོ་དེ་ནི་ངོ་བོ་གཅིག་པའམ་རང་བཞིན་གཅིག་པ་ཡིན་སོང་ན། དེ་ནི་འདིའི་རིགས་པ་དེ་ནི་རྒྱུ་བྱ་བ་བྱེད་པའི་གི་རིགས་པ་ཟེར་གྱི་འདུག་དེ་ནི་རྟགས་ཆོས་གཉིས་པོ་དེ་ནི་ངོ་བོ་དབྱེར་མེད་རེད་འདུག་ཁོ་རྒྱུ་བྱ་བ་བྱེད་པའི་རིགས་པ་ད་ག་འདྲ་ཆགས་པ་རེད། འོ་འགྲོ་ཐུང་ཐུང་ཅིག་ལས་སླ་པོ་ཅིག་སྤྱིར་བཏང་གི་རང་བཞིན་རྟགས་ཡང་དག་དེ་རྟགས་ཆོས་དབྱེར་མེད་དགོས་རེད། རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། དེ་འདྲ་དེ་ག་རེ་རེད་ཟེར་ན། འོ་ངོ་བོ་གཅིག་ཉིད་ཐ་དད་ལ་ཡིན་པ་ཁྱེད་རྣམ་པ་ག་ཟེར་ན། རྫོགས་སངས་སྐུ་རེད། ཆོས་སྐུ་རེད། དེ་བཞིན་ཉིད་དེ་ངོ་བོ་གཅིག་རེད། ལྡོག་པའི་སྒོ་ནས་ཐ་དད་བཞག་བཞག་ཆོག་མ་གཏོགས་ངོ་བོ་གཅིག་ཡིན་པའི་རྒྱུ་མཚན་གྱིས་རང་བཞིན་རྟགས་ཡང་དག་རེད། དེ་ཡང་ག་རེ་བྲལ་རྒྱུ་དང་བྲལ་འབྲས་བྱེད་པའི་ཆ་ནས་རེད། ཨོ་བེ་བརྩོན་འགྲུས་དར་རྒྱས། བརྩོན་འགྲུས་དར་རྒྱས་ས་སོ། ཆོས་དབྱིངས་དཔལ་མོ། དེ་གསུངས་གསུངས་གསུངས། ད་དུས་ཚོད་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། ད་ལྟ། ད་དྲི་བ་གནང་འོང་དུས་ཙམ་པ་ལ། ད་ལྟ་ང་ཚོ་བདེ་བར་གཤེགས་པའི་སྙིང་པོ་ཟེར་འོང་དུས་ཙམ་པ་ལ། ཨ་ནི་མཁན་པོ་ག་རེ་གསུངས་སོང་ཟེར་ཏེ། ད་བདེ་བར་གཤེགས་པའི་སྙིང་པོ་ཟེར་དེ། སེམས་ཀྱི་སྟེང་གི་ད་སེམས་ཀྱི་སྟེང་གི་ཆོས་ཉིད་གཅིག་པོ་ལ་བྱ་དགོས་རེད་ཟེར་མ་གཏོགས། གཞན་ག་རེ་ཟེར་ན་ཨ་ནི་ད་བུམ་པ་ཟེར་འགྲོ་ཀ་བ་ཟེར་འགྲོ་དེ་ནང་བཞིན་གྱི་ནི་འབྱུང་བ་བཞི་པོའི་སྟེང་དུ་དེ་འདྲ་ཡོད་མ་རེད་ཟེར་ནས་མཁན་པོ་དེ་གསུངས་སོང་བ་ལ། དེ་གསུང་གི་འདུག་ཨ་མཁན་པོ། དེ་ངས་ག་རེ་ཟེར་ན་དེ་འདྲ་ང་ཚོ་བདེ་བར་གཤེགས་པའི་སྙིང་པོ་ཡིན། སྤྱིར་བཏང་ཆོས་ཉིད་ཟེར་ཚེ་ཆོས་ཐམས་ཅད་ཆོས་ཉིད་ག་རེ་རེད། གཅིག་རེད། དེ་འདྲ་ག་རེ་གྲུབ་རེད་ཟེར་ན་སེམས་ཀྱི་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་ཆོས་ཉིད་དེ་གྲུབ་རེད་ཟེར་གི་རེད། གཞན་ངས་ཆོས་ཐམས་ཅད་ལ་ཆོས་ཉིད་ཡོད་རེད་ཟེར་མི་འདུག་ཡོད་མ་རེད་ལབ་མེད། ཆོས་ཐམས་ཅད་ཆོས་ཉིད་ག་རེ་གཅིག་རེད་ཟེར་གི་རེད། ཨོ་ཡ། བདེ་བར་གཤེགས་པའི་སྙིང་པོ་དེ། བདེ་བར་གཤེགས་པའི་སྙིང་པོ་དེ་འབྱུང་བ་བཞིའི་སྟེང་དུ་ཡོད་དེ་ཡོད་མ་རེད་ཟེར། བདེ་གཤེགས་སྙིང་པོ་དེ་ད་བདེ་གཤེགས་སྙིང་པོ་ལ་མཚན་ཉིད་གསུམ་ཚང་དགོས་རེད། ངོ་བོ་སྟོང་པ། རང་བཞིན་གསལ་བ། ཐུགས་རྗེ་ཀུན་ཁྱབ། རང་བཞིན་གསལ་བའི་ས་ཆ་དེ་མེད་རེད་དྲན་དགོས་རེད་ད། དེ་ཡོད་མ་རེད་ཟེར། ཡོད་མ་རེད། མེད་སོང་ན་ད་དེ་ད་སྟོང་ཐུན་སེང་གེའི་ང་རོ་ན་མི་ཕོར་མོ་ཆེ་ར། འདི་ཁྱེད་ལ་ལུང་ཞུ་ཆོག་ཅིག་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་ག་རེ་ཟེར་ན། བདེ་བར་གཤེགས་པའི་སྙིང་པོ་ནི། དངོས་པོ་དངོས་མེད་ཀྱི་ཆོས་ཀུན་གྱི་ཆོས་ཉིད་འདུས་མ་བྱས་ཆེན་པོ་ཡང་དག་པའི་བསླུ་བ་མེད་པ་ཡིན་ཏེ། རྩ་བ་ཤེས་རབ་ལས། རང་བཞིན་དང་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པའི་ཕྱིར་ཟེར་གི་འདུག་དེ་རེད་བ། ད་དེའི་སྐབས་སུ་དངོས་པོ་དང་དངོས་མེད་ཀུན་གྱི་ཡིན་ན་ཆོས་ཉིད་ཡིན་གསུངས་འདུག་ཇི་ལྟར་ངས་ལབ་སོང་། བདེ་གཤེགས་སྙིང་པོ་དེ་ལ་ངས་མཚན་ཉིད་ག་ཚོད་བཞག་སོང་། ངོ་བོ་སྟོང་པ་ངས་རང་བཞིན་གསལ་བའི་ས་ཆ་དེ་ཡོད་མ་རེད་དྲན་དགོས་རེད། ངས་དངོས་པོ་དང་། ངོ་བོ་ཆོས་ཉིད་དེ་མེད་རེད་ལབ་མེད། ངོ་བོ་ཆོས་ཉིད་ཆ་ཡོད་ར། དངོས་མེད་ཀྱི་ཆོས་ཀུན་གྱི་སྟེང་གི་ཆོས་ཉིད་གསུངས་འདུག་སྤྱིར་བཏང་ཆོས་ཉིད་གཅིག་རེད། ཆོས་ཉིད་གཅིག་རེད། དངོས་པོ་དངོས་དང་དངོས་མེད་ཀུན་གྱི་ཆོས་ཉིད་གཅིག་རེད། ད་ལྟ་ངས་རིགས་པ་སྒྲུབ་པའི་སྐབས་ལ་ག་རེ་སྒྲུབ་པ་རེད་ན། བདེ་གཤེགས་སྙིང་པོ་དེ་ངོ་བོ་མཚན་ཉིད་གསུམ་དེ་མ་གྲུབ་བསྡད་ཡོད་རེད། ཨོ་ལགས་སོ། ད་འགྲིག་སོང་། ཆོས་དབྱིངས་དཔལ་མོ། དྲི་བ་རེ་རེ་ཡིན་ད། ད་དུས་ཚོད་མི་འདུག་ཆོས་དབྱིངས་དཔལ་མོ་ཡོད་པས། ཡོད་ལ། གསུང་རོགས་བྱེད་ཀྱི། ཐོག་མར་ཚང་མ་ལ་ནི་འདིར་བཞུགས་ཚང་མ་ལ་འཚམས་འདྲི་ཞུ་བ་དང་ནི། དྲི་བ་ཁ་ཐུག་དྲི་བ་ཁ་ཐུག་དྲི་བ་ཁ་ཐུག་ཞུ་ན་ར། ནི་ད་དྲི་བ་གཅིག་གཅིག་པོ་ཞུ་ཡ་ཡིན། ད་གིན་མཁན་པོ་ལགས་ཀྱིས་ཨ་ནི་ག་རེ་ཟ་འདི་གསུངས་གནང་སོང་། ཚད་མ་དེ་དག་སེལ་ཚད་མིན་གྱི་ངོ་ལ་གཅིག་པུ་རྟག་པ་ཡིན་དེ་ནས་གསུངས་གནང་སོང་། བྱས་ཙང་ཨ་ནི་དག་སེལ་ཚད་མིན་གྱི་ངོ་ལ་རྟག་པ་རེད་གསུང་ག་བྱས་ན། ཨ་ནི་ང་ཚོ་ག་རེ་ཟ་རོང་སྟོན་པའི་གི་སྡེ་སྣོད་ཀློག་སྒྲུབ་སྐབས་སུ་ཨ་ནི་དཀར་པོ་བག་ཆགས་དང་བཅས་པ་དང་ད་དེ་ཚོ་མང་པོ་ད་རྒྱུ་མཚན་ལྔ་འདྲ་བོ་བྱས་ནས་ར་བག་ཆགས་དེ་ཚོ་ལ་བརྟེན་ནས་ཨ་ནི་བྱུང་བཞག་རེད་ལབ་ནས་དེ་འདྲའི་གསུངས་གནང་ཡོད་རེད་ར། འདི་ཡིན་ཙང་ཨ་ནི་ད་ལྟ་མཁན་པོ་ལགས་ཀྱིས་ད་ལྟ་བདེ་གཤེགས་སྙིང་པོ་དང་དེ་ཚོ་ཆ་ཚང་ཡང་སེམས་ཅན་གྱི་རྒྱུད་ལ་ཡོད་པའི་བདེ་གཤེགས་སྙིང་པོ་དང་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་གི་ཨ་ནི་ག་རེ་ཟ་འདི་རང་བྱུང་གི་ཡེ་ཤེས་འདི་གཉིས་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་དུས་ཙམ་པ་ལ་ཨ་ནི་གལ་ཏེ་སྲིད་པ་གོང་དུ་གསུངས་པ་ནང་བཞིན་བྱས་ནས་རྟག་པ་རེད། ཨ་ནི་འདི་དག་སེལ་ཚད་མའི་ངོ་ལ་འདི་འདྲའི་གསུང་ག་བྱས་ན་ཨ་ནི་ད་ལྟ་མཁན་པོ་ལགས་ཀྱིས་ཨ་ནི་མི་རྟག་པ་རང་བྱུང་གི་ཡེ་ཤེས་ཡིན། མི་རྟག་པ་སྒྲུབ་ཆོག་གི་མ་རེད། ད་མི་རྟག་པ་བཞག་ན་ཨ་ནི་སྐྱོན་10་འདི་འདྲའི་གསུངས་གནང་འདུག་འོ་འདི་གིས་ཨ་ནི་ཕར་སྐྱོན་གྱི་མ་རེད་པས་ལབ་འདི་ཞུ་རྒྱུ་ཡིན། འོ་ད་དེ་སྐྱོན་གྱི་མ་རེད། བདེ་གཤེགས་སྙིང་པོ་དེ་རྟག་པ་ཡིན་ཟེར་ག་ལ་དག་སེལ་ཚད་མའི་སྐབས་ལ་རེད། དེ་ཡང་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་སྟོང་ཐུན་སེང་གེའི་ང་རོ་ནང་ལ། དེས་ན་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡུལ་དུ་ཡོད་པ་ཡིན་ཞིང་། དུས་གསུམ་རྒྱུ་བས་བསླད་དུ་མེད་པ་རྟག་པ་ཆེན་པོ་ཐ་སྙད་ཅི་མི་རྟག་སྟེ་ཡོད་པ་གང་ཞིག་སྐད་ཅིག་སྐྱེ་འགག་ཅན་མིན་པའི་ཕྱིར་གསུངས་ཡོད། ཤེས་བྱ་ལ་རྟག་མི་རྟག་གཉིས་ཀྱི་རྟག་པ་དེ་འདྲ་གི་རེད་དྲན་མ་ཟེར་ན་འདྲ་གི་མ་རེད། ཁྱེད་ མ་རེད། ཚད་མ་གསུང་དུས་ཞུ་རྒྱུ་ཅིག་ལ། བསྟན་འཛིན་ཆོས་འཕེལ། བསྟན་འཛིན་ཆོས་འཕེལ། ཐུགས་རྗེ་གནང་། ད་དུས་ཚོད་མི་འདུག་ད་དུས་ཚོད་མི་འདུག་དྲི་བ་རེ་རེ་གསུངས་ཤིག་ང་རོ་གི། བསྟན་འཛིན་ཆོས་འཕེལ་ལགས། ཨ་ནི་རང་ལུགས་ལ་ད་བཀའ་ཕ་ད་གང་གི་ལུགས་གཞི་བཞག་བྱས་ན་ཡིན་ན་མཐར་ཐུག་ཨ་ནི་འཐད་པ་ཅི་ཡིན་ཟེར་བཤད་དགོས་རེད་བ། མཐར་ཐུག་འཐད་པ་ཅི་ཡིན་པའི་རྒྱུ་མཚན་དེ་རྟོགས་བྱ་མཐར་ཐུག་གི་ཆོས་ཀྱི་དབྱིངས་དེ་ཅི་ཡིན་པ་དང་དེ་ལ་བརྟེན་ནས་ཐོབ་བཞག་པའི་གི་འབྲས་བུ་དེ་ཅི་ཡིན་ཟེར་དགོས་རེད་བ། ལགས་སོ། ད་དེ་འདྲ་ཡིན་དུས་ཙམ་པ་ལ་ས་རྡོ་ལ་སོགས་པ་ལ་ཡོད་བཞག་རྒྱུ་གི་ཆོས་ཉིད་ཅིག་ཡོད་རེད་བ། དེ་དང་ཨ་ནི་སེམས་ཀྱི་ཆོས་ཉིད་དེ་གཉིས་ཨ་ནི་གཅིག་ཡིན་དང་ཐ་དད་ཡིན་ཟེར་བ། གལ་སྲིད་གཅིག་ཡིན་ཟེར་ལབ་སོང་བ་ཡིན་ན། དེ་ནི་ད་གིན་རྒན་རང་གིས་ས་རྡོ་ལ་སོགས་པ་ལ་ཨ་ནི་རིགས་དེ་ཡོད་མ་རེད་འདྲ་བོ་ཅིག་གསུངས་འདུག་བ། གལ་སྲིད་ཡོད་སོང་བ་ཡིན་ན་དེ་ནི་ས་རྡོ་ལ་སོགས་པ་དེ་ཚོ་ཡང་ཨ་ནི་སངས་རྒྱས་ཀྱི་རྒྱུ་ག་རེ་བྱས་ནས་མ་ཆགས་རེད་ཟེར། འོ་དེ། འོ་རེད། ཆོས་ཉིད་གཅིག་རེད། ཆོས་ཉིད་གཅིག་ཡིན་རེད། ཡིན་ན་དེ་འདྲ་ང་ག་རེ་རིགས་པ་དེ་ད་ང་ཚོ་རིགས་ཡོད་པའི་ཕྱིར་ལས་རིགས་པ་ཞིག་འདུག་ཨ། འོ་ད་དེ་དེ་ནས་ག་རེ་ཟེར་རེད། ས་རྡོ་ཚོ་ལ་ཡོད་མ་རེད་ཟེར་གི་རེད། མཐར་ཐུག་རིགས་པ་གཅིག་གྲུབ་པའི་རེད། དེ་ཡང་དབུ་མ་པའི་ད་ག་རེ་ཟེར་ང་ཚོའི་ངེས་ཤེས་སྒྲོན་མེ་ནང་ར་མཐར་ཐུག་དེ་ཁོ་ན་གཅིག་ལས་མེད་པའི་ཕྱིར་རེད། དེ་ཐོག་དེ་ཁོ་ན་མཐོང་བའི་ཚད་མ་གཅིག་སྟེ། གནས་ལུགས་བདེན་གཅིག་ཟུང་འཇུག་རང་བྱུང་ཚད་མ་རང་བྱུང་ཡེ་ཤེས་ཉིད་གསུངས་རེད། བདེན་པ་རེད། ཡིན་ན་ཡང་དེ་འདྲ་ངས་ས་རྡོ་སོགས་ལ་ལམ་སྒྲུབ་པའི་གི་རིགས་པ་དེ་རིགས་ཟེར་བ་མ་རེད། དེ་ཡོད་མ་རེད། མཐར་ཐུག་ལ་ཆོས་ཉིད་ག་རེ་རེད། གཅིག་རེད། དེ་ཡང་སྣང་སྟོང་ཟུང་འཇུག་རེད། ཨོ་ལགས་སོ། མཁན་པོ་བསྟན་པའི་དབང་ཕྱུག་ལགས་སོ། ལགས་སོ་མཁན་པོ་ལགས། དྲི་བ་དེ་དེ་ཡིན། ག་རེ་ཟེར་ད་ལྟ། བདེ་གཤེགས་སྙིང་པོ་དེ་ད་ལྟ་དག་པ་དྭངས་པ་འོད་གསལ་བ་མི་འགྱུར་འདུས་མ་བྱས་པའི་སྐུ་རེད་ཟེར་བརྗོད་རོགས་ལ། ལགས་སོ། དེ་ཡིན་ནས་ད་ལྟ་བདག་འཛིན་ཚད་མ་ག་རེ་ཟེར་ད་ཐ་སྙད་ཚད་མ་ན་བདག་འཛིན་ག་རེ་ཟེར། ཐ་སྙད་ཚད་མ་དེ་ལ་བདག་འཛིན་ཚད་མ་དང་མ་དག་ཚུ་རོལ་སོང་བའི་ཚད་མ་གཉིས་ནང་ནས་བདག་འཛིན་ཚད་མའི་དབང་དུ་ཡིན་གསུངས་སོང་ལ། ལགས་སོ་ལགས་སོ། དེ་གསུངས་འོང་དུས་ཙམ་པ་ལ་ད་ལྟ་དེ་བདག་འཛིན་ཚད་མ་དེ་ཁོ་ཐ་སྙད་ཚད་མ་ཆགས་བསྡད་ཡོད་རེད་བ། ཐ་སྙད་ཚད་མ་ཆགས་བསྡད་ཀྱི་ཡོད་དུས་ནས་ད་ལྟ། ད་དེ་ནས་ཐ་སྙད་ཚད་མ་དེ་གས་ད་ལྟ་བདེ་བར་གཤེགས་པའི་སྙིང་པོ་དག་པ་དྭངས་པ་འོད་གསལ་བ་མི་འགྱུར་འདུས་མ་བྱས་པའི་སྐུ་ཡིན་པ་དེ་རྟོགས་ཀྱི་ཡོད་རེད་བ། དེ་རྟོགས་ཀྱི་ཡོད་དུས་ཙམ་པ་ལ་ད་བདེ་གཤེགས་སྙིང་པོ་ཁོ་རང་ཨ་ནི་ཐ་སྙད་ཚད་མའི་གི་ཡུལ་ཆགས་འགྲོ་གི་འདུག་བ། བྱས་ཙང་ན་བདེ་གཤེགས་སྙིང་པོ་ཁོ་རང་ང་ཚོ་གི་ཨ་ནི་ཐ་སྙད་དང་དོན་དམ་གཉིས་ག་རེ་རེད་ཟེར་ན། དོན་དམ་བདེན་པ་རེད་ཟེར་ལབ་དགོས་རེད་བ། ད་སྤྱིར་བཏང་གི་ད་ང་ཚོས། དོན་དམ་བདེན་པ་རེད་ཟེར་ལབ་དགོས་རེད་བ། སྤྱིར་བཏང་གི་ཚད་མ་དེ་ལ་གཉིས་ཕྱེ་ལབ་ཀྱི་རེད། ཐ་སྙད་དང་དོན་དམ་གཉིས་རེད། ད་འོ་ན་དེ་ག་རེ་རེད། ད་བཀའ་ཐ་མ་གཞིར་བཞག་བྱས་ན་རེད་བ། ལགས་སོ། བཀའ་ཐ་མ་གཞིར་བཞག་བྱས་རེད་བ། ལགས་སོ། ངེས་དོན་མཐར་ཐུག་མའི་དབང་དུ་གཞིར་བཞག་བྱས་ན། ཨ་ནི་བདེ་བར་གཤེགས་པའི་སྙིང་པོ་དེ་ག་རེ་རེད་ཟེར་ན། དོན་དམ་དང་ཐ་སྙད་གཉིས་ཀྱི་ནང་ནས་ད་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ག་རེ་རེད་ཟེར་ན་དོན་དམ་བདེན་པ་རེད་ཟེར་ལབ་དགོས་རེད་བ། གནས་ལུགས་མཐར་ཐུག་ཆགས་བསྡད་ཡོད་རེད་བ། ད་ཁོ་གནས་ལུགས་མཐར་ཐུག་ཡིན་དུས་དོན་དམ་བདེན་པ་ཆགས་ཡོད་དུས་ཁོ་རྟོགས་མཁན་གྱི་ཚད་མ་དེ་ད་དོན་གཞན་ཚད་མའི་གི་ཡུལ་ཆགས་ཀྱི་ཡོད་རེད་མ་གཏོགས་ཐ་སྙད་ཚད་མའི་གི་ཡུལ་ཆགས་ཀྱི་མ་རེད་བ། ད་ནི་ཨ་ནི་ད་འཕགས་པའི་བདག་འཛིན་ཚད་མ་དེ་གས་རྟོགས་ཀྱི་རེད་ཟེར་ན་ཨ་ནི་ཐ་སྙད་ཚད་མའི་ཡུལ་ཆགས་རེད་བ། ད་ཐ་སྙད་ཚད་མའི་ཡུལ་ཆགས་ན་ཐ་སྙད་བདེན་པ་ཆགས་རེད་བ། དེ་ག་འདྲ་ཡིན་ན་དེ་ཆགས་ཀྱི་མ་རེད། ཐ་སྙད་ཚད་མ་དེ་ཐ་སྙད་ཚད་མ་དེ་ལ་མ་དག་ཚུ་རོལ་མཐོང་བའི་ཚད་མ་གཅིག་དང་ཐར་པའི་སེམས། མ་དག་ཚུ་རོལ་མཐོང་བའི་ད་ང་ཚོའི་ཚད་མ་རྣམ་འགྲེལ་རེད་བ། ཚད་མ་རྣམ་འགྲེལ་རིགས་པ་དེ་གིས་འོ་ད་དེ་སྐུ་དང་ཡེ་ཤེས་ཡོན་ཏན་དེ་རྟོགས་ཡས་སྐོར་ཅང་ཟེར་བ་ར་ཡོད་མ་རེད་ད། ད་དག་སེལ་དག་པའི་སེལ་བའི་ཚད་མ་དེ་མ་གཏོགས་ཁོ་ལ་འདི་རྟོགས་ཡས་ཡོད་མ་རེད་ཟེར། འོ་ད་འདི་དག་སེལ་ཚད་མ་དེ་སྤྱིར་བཏང་གི་མཁན་པོ་ཁྱེད་ཀྱིས། རེད། རྒན་ལགས་རྣམ་པའི་དུས་ཚོད་རྫོགས། ད་སློབ་ཕྲུག་རྣམ་པའི་ནང་ནས། བསོད་ནམས་འོད་ཟེར། བསོད་ནམས་འོད་ཟེར། དྲི་བ་རེ་རེ་རེ་གསུང་རོགས་བྱེད། དུས་ཚོད་མི་འདུག་གནད་འགག་གི་དྲི་བ་རེ་རེ་རེ་གསུང་རོགས་བྱེད། ལགས་སོ། ང་དེ་དྲི་བ་ག་རེ་དྲི་བ་ཡོད་ཟེར་ན་ད་ལྟ། ང་ཚོ་དེ་ཤོག་གུ་བདུན་པ་ནས་མར་བཤད་ཡིན་དུས་ཙམ་པ། ད་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཀུན་ལ་ཁྱབ་ཀྱི་ཡོད་རེད་ཟེར། ཡིན་ནའང་དེ་ནང་ས་རྡོ་རི་བྲག་ལ་སོགས་པ་ལ་བདེ་བར་གཤེགས་པའི་སྙིང་པོ་དེ་ཁྱབ་པ་ཡོད་མ་རེད། དེ་ལྟ་བུའི་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པའི་ཐལ་བ་དེ་ཡོད་མ་རེད་ཟེར་དེ་ནས་མར་གསལ་ཁ་ཅིག་བཤད་འདུག་ཡིན་ནའང་ད་ང་ཚོ་མར་བཤད་ཡོང་དུས་ཙམ་པ་ལ་ས་རྡོ་རི་བྲག་ཟེར་ནའི་འདྲ། གང་ལྟར་སེམས་ཀྱི་བདག་ཉིད་ལས་ལོགས་སུ་གྱུར་པའི་གི་ས་རྡོ་རི་བྲག་ཟེར། ག་རེ་བཀའ་ཐ་མ་ཡིན་ནའི་འདྲ་དེ་བཤད་ཡོང་དུས་ཙམ་པ་ལ་སེམས་ལས་ལོགས་སུ་གྱུར་པའི་ས་རྡོ་རི་བྲག་ཅེས་བཤད་ཀྱི་མ་རེད་བ། དེ་ཡང་ད་སེམས་ཀྱི་ཡིན་ནས་བཟུང་སྟེ་བདེ་བར་གཤེགས་པའི་སྙིང་པོ་ཡིན་པའི་བདེ་བར་གཤེགས་པའི་སྙིང་པོ་གི་ཁྱབ་པ་དང་ས་རྡོ་རི་བྲག་ཡིན་ན་འདྲ་གང་ལྟར་ཡིན་ན་བདེ་བར་གཤེགས་པའི་སྙིང་པོ་གི་སྙིང་པོའི་ཁྱབ་པ་ཡོད་མ་རེད། ཡོད་དེ་ཡོད་རེད་དེ་མ་རེད་ཟེར། ག་རེ་རེད་ཟེར་དུས་ཙམ་པ་ས་རྡོ་རི་བྲག་ལ་སོགས་པ་འདི་དག་ཐམས་ཅད་སེམས་ཡིན་པ་དེའང་མདོ་དྲན་པ་ཉེར་བཞག་ལ་ག་རེ་གསུངས་རེད་ཟེར་དུས་གནས་དང་ནུ་ཞིང་ལ་སོགས་དང་བདེ་སྡུག་ཉིད་དུ་སྣང་ན་སེམས་ཀྱི་སྤྲིན་གྱིས་སེམས་ཀྱི་སྐྱེ་སེམས་ལས་གཞན་དུ་ཅུང་ཟད་མེད་ཟེར་དེ་འདྲ་གསུངས་འདུག་བ། ད་ས་རྡོ་རི་བྲག་གང་ལྟར་ཁྱོད་རང་གིས་འདི་ནང་མར་བཤད་དུས་ཙམ་པ་ཤོག་གུ་བདུན་པ་ནི་ས་རྡོ་རི་བྲག་ལ་དེ་ལྟ་བུའི་གི་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པའི་ཐལ་བ་ཡོད་མ་རེད་ཟེར་བ་དེ་འདྲ་བཤད་འདུག་བ། དེ་ག་འདྲ་རེད་ས་ག་ཅིག་ནོར་བྱེད། ཨོ་དེ་རེད། ངས་ད་ལྟ་ག་རེ་གསལ་བཤད་ག་རེ་བྱས་ན་བདེ་གཤེགས་སྙིང་པོ་དེ་ལ་མཚན་ཉིད་གསུམ་ཚང་དགོས་རེད། ངོ་བོ་སྟོང་པའི་ཆ། རང་བཞིན་གསལ་བའི་ཆ། ཐུགས་རྗེ་ཀུན་ཁྱབ་ཆ། ག་སོ་རེད། ད་ས་རྡོ་རི་བྲག་ལ་རང་བཞིན་གསལ་བའི་ས་ཆ་དེ་མི་འདུག་ཟེར་བ་རེད། དེ་རེད། ད་མཐར་ཐུག་ལ་འོ་ད་ཁོ་ག་རེ་མཐར་ཐུག་ལ་ཆོས་ཉིད་གཅིག་རེད། འོ་ད་དེ་འདྲ་ངས་དེ་འདྲ་ག་རེ་ཟེར་ན། ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་དེ་ག་རེ་རེད་ཟེར་ན་བཀའ་བར་པའི་ཡང་དུ་རེད། ད་མར་བཀའ་ཐ་མའི་ཡང་དུ་རེད། མཐར་ཐུག་ལ་དེ་ནི་འོ་ད་དེ་ཚོ་ཆོས་ཉིད་གཅིག་རེད། འོ་ད་དེ་རེད། ལམ་སྒྲུབ་པའི་གི་ས་རྡོ་ལ་ལམ་སྒྲུབ་པའི་རིགས་ཡོད་མ་རེད། བདེ་གཤེགས་སྙིང་པོ་ག་སོ་ལམ་སྒྲུབ་པའི་རིགས་ཡོད་མ་རེད་ཟེར་ད། ཚེ་དབང་འགྱུར་མེད་ལོ་རིམ་དྲུག་པ། ཚེ་དབང་འགྱུར་མེད་ཀྱི་གཞུག་ལ་སྤྲུལ་སྐུ་རྡོ་རྗེ་ཀློང་གསལ། ཀློང་ཡངས། ལགས་སོ། མཁན་པོ། ད་ང་ཚོ་ཨ་ནི་གློ་བུར་གྱི་དྲི་མ་གི་རྐྱེན་གྱིས་མ་གཏོགས་སེམས་ཅན་ཐམས་ཅད་ཨ་ནི་རང་བཞིན་དེ་སངས་རྒྱས་རེད་གསུངས་ར། ལགས་སོ། དུས་འདི་སྐབས་སུ་ད་དེ་གློ་བུར་དྲི་མ་ལབ་དུས་སྐབས་སུ་གློ་བུར་གློ་བུར་ཟེར་མཁན་དེ་ནམ་རྒྱུན་ང་རང་ཚོ་ད་གློ་བུར་ཟེར་མཁན་དེ་ཁོ་གྲ་སྒྲིག་མེད་པ་ཅིག་ག་རེ་ཟེར། འབྱུང་བཞི་ཅིག་ངོ་འཛིན་མ་ཐུབ་ནས་ཧོབ་ཅིག་འབྱུང་བཞག་རྒྱུ་གི་དེ་ནི་ཅིག་ལ་གློ་བུར་ཟེར་གི་ཡོད་ར། དེ་ཟེར་ཡོང་དུས་སྐབས་སུ་ད་ལྟ་ན་དེ་དྲི་མ་དེ་ཡང་འདི་ལ་གློ་བུར་ཟེར་མཁན་དེ་གློ་བུར་ཟེར་ཡོང་དུས་སྐབས་སུ་དེ་དྲི་མ་དེ་ཡང་ཐོག་མར་འབྱུང་གཞི་དེ་ང་ཚོ་ད་ཅིག་དམིགས་བསལ་དེ་འདྲའི་མཛུབ་མོ་བཙུགས་མ་རུང་བའི་ཆ་ནས་དེ་ལ་གློ་བུར་ལབ་ཡིན་ན། ཡང་དེ་དངོས་པོ་ནི་དངོས་པོ་ཡིན་ལ་ཨ་ནི་དེའི་ཐོག་མར་རྒྱུ་ཅིག་ཨ་ནི་བཞག་ཡོད་ན་མེད་ན་དྲན། འོ་རེད། ད་གློ་བུར་ཟེར་དེ་དཔེར་ན་ནམ་མཁའ་དཔེ་སྐབས་འགར་སྔོ་ཐིང་ངེ་འདུག་སྐབས་འགར་གློ་བུར་གྱི་ཡང་སྤྲིན་པ་སླེབས་འདུག་དེ་ནང་བཞིན་ང་ཚོ་སེམས་ཅན་ཐམས་ཅད་ཡེ་གདོད་མ་ནས་སངས་རྒྱས་རེད། དེ་ལ་གློ་བུར་གྱི་ཉོན་མོངས་སྒྲིབ་པ་དང་ཤེས་བྱའི་དྲི་མ་སྒྲིབ། ཤེས་བྱའི་སྒྲིབ་པ་གིས་སྒྲིབ་རེད། བསོད་ནམས་ཉི་མ། དེ་ལ་དེ་ནི་གློ་བུར་གྱི་དྲི་མ་སྒྲིབ་རེད་ཟེར་གོ་རེད། ད་ལྟ་དེ་ས་རྡོ་ལ་སོགས་པ་ལ་རིགས་ཡོད་མ་རེད་ཞུ་བ་ལ། འདི་སོང་རེད་བ་ལ། དེ་ངས་མང་པོ་ལན་རྒྱག་ཡོད། ས་རྡོ་ལ་སོགས་ལ་ས་རྡོ་སོགས་ལ། ས་རྡོ་ལ་རིགས་མེད་སོང་བ་ཡིན་ན་དེ་ནས་རྟོགས་ལྡན་སེང་གེ་ང་རོ་གི་དེ་ནས་ལུང་དང་འགལ་འགྲོ་གི་འདུག་ངས་དེ་ལ་ངས་གསལ་བཤད་ཡག་པོ་ཞུས་ཡོད་རེད། མ་མེད། རྟོགས་ལྡན་སེང་གེ་ང་རོ་གི་ལུང་དང་འགལ་འགྲོ་གི་འདུག་དེ་དང་པོ་ལུང་དེ་གསུངས་དང་། ངས་འགལ་གི་མེད། ག་རེ་ཟེར་ན་ངས་ག་རེ་ཟེར་བའི་སྐབས་ལ། དེ་འདྲ་ང་ཚོས་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་ཚང་མ་ད་ངས་བདེ་གཤེགས་སྙིང་པོ་དེ་ལ་ངས་མཚན་ཉིད་གསུམ་ཡིན། ངོ་བོ་སྟོང་པ་རང་བཞིན་གསལ་བའི་ས་ཆ་དེ་དེ་ནི་ས་རྡོ་སོགས་ལ་མི་འདུག་ཟེར་བ་རེད། མཐར་ཐུག་ལ་འོ་ད་ཆོས་ཉིད་གཅིག་རེད། འོ་ད་ཆོས་ཉིད་གཅིག་རེད་ཟེར་བ་རེད། ད་དེ་ལ་ལམ་འགྲོ་བའི་རིགས་པ་མི་འདུག་ཟེར། རིགས་མི་འདུག་ཟེར། རིགས་ལམ་འགྲོ་བའི་ཡོད་མ་རེད། དེ་གི་ཕྱིར་རིགས་ཡོད་མ་རེད། རྟོགས་ལྡན་སེང་གེ་ང་རོ་གི་ལུང་དང་འགལ་འགྲོ་གི་འདུག་ལུང་དེ་གསན་དར་བ། ལུང་དེ་སྐུ་མཁྱེན་གསན་རོགས་བྱེད་དར་བ། ཨ་ནི་སངས་རྒྱས་ཀྱི་སྙིང་པོ་ཅན་དུ་ངེས་ཏེ། མདོ་ལས་ཀྱང་ཆོས་ཐམས་ཅད་གདོད་མ་ནས་འོད་གསལ་བ་དང་མྱ་ངན་ལས་འདས་པ་དང་མངོན་པར་སངས་རྒྱས་པའི་རང་བཞིན་དུ་གསུངས་པ་ཡིན་ནོ་ལབ་ནས་གསུངས་འདུག་བ། མཐར་ཐུག་ལ་ངས་ག་རེ་ཟེར་ན་མཐར་ཐུག་འདི་ཡང་ག་བ་གསུངས་རེད་ལབ་ན་དེ་བཞིན་ཉིད་དབྱེར་མེད་ཕྱིར་ཞེས་པའི་སྐབས་སུ་འདི་གི་དེ་ནས་དགོངས་པ་བཀྲལ་འདི་སྐབས་སུ་དེ་ནས་མ་གསུངས་ཡོད་རེད། ད་འདི་གི་རྟོགས་ལྡན་སེང་གེ་ང་རོ་གི་ལུང་འདི་ལ་དེ་ནས་དགོངས་པ་ག་རེ་གསུངས་ཡིན་ན། ངས་ག་གི་མེད། མཐར་ཐུག་ལ་ངས་དེ་ཆོས་ཐམས་ཅད་ཆོས་ཉིད་གཅིག་རེད་ཟེར་གི་རེད། ཡིན་ན་ད་ང་ཚོས་ད་ག་རེ་ཟེར་གནས་སྐབས་ལ་དེ་ནི་ངོ་རང་བཞིན་གསལ་བའི་ས་ཆ་དེ་སེམས་ཐག་སོ་རེད། ས་རྡོ་སོགས་ལ་མི་འདུག་ཟེར་གི་རེད། མ་འདི་ལུང་འདི་དགོངས་པ་བཀྲལ་རོགས་གནང་ཞུ་ཡིན། མ་ག་ཡང་རྒྱུ་མཚན་ངས་མཐར་ཐུག་ལ་ག་རེ་ན་འོ་ད་ཆོས་ཉིད་གཅིག་རེད། འོ་དེ་གང་གི་མ་རེད། འགྱུར་མེད་ཀུན་བཟང་། དེ་ནི་མཁན་པོ་ལ་ད་ལྟ་འདི་གསུངས་སོང་། དེ་ནི་འཇོག་བྱེད་ལ་ལྟོས་པའམ། ལྟོས་བྱ་ལྟོས་བྱེད་ཀྱི་སྒོ་ནས་བཞག་པའི་ཆོས་ཐམས་ཅད་འདུས་བྱས་རེད་གསུངས་སོང་། ངོ་བོ་དངོས་མེད་འདུས་བྱས་ཏེ། མའིག་དེ་མའིག་དེ་ཁ་ལ། མྱ་ངན་འདས་པ་འདུས་མ་བྱས་ཟེར་བ། དེ་ནི་འདི་རོ། རང་བཞིན་དང་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་ཟེར་བ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་འཇོག་བྱེད་ལ་ལྟོས་པའམ། ཨ་ནི་ལྟོས་བྱ་ལྟོས་བྱེད་སྒོ་ནས་བཞག་པ་མིན་ཙང་ཁོ་འདུས་མ་བྱས་ཆེན་པོ་རེད་ཟེར་བ། དངོས་དང་དངོས་མེད་དེ་ཨ་ནི་འཇོག་བྱེད་ལ་ལྟོས་པའམ་ལྟོས་བྱ་ལྟོས་བྱེད་སྒོ་ནས་བཞག་པ་སོང་ཙང་། ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་གོང་དུ་དེ་ཨ་ནི་སངས་རྒྱས་འདུས་བྱས་ཐལ་བའི་ཉེས་པ་མང་པོ་ཞིག་ཆགས་ཀྱི་འདུག་དེ་རིགས་ཀྱི་ཉེས་པ་དེ་འབབ་ཀྱི་མ་རེད་པས། ཨ་ནི་མ་ཚད་ད་ལྟ་ཨ་ནི་བཀའ་ཐ་མའི་དབང་དུ་བྱས་ནས་ངོ་བོ་ཉིད་སྐུ་དང་ལོངས་སྤྱོད། ངོ་བོ་ཉིད་སྐུ་དང་ཨ་ནི་ཡེ་ཤེས་ཆོས་སྐུ་ལས་གཞན་པའི་གི་ལོངས་སྤྱོད་རྫོགས་སྐུ་དང་སྤྲུལ་སྐུ་དེ་ཚོ་ཨ་ནི་འདུས་བྱས་བཞག་དགོས་མ་རེད་པས། དེ་འདུས་མ་བྱས་ཡིན་པ་ག་འདྲས་ཆགས་ཀྱི་རེད། འོ་དེ་ལ་ལན་ཞིག་གསུང་རོགས་གནང་། སེམས་ཅན་ནས་སངས་རྒྱས་ལ་དེ་ནི་རྒྱུན་ཆད་ཀྱི་རེད་ཆད་ཀྱི་མ་རེད་ཟེར་ན་རང་བཞིན་གནས་རིགས་དེ་རྒྱུན་ཆད་ཀྱི་མ་རེད། རང་བཞིན་གནས་རིགས་དེ་ག་རང་སངས་རྒྱས་རེད། དེ་ག་རང་བདེ་གཤེགས་སྙིང་པོ་རེད། རྒྱུན་ཆད་ཀྱི་མ་རེད་ཟེར་བ་རེད། རྒྱུན་ཆད་ཀྱི་རེད་ཟེར་དེ་ག་ལ་ང་ཚོས་ག་རེ་ཟེར་ན། ལམ་ལ་བསླབ་ན་ཁ་ཤས་ཀྱིས་འདོད་ཀྱི་འདུག་ཡ། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཡོན་ཏན་ཡོད་ན་ཧང་སང་གི་འདུག་ཡ། ང་ཚོ་རྙིང་མ་པ་ཧང་སང་དགོས་མ་རེད། ག་རེ་བྱས་ན་ཧང་སང་མ་རེད། ཁོ་རང་བཞིན་གནས་རིགས་ཡིན་པའི་ཕྱིར། ཁ་ཤས་ཀྱིས་ཆོས་ལུགས་ཁ་ཤས་ཀྱིས་འོ་ད་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ལབ་ན་འོ་ད་ཧང་སང་སང་འདྲ་བོ་བྱེད་དགོས་རེད། དེ་ཧང་སང་དགོས་མ་རེད། རང་བཞིན་གནས་རིགས་དེ་སངས་རྒྱས་ཡིན་ཟེར་དགོས་རེད། ད་དེ་རེད། དེ་རྒྱུན་ཆད་ཀྱི་མ་རེད་ཟེར། རྡོ་རྗེ་ཆོས་གྲགས། རྡོ་རྗེ་ཆོས་གྲགས་འདུག་གས། རྡོ་རྗེ་ཆོས་གྲགས། ཨ་ནི་རྒྱུད་བླ་མ་གཞི་བྱས་བྱས་ནས་ཨ་ནི་སངས་རྒྱས་རྟག་པ་བྱས་ཡོང་དུས་ཨ་ནི་ཚོགས་སྦྱོར་དང་མཐོང་སྒོམ་དེ་ཚོ་ག་འདྲ་རེད་ཟེར། རྟག་པ་ཞིག་ལ་མི་རྟག་པ་ཞིག་རེད་ཟེར། ཨ་ནི་མཐར་ཐུག་མཁན་པོ་གིས། མིག་དམར་ཚེ་རིང་། དེ་གང་གི་མ་རེད་ཟེར། མིག་དམར་ཚེ་རིང་ཞེས་ལ་ཕུར་བུ་ཟིལ་གནོན། དྲི་བ་ཞུ་ཡ་དེ་ལ་ནི། བཀའ་བར་ཐ་སུའི་དབང་དུ་བྱས་སོང་ན་ཨ་ནི་དོན་དཔྱོད་རིགས་པའི་དེ་གིས་ག་རེ་གཏན་ལ་ཕབ་ཀྱི་ཡོད་ལབ་དེ་སྐབས་སུ། ཨ་ནི་ལྟ་བ་དེ་འཕགས་པའི་མཉམ་གཞག་ཡེ་ཤེས་དང་རྗེས་སུ་མཐུན་པར་ལྟ་བ་གཏན་ལ་ཕབ་ཀྱི་ཡོད་རེད་གསུངས་ཡོད་རེད་བ་མཁན་པོ། ཨ་ནི་དེའི་སྐབས་སུ་ཨ་ནི་ད་ལྟ་བཀའ་ཐ་མའི་དབང་དུ་བྱས་ཚེ་སྐབས་སུ་དོན་དཔྱོད་རིགས་པ་དེ་གིས་འཕགས་པའི་མཉམ་གཞག་ཡེ་ཤེས་དང་རྗེས་སུ་མཐུན་པར་ལྟ་བ་གཏན་ལ་ཕབ་པའི་མ་ཕབ་དུས་སྐབས་སུ། ཨ་ནི་དོན་དཔྱོད་རིགས་པའི་དེ་རྙེད་དོན་དེ་ཨ་ནི་དོན་དམ་བདེན་པ་དེ་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་དོན་གཉེར་ཅན་མ་གཏན་ལ་ཕབ་དགོས་ཀྱི་འདུག་གི་ལ། མཁན་པོ་དེ་ཨ་ནི་དེ་བྱས་དུས་སྐབས་སུ་འཕགས་པ་མཉམ་གཞག་ཡེ་ཤེས་དེ་གང་རེད་ལབ་དུས་སྐབས་སུ་ཁོའི་ངོ་ལ་ཨ་ནི་ངོ་བོ་སྟོང་པ་རང་བཞིན་མ་གཏོགས་སྐུ་དང་ཡེ་ཤེས་ཀྱི་བདག་ཉིད་དེ་ཡོད་མ་རེད་གསུངས་འདུག་དྲི་བ་ཧ་གོ་སོང་། དྲི་བ་ཧ་གོ་སོང་ར། དོན་དཔྱོད་ཚད་མའི་རིགས་པས་བརྟགས་ཤིང་དཔྱད་ན་ཆོས་ཐམས་ཅད་རྙེད་ཀྱི་མ་རེད་ཟེར་བ་རེད། དེ་ག་ན་ངས་དེ་འདྲ་ག་རེ་ན་དག་པའི་སྲིད་པའི་སྐབས་ལ་འོ་ད་སྐུ་དང་ཡེ་ཤེས་ཡོན་ཏན་ཡོད་ཟེར་སྐབས་ལ་དག་སྲིད་ཚད་མའི་སྐབས་ལ་རེད། དོན་དཔྱོད་ཚད་མའི་སྐབས་ལ་སྐུ་དང་ཡེ་ཤེས་ཡོན་ཏན་ཅི་ཡང་རག་གི་མ་རེད་ཟེར། ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་མ་མཐོང་མཐོང་བ་དམ་པའི་དོན། མཐོང་དོན་ཕྱོགས་སུ་མ་ལྷུང་བ་ཟེར་གྱི་འདུག་ནི་སྟོང་ཉིད་སྟོང་ཉིད་ཟེར་བ་དེ་རིགས་པས་རྩ་ནས་མ་རྙེད་པ་ཅིག་ལ་ཟེར་གྱི་འདུག་ད་དོན་དཔྱོད་ཚད་མའི་སྐབས་ལ་རེད། ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་དེ་དོན་དཔྱོད་རིགས་པའི་རྙེད་དོན་རེད་དམ་མ་རེད་ཀྱི་ལ། དེ་མ་རེད། དེ་དུས་ག་ལ་མ་རེད། མཁན་པོ་ལ་དྲི་བ་ཅིག་ཞུ་ཆོག་པ་བྱེད་རོགས་ལ། ཕུར་བུ་ཟིན་ན་ཞེ་ལ་བསོད་ནམས་ཕུན་ཚོགས། དེ་སེམས་ཅན་ཐམས་ཅད་རྒྱུད་ལ་དེ་ནས་ད་ཁམས་ཡོད་པ་དེ་རིགས་པ་རྣམ་པ་གསུམ་གྱི་སྒོ་ནས་སྒྲུབ་ཀྱི་ཡོད་རེད་བ་ལ། རེད་ལགས་སོ། དེ་ནས་རིགས་པ་རྣམ་པ་གསུམ་རིགས་པ་དང་པོ་དེ་ད་འབྲས་རྟགས་ཡང་དག་ཡིན་གསུང་གི་ཡོད་རེད་བ་ལ། ལགས་སོ། སྤྱིར་བཏང་འབྲས་རྟགས་ཡང་དག་ཡིན་པ་ད་རྒྱ་བོད་མཁས་པ་རྣམ་པས་མགྲིན་གཅིག་ཏུ་ག་རེ་གསུང་གི་ཡོད་ཟེར་ན། སྒྲུབ་རྟགས་ཡང་དག་དེའི་སྟེང་ལ་དེ་ནས་རྟགས་ཆོས་གཉིས་རྫས་གཞན་ཡོད་པར་གྲུབ་དགོས་ར། རེད་འོ་རེད། འོ་ད་རྟགས་ཆོས་གཉིས་རྫས་གཞན་དུ་སྒྲུབ་པ་བྱེད་པ་ལ་དཔེར་ན་ད་འབྲས་རྟགས་ཡང་དག་དེ་དེ་ནས་ད་དཔེར་ན་རོ་རྒྱུ་དང་འབྲས་བུ་ཟེར་ཡ་དེ་བྱུང་འབྲེལ་ཡིན་དགོས་གསུངས་རོ་ལ། དེ་བྱུང་འབྲེལ་དང་བརྒྱུད་འབྲེལ་ཡིན་དགོས་རོ་ལ། དཔེར་ན་ད་ལྟ་བསྐྱེད་བྱ་སྐྱེད་བྱེད་ཀྱི་བརྒྱུད་འབྲེལ་མ་ཡིན་པ་འདྲ་འབྲེལ་ཙམ་གྱི་བརྒྱུད་འབྲེལ་དེ་ད་ནི་སྐབས་དེ་དུས་བརྒྱུད་འབྲེལ་འཇོག་དགོས་མ་རེད་ལ། འོ་དེ་གཅིག་དང་དེ་ནས་རྫས་གཞན་ཡོད་པར་གྲུབ་པ་ལ་རྫས་ཡིན་དགོས་འདུག་ཨ། དཔེར་ན་དེ་ནས་ད་ལྟ་ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། རྫོགས་སངས་ཀུན་ནས་འཕྲོ་བའི་ཕྱིར་ལ་འདི་རྟགས་དེ་དང་བསྒྲུབ་བྱ་ཆོས་ག་རེ་རེད། རྟག་ཏུ་སངས་རྒྱས་སྙིང་པོ་ཡིན་ཏེ། རྟག་ཏུ་སངས་རྒྱས་སྙིང་པོ་ཅན་འདི་གཉིས་རྫས་གཞན་རྫས་ཁོ་ན་མ་རེད་འདུག་ཨ། མ་ལ་རྟག་པ་འདྲ་བོ་སྒྲུབ་འགྲོ་འདུག་ཨ། འོ་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཟེར་ན་དེ་གཉིས་འགལ་གྱི་རེད་འགལ་གྱི་མ་རེད། འབྲས་རྟགས་ཡང་དག་ཕལ་ཆེར་ཡིན་ས་མ་རེད། འགལ་གྱི་མ་རེད། དེ་ག་རེ་ཟེར་ན། བསྐྱེད་བྱ་སྐྱེད་བྱེད་བརྒྱུད་འབྲེལ་མ་རེད། ག་རེ་ཟེར་ན་འདྲ་རྒྱུ་དང་འདྲ་འབྲས་གཉིས་ཡིན་ན་ངས་དེ་ཁྱེད་འགྲེལ་བཤད་རྒྱག་ཡོད་རེད། ཆོས་སྐུ་དེ་བཞིན་ཉིད་རིགས་དེ་ངོ་བོ་གཅིག་རེད། ལྡོག་པའི་སྒོ་ནས་ཐ་དད་བཞག་གི་རེད། དེ་འདྲ་ཡིན་པ་སོང་ཙང་འགལ་གྱི་མ་རེད། ཨོ་ད་དེ་རིང་གི་དུས་ཚོད་རྫོགས་སོང་། ཨོ། ང་ལ་དྲི་བ་ཆུང་ཆུང་ཞིག་ཞུ་རྒྱུ་བ་དེ་ནི་ད་ལྟ་འདི་ཤོག་གྲངས་དགུ་པ། ཡིག་ཕྲེང་བྱས་ན་ཡིག་ཕྲེང་10་པ་དེ་ལ་ནི་སེམས་ཅན་ཐམས་ཅད་སངས་རྒྱས་རང་གི་རིགས་ཡོད་དེ་དྲི་མ་གློ་བུར་བ་སྤོང་རུང་དུ་གྲུབ་ཅེས་གསུངས་འདུག་ད་དེ་ཞུ་ཡོང་གནས་སྐབས་སུ་ད་ལྟ་སེམས་ཙམ་པའི་ལུགས་ལ་སྤྱིར་བཏང་ནི་སངས་རྒྱས་རུང་དང་དྲི་མ་སྤོང་རུང་ཟེར་བཤད་ཡོང་དུས་མདོ་སྡེ་རྒྱན་ནི་རིགས་གཏན་ཆད་ཀྱི་གང་ཟག་ཅིག་དང་ནི་རིགས་ཡོད་ཀྱང་དེ་ལ་ལྷན་ཅིག་བྱེད་རྐྱེན་རྐྱེན་དང་བྲལ་སོང་ཟེར་གྱི་བཤད་ཀྱི་འདུག་ལ་ལ་ཐར་པའི་ཁྱབ་མཐའ་དགེ་བ་མེད། དཀར་པོ་དམན་པ་ཡིན་པར་རྒྱུ་དང་བྲལ་ཟེར་བ་ནི། དེ་འཇམ་མགོན་མི་ཕམ་གྱིས་ད་ལྟ་མདོ་སྡེ་རྒྱན་གྱི་གསུང་འོང་ནི་ས་བཅད་ནང་ནས་རིགས་མེད་པར་བཤད་པ་ཟེར་ས་བཅད་ཁོ་རང་བཤད་ཡོང་གི་འདུག་དེ་གནས་སྐབས་ཅིག་ལ་དགོངས་ནི་རེད། རྒན་དེ་དེ་ལ་ནི་རང་ལུགས་ཀྱི་ད་ཐར་པ་ཁྱབ་མཐའ་དགེ་བ་མེད་ཟེར་བ་དེ་ལ་ལ་ཐར་པའི་ཁྱབ་མཐའ་དགེ་བ་མེད་ཟེར་བ་དེ་གནས་སྐབས་ལ་འགྲེལ་དགོས་འདུག་ཆོས་རྗེ་གཞན་པ་དེ་ཚོ་ཁྲིད་ཀྱི་གཏན་ཆད་ཀྱི་རིགས་གཏན་ཆད་ཀྱི་དེ་འདྲ་གི་གང་ཟག་ཅིག་ལ་འགྲེལ་འགྲོ་འདུག་དེ་ཡིན་ན་ད་རང་ལུགས་ཀྱི་གནས་སྐབས་ལ་འགྲེལ་དགོས་པའི་རྒྱུ་མཚན་ད་མདོ་སྡེ་རྒྱན་དེ་རིགས་གཏན་ཆད་དེ་གནས་སྐབས་ལ་འགྲེལ་བའི་ཁུངས་འདྲ་བོ་བྱོས་ར། ཁུངས་འདྲ་བོ་དེ་ག་བ་དེ་ནི་ག་བ་ལ་གཟིགས་ནི་གནས་སྐབས་ལ་མེད་པ་དགོངས་རེད་ཟེར་དེ། ཨོ་ལགས་སོ་ཨོ་ལགས་སོ། ད་འགྲིག་སོང་། ད་དེ་རིང་གི་དྲི་བ་ཚར་སོང་། དེ་ལ་ལན་མདོར་བསྡུས་གསུངས་གནང་ན། ཨ་ལས། རིགས་ཆད་པ་ལས་དེ་དེ་ནས་ད་གནས་སྐབས་ལ་དགོངས་ནས་བཤད་པ་རེད། ག་རེ་ཟེར་ན་གནས་སྐབས་ལ་མ་དགོངས་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ཟེར་མཁན་དེ་སྐྱོན་ཏག་ཏག་སྐྱོན་བབས་ཀྱི་རེད། སྐྱོན་བབས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་གནས་སྐབས་ལ་རིགས་ཆད་པ་རེད། ཆོས་ལུགས་གཞན་དག་གིས་དེ་ལ་འགྲེལ་བཤད་རྒྱག་མ་རྒྱག་ངས་ཧ་གོ་མ་སོང་ཟེར་དགོས། ཨོ་ལགས་སོ། དེ་ནས་དུས་ཆེན་ནང་དེ་རིང་གི་གསུང་བཤད་པ་མཁན་པོ་ངག་དབང་བློ་གྲོས། དེ་ག་ནང་བཞིན་ཚང་མ་གི་དྲི་བ་བཀོད་མཁན་ཆ་ཚང་ལ་དེ་འདྲ་ཐུགས་རྗེ་ཆེ་ཞུ་ཡས་དང་། ད་དེ་ནས་མ་ངས་དམིགས་བསལ་གྱི་ནི་ཞུ་ཡས་ཅིག་ཞེ་དྲག་ཞིག་མི་འདུག་སྤྱིར་བཏང་གི་ང་རང་ཚོ་དེ་འདྲ་རིགས་པ་གསུམ་བཤད་པའི་སྐབས་དེ་ནས་དེ་ནི་དེ་བཞིན་ཉིད་མེད་པའི་ཕྱིར་ཟེར་དུས་ཙམ་པ་ནི་ལུས་ཅན་འདི་ཚོ་ལ་ནི་ག་རེ་བདེ་གཤེགས་སྙིང་པོ་ཡོད་རེད། དེ་མ་ཡིན་པའི་ཀ་བ་བུམ་པ་ལ་སོགས་པ་གཟུགས་དེ་ཚོ་ལ་ནི་བདེ་གཤེགས་སྙིང་པོ་ཡོད་མ་རེད་ཟེར། ད་དེ་མཚམས་མཚམས་ཅིག་འཛིན་འཛིན་བསྡད་ཀྱི་འདུག་བ། ཡིན་ན་ཡང་ད་ངའི་བསམ་བློ་ན་ད་ཅིག་སེམས་ཙམ་པ་ཡིན་འདྲ་བོ་ཞིག་བསམ་བློ་བཏང་བ་ཡིན་ན་ཁོང་ཚོ་གིས་ཕྱི་རོལ་གྱི་དངོས་པོ་བེམ་པོར་གྲུབ་པ་ཡིན་པ་ཅིག་ཁས་ལེན་གྱི་མ་རེད་བ། དེ་ལས་ཀྱང་ལྷག་པ་ད་དབུ་མ་ཐལ་འགྱུར་བ་དེ་ཚོ་གིས་ནི་དེ་བཞིན་ཉིད་མ་ཡིན་པའི་གི་ནི་གཟུགས་སུ་གྲུབ་པ་ཅིག་ཁས་ལེན་གྱི་འདུག་གི་ཡོད་ན་མེད་ན། དེ་ཚོའི་སྐོར་ལ་དཔྱད་པ་བྱེད། དེ་ཚོ་ཡིན་དུས་དེ་འདྲ་ཡིན་དུས་ཙམ་པ་དེ་སེམས་ཙམ་པ་ལས་ཀྱང་དམན་པ་འདྲ་བོ་ཅིག་བྱས་ནས་མ་མདོ་སྡེ་པ་ནང་བཞིན་བྱས་ནས་ཕྱི་དོན་གཟུགས་སུ་གྲུབ་པ་ཅིག་ཁས་ལེན་དེ་ལ་རིགས་མེད་པ་ཟེར་བཞག་ན་ག་འདྲ་རེ་ཅིག་འདྲ་གི་ཡོད་ན། ཡང་སེམས་ཙམ་པ་ལས་ཡང་ལྷག་པ་ཡིན་ན་ནི་དེ་ནི་ཡག་སོ་རེད། དེ་ཚོ་ཡང་དེ་བེམ་པོ་འདྲ་བོ་ཕྱི་དོན་གང་ཡིན་པ་ཅིག་གཟུགས་སུ་གྲུབ་པ་ཅིག་ཁས་ལེན་གྱི་ཡོད་མེད་རེད་བ། དེ་ཚོ་སྐོར་ནས་དཔྱད་པ་བྱེད་ཅིག་ཡོད་ས་རེད་བསམ་བསམ་ཅིག་དེ་བྱེད་དུས་ཙམ་པ་ནི་གང་ལྟར་ཀྱང་དེ་རིང་གི་བགྲོ་གླེང་ཐེངས་དང་པོ་དེ་ནི་དཔེ་ཡག་པོ་རེད་སོང་། ནི་གསུང་བཤད་པ་དང་མཆོག་སྤྲུལ་རིན་པོ་ཆེ་ཚང་མ་ལ་དེ་ནི་ཐུགས་རྗེ་ཆེ་ཞུ་ཡས་དང་མཉམ་དུ་ད་དེ་རིང་གི་ཚོགས་ཐེངས་དང་པོ་དེ་འདི་ཙམ་གྱིས་མཚམས་བཞག་ཡིན་ཟེར། ཐུགས་རྗེ་གནང་།